ལས་རིམ་འགོ་འཛུགས་ཞུ་ཡས་ཡིན། ད་ལྟ་མུ་མཐུད་བྱས་ང་ཚོ་དངུལ་རྩིས་ལས་ཁུངས་བར་རིམ་བཞིན་འགྲོ་བཞིན་པ་རེད། ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྒྱལ་རོང་ཕུར་པ་རྡོ་རྗེ་ལགས། ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་འདི་སྙན་སེང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་དེ་ཧིན་སྒོར་བསྡོམས་བྱེ་བ་གཅིག་དང་ས་མིག་65797རེད་འདུག་ཚོགས་ཆུང་ངོས་ནས་བར་སྐྱོར་གང་ཡང་མེད། ནང་སྲིད་ལས་ཁུངས་ཀྱི་ཐོག་བསྡོམས་འབོར་དེ་ས་ཡ་དགུ་འབུམ་མེད་65797སྤྱི་མོས་ཐོག་ནས་གཏན་ལ་ཕབ་པ་ལ་དགག་བྱ། དགག་བྱ་རེད་བ། དྲི་བ་བཏང་ན་ཡང་རེད་བས། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། སྐར་མ་ལྔ་ལྔ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བ་དང་སྤྱིར་བཏང་ཐོག་ལ་ཡ་སྐད་ཆ་ཚིག་ཁ་ཤས་ཞུས་ན་བསམ་བསམ་འདྲ་ཞིག་དྲན་སོང་། དེའི་ནང་ནས་ད་ལྟ་གལ་ཆེ་ཤོས་དེ་ལ་ང་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ང་རང་ཚོ་ད་དེ་གྲོས་ཚོགས་སྔ་རྗེས་ནང་ལ་བཀའ་མོལ་བྱུང་། ས་གནས་འགོ་འཛིན་དང་མཉམ་འབྲེལ་བར་དུ་གི་ད་འབྲེལ་བ་ཞིག་ཡོད་རེད་བ་ནོ། ད་འདིའི་སྐོར་དེ་ད་དུང་ད་དུས་ཚོད་ཀྱི་རྐྱེན་བྱས་བྱས་ནས་རྒྱས་པོ་ཞུ་གི་མེད། ད་དུང་འདི་ཚགས་ཚུད་པོ་ཅིག་དང་ཡག་པོ་བྱུང་མི་འདུག་ད་ས་གནས་ས་ཐོག་ལ་ཡ་མཉམ་འབྲེལ་དང་ད་ག་ནང་བཞིན་པའི་ས་གནས་འགོ་འཛིན་གྱི་བར་དུ་གི་འབྲེལ་བ་དེ་ཏོག་ཙམ་ཞིག་ནང་སྲིད་ལས་ཁུངས་ནས་གནང་དགོས་ཡིན་ནའི་འདྲ་འདུག་ད་ག་ནང་བཞིན་པའི་སྤྱི་མཐུན་མཉམ་འབྲེལ་དང་འབྲེལ་བ་གནང་བྱས་ནས་གང་ལྟར་དེ་གས་དེ་ཕྱོགས་གཅིག་གི་ཐོག་ལ་གོམ་པ་རྒྱབ་ཐུབ་ཡ་ཅིག་བྱུང་བ་ཡིན་ན། ཨ་ནི་གཞི་རྩའི་མི་མང་གི་ལས་དོན་མང་པོ་ཅིག་ལ་ཡ་ཐུགས་ཕན་གསོ་ཡ་རུ་ཞིག་དེ་འདྲས་ཅིག་ཆགས་ཡོང་གི་འདུག་དེ་ནས་གཉིས་པ་དེ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ཀར་ནཱ་ཊ་ཀའི་གི་ང་རང་ཚོ་གཞུང་གི་ཐོག་ནས་ཀར་ནཱ་ཊ་ཀའི་གི་ཁོངས་ལ་ཡོད་བསྡད་པའི་གི་བོད་མི་དེ་ཚོ་གི་ཐོག་ལ་ཡ་མཐུན་འགྱུར་རུ་ཞིག་ཞེ་དྲག་ཡག་པོ་གནང་བསྡད་ཀྱི་ཡོད་རེད། མཐུན་འགྱུར་གནང་བ་དེ་གས་དེ་གི་གནས་སྟངས་དེ་གས་དེ་མང་ཆེ་ཅིག་ད་ང་རང་ཚོ་ད་ལྟ་རྒྱུན་ལས་ཀྱི་ཚིག་ཐོ་རེད། བརྙན་འཕྲིན་རེད། དེའི་བརྒྱུད་ནས་མ་གཏོགས་ད་ང་ཚོ་ཞུ་ཞུ་ཞུ་བཤད་ཡག་གི་ལམ་ཁ་ཞིག་རག་གི་ཡོད་མ་རེད། དེའི་ནང་ལ་ཡ་ད་བདེ་སྐྱིད་སླར་གསོ་རེད། ལུགས་བསམ་རེད། དེ་ཚོ་ལ་ཡ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ད་དཔེར་ན་ཧུན་སུར་བཟོ་འདྲ་བྱས་ན་ད་ང་མ་གིར་བསྡད་ཀྱི་ཡོད་རེད། དཀོན་པོ་ཞེ་པོ་ཅིག་འདུག་དེའི་ཐོག་ལ་ཡ་ནང་སྲིད་ལས་ཁུངས་དང་ལྷོ་སྤྱི་ལས་ཁུངས་ཀྱི་གཟིགས་སྟངས་ལ་ཁྱད་པར་ཞུ་གི་ཡོད་རེད། ཡང་ན་ས་གནས་སོ་སོའི་གི་ཐོག་ནས་ས་གནས་འགོ་འཛིན་སོ་སོའི་ཐོག་ནས་ལས་འགུལ་ག་རེ་ཟ་ལས་དོན་བྱེད་ཕྱོགས་ལ་རག་ལས་ཀྱི་ཡོད་རེད། དེ་ཅིག་གསལ་པོ་ཅིག་གསལ་ཁ་ཞིག་དོད་པོ་ཅིག་གནང་རོགས་གནང་ཞེས་བྱས་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ངས་ད་ལྟ་འདིར་ལངས་བསྡད་པའི་གི་སྤྱི་འཐུས་འདིའི་གི་ས་བགོས་དེ་དེ་གི་གོང་དུ་ཞུས་པ་ནང་བཞིན་རང་རེད། ས་བགོས་དེ་ནི་བན་དྷ་ར་དང་ད་ལྟ་ཕ་གི་ཆགས་ཀྱི་ཡོད་རེད། ཨ་ནི་བན་དྷ་ར་བ་ཆ་བཞག་པ་ཡིན་ན་ནོར་རྒྱས་གླིང་གི་ཆ་བཞག་པ་ཡིན་ན། བན་དྷ་རའི་ནོར་རྒྱས་གླིང་གི་ཁུལ་དེ་ལ་ཡ་ང་རང་ཚོ་ད་ལྟ་ལྷོ་ཕྱོགས་ཁག་དེ་ཚོ་ལ་ཡིན་ན་རྒྱ་གར་དབུས་གཞུང་གི་འཐུང་ཆུའི་གི་འདི་ཅིག་དང་ལས་འཆར་ཅིག་འགྲོ་བཞིན་པ་བྱེད་དུས་ཙམ་ནས་ཡ། ཨ་ནི་ད་ལྟ་ཆུ་པའིབ་བཙུགས་ཡ་ལ་སོགས་པ་དེ་གས་དེ་ད་ལྟ་ཚང་མ་ཧ་ལམ་ག་ལ་གང་འཚམ་ཅིག་གྲུབ་ཡོང་གི་འདུག་ཨ་ནི་ཕ་གི་ལ་ཡ་གཡས་གཡོན་གྱི་རྒྱ་གར་དེ་ཚོ་ལ་ཡ་མཐུན་རྐྱེན་དེ་གས་དེ་ཆ་ཚང་ཞིག་འདུག་སྟེ། ང་ཚོ་དེའི་ནང་ལ་ཡ་བོད་པ་དེ་ཚོ་ལ་མཐུན་རྐྱེན་དེའི་ནང་ལ་ཚུད་མེད་པ་འདྲ། དེ་མ་ཚུད་པ་ཡིན་ན་དེའི་ཐོག་ལ་ཡ་ཨ་ནི་ཤུགས་སྐྱོན་དགོས་ཡ་དེ། ད་ས་གནས་མ་གི་ས་གནས་ས་ཐོག་ལ་དེ་ཡོད་རེད་ལ། ལྷག་པར་དུ་ཡང་ནང་སྲིད་ལས་ཁུངས་ནས་དེའི་ཐོག་ལ་ཡ་ཁོང་ཚོ་ལ་ཡ་ལམ་སྟོན་གནང་ཡ་དང་དེ་ཚོ་རིགས་དེ་གནང་དགོས་ཡ་དེ་ཧ་ལས་པ་ཅིག་གི་གལ་ཆེན་པོ་ཅིག་མཐོང་བྱས་ནས་འདིར་ཞུ་ཡ་ཡིན། ཨ་ནི་གསུམ་པ་དེ་ག་རེ་ཞུ་འདོད་བྱུང་ཟེར་ན་ད་སྙིང་བསྡུས་སྙིང་བསྡུས་རང་ཞུ་གི་ཡིན། ང་ཚོ་འདི་མར་འགྲོ་དུས་ཙམ་ནས་ཡ་ད་ལྟ་བན་དྷ་ར་ལ་ཡ་ད་དེ་སྔ་ཐེངས་མ་གཉིས་གསུམ་ཅིག་ཕྱིན་པ་རེད། ཁོང་ཚོ་ཕ་གི་ལ་ཡ་སྤྱི་ཁང་གི་དཀའ་ངལ་ཡོད་བསྡད་པ་དེ་དངོས་འབྲེལ་རེད། ང་ཚོ་འབྲེལ་ཡོད་ངའི་གི་ཕྱག་སྦྲེལ་སྤྱི་འཐུས་ང་གཉིས་ཀྱིས་ལས་བསྡོམས་དེ་ནང་ལ་ཕུལ་ཡོད། ཨ་ནི་ ད་ལྟ་མར་བཀའ་ལན་འབྱོར་ཡ་དེ་ནང་ལ་བྱས་པ་ཡིན་ན་དེ་འདི་ནང་ལ་ཁྱད་ཡོད་གསུང་གི་འདུག་ད་ད་ལྟ་ང་དངངས་འཚབ་དེ་ག་རེ་ཡོད་རེད་ཟེར་ན། ད་རེས་བར་སྐབས་ང་རང་ཚོ་ཨ་ནི་ཨ་རིའི་གི་རོགས་དངུལ་དེ་ཏོག་ཙམ་བཀག་སྐྱིལ་བྱུང་བ་ལ་བརྟེན་བྱས་ནས་ཡང་དེ་གས་དེ་གཅོག་ཆའི་གྲོས་འཆར་ནང་ལ་ཕྱིན་ཡིན་པ་ཡིན་ན། ད་དེའི་རྩིས་དེ་ཐོག་ལ་ཡང་དམིགས་བསལ་གྱི་དགོངས་བཞེས་ཅིག་གནང་ན་མ་གཏོགས་པས། ད་ཁོང་ཚོ་རྒྱུན་རིང་པོ་ཅིག་ལ་ཡ་ཕ་གིར་ཞེ་ཁག་རེ་གཉིས་ཡོད་རེད། དེ་བར་དུ་ལ་ཡ་སྐུ་ངལ་ཅིག་ཏན་ཏན་འཕྲད་བསྡད་ཀྱི་འདུག་དེ་ངེས་པར་དུ་ད་ལྟ་འབྲེལ་ཡོད་ལྷན་ཁང་ཙམ་མ་ཟད་པའི་ང་ཚོ་ཕྱག་སྦྲེལ་སྤྱི་འཐུས་རྣམ་པའི་ཚང་མའི་ཐོག་ནས་དེ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་ཟེར་བྱས་ནས་ངས་དེའི་འབོད་སྐུལ་ཅིག་ཞུ་འདོད་བྱུང་། གཅིག་དེ་ཡ་ཡིན། ཨ་ནི་གསུམ་པ་དེ་ལ་ཡ་ད་གཞིས་སྤོ་ལས་དོན་དེ་ད་ནང་སྲིད་ལས་ཁུངས་ཀྱི་ཧ་ལས་པའི་གི་ད་ལྟའི་ཆ་ལ་ཡ་དཔལ་ལྡན་བཀའ་ཤག་གི་སྲིད་བྱུས་མང་པོ་ཅིག་ཡོད་རེད་དེ། དེའི་ནང་ནས་ད་ང་རང་གི་མཐོང་ཆོས་སུ་གྱུར་པ་གི་ད་ཁ་ཡོད་ལག་ཡོད་པ་གི་དོན་ཕན་ལྡན་པ་ཅིག་མཐོང་བསྡད་ཡ་དེ་ད་གཞིས་སྤོ་ལས་དོན་དེ་ཚོ་ཆགས་ཡོང་གི་འདུག་དེའི་ཐོག་ལ་ཡ་ད་རྩ་བའི་ད་དངུལ་ད་ལྟའི་ཆ་ལ་དཔལ་འབྱོར་གྱི་ཐོག་ནས་བྱས་ན་ཏོག་ཙམ་དོ་ཕོག་ཁྲ་ལ་ཕྲན་བུ་ཞིག་འཕྲད་ཀྱི་རེད་དེ། ཡིན་ན་ཡང་དེ་མུ་མཐུད་དེ་རྒྱུན་འཛིན་ཡོང་ཐུབ་ཡ་ཐོག་ལ་ཡ་ཨ་ནི་དགོངས་བཞེས་ངེས་པར་དུ་གནང་རོགས་གནང་ཟེར་བྱས་ནས་དེའི་གི་འབོད་སྐུལ་གྱི་རང་ཚུལ་དུ་རང་ཞུ་ཡ་རང་ཡིན། དེ་ནས་གཅིག་ལ་ཡ་ད་བན་ད་ར་གཞིས་ཆགས་ཀྱི་མཉམ་འབྲེལ་སྐོར་དེ་ད་ཡོངས་གྲགས་རུ་ཆགས་བསྡད་ཡོད་རེད། ཡོངས་གྲགས་རུ་ཆགས་བསྡད་ཡོད་རེད། མ་གིའི་ཀན་སལ་ང་ཚོ་བཅར་དུས་ཙམ་ནས་ང་རང་ཚོ་ངོས་ནས་སོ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 ་གི་ཉམས་མྱོང་ལ་གཞིགས་པའི་ཁོང་ཚོ་ལ་ཡ་ཅིག་གོ་སྐོན་ལམ་སྟོན་བྱེད་ཡ་དེ་གས་དེ་ད་ང་ཚོ་གཉིས་ཐུན་མོང་གི་ཐོག་ནས་གང་ཡོང་ཅི་ཡོང་རུ་ཅིག་ཞུས་པ་ཡིན་ཏེ། ཡིན་ན་ཡང་ད་དེ་དོན་ངོ་མའི་ཐོག་ལ་ཡ་ཞེ་པོ་ཞེ་པོ་ཅིག་ཕན་ཐོགས་འགྲོ་ཡ་ཞིག་གང་ཡང་མི་འདུག་དེ་དང་ཆབས་ཅིག་བྱས་བྱས་ནས་ད་སྤྱི་མཐུན་མཉམ་འབྲེལ་དེ་ཁོ་རང་ཚོའི་ཐུན་མོང་གི་མཉམ་འབྲེལ་གྱི་འགན་འཁྱེར་མཁན་ཡིན་པའི་ཆ་ནས་ངས་ཀྱི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཁྱེར་མཁན་ཁོ་རང་ཚོ་ལ་ནས་སྐབས་དེ་ལ་ཡ་ཞུ་རྒྱུ་བྱུང་། ད་དེ་མཉམ་འབྲེལ་དེ་ཞེ་དྲག་ཉག་ཕྲ་པོ་ཆགས་བསྡད་ཤག་དེ་ཡིན་དུས་ཙང་ནས་ཁྱེད་རང་ཚོ་ངོས་ནས་ཡང་དེ་ལ་ཡ་མཐུན་འགྱུར་རོགས་རམ་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་བྱས་ནས་འདུག་ཞུས་པ་ཡིན། དེ་ནི་ཁོ་རང་ཚོ་ངོས་ནས་གང་ཡོང་ཅི་ཡོང་གནང་གི་ཡིན་གནང་གི་ཡོད། གནང་ཚར་བ་ཡིན་ཟེར་བྱས་དེ་འདྲས་ཅིག་གིས་གསུངས་བསྡད་ཀྱི་འདུག་ད་འདི་ཚོ་གང་ག་ནང་སྲིད་ལས་ཁུངས་ནས་ཕལ་ཆེར་ཏན་ཏན་ཐུགས་བཞེད་བྱུང་ཡོད་ཀྱི་རེད་ལ། ད་ནང་སྲིད་ལས་ཁུངས་ནས་དེའི་ཐོག་ལ་ཡ་མཐུན་འགྱུར་སྦྱར་ཡ་དེ་དེ་ཚོ་ག་འདྲས་བྱེད་ཀྱི་ཡོད་མེད་ལ་མ་ལྟོས་པའི་ལམ་སྟོན་གནང་ཐུབ་ཡ་དང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་འདུག་ཟེར་བྱས་ནས་དེ་གཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཅིག་དང་དྲི་བ་ཁག་ཅིག་ཅིག་བཏང་ཡོད། ཉེ་ཆར་གཞུང་འབྲེལ་གྱི་ཐོག་ནས་ཕྱག་སྦྲེལ་སྤྱི་འཐུས་མཉམ་དུ་རྡོ་རྗེ་གླིང་རེད། འདི་ཉེ་འགྲམ་གྱི་ས་གནས་ལ་འགྲོ་བའི་སྐབས་སུ་ས་གནས་ཀྱི་གཞིས་འགོ་མཆོག་གིས་མཐུན་འགྱུར་རོགས་རམ་དང་ཕྱག་ལས་ཡག་པོ་གནང་སོང་། གོ་སྐབས་འདི་ཟིན་པའི་གི་ཐོག་ནས་ཁོང་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཀྱི་འདོད་པ་ཅིག་བྱུང་སོང་། འདི་དང་མཉམ་དུ་གནད་དོན་གལ་ཆེན་པོ་ཞུ་ཡས་ཅིག་ལ། ཉེ་ལམ་རྩ་བའི་ང་རང་ཚོ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ནམ་ཞག་རྒྱུན་དུ་ནས་བོད་རྒྱལ་ཁབ་ཀྱི་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་བཀའ་སློབ་མི་མང་ནང་ལོགས་རེད། གྲོས་ཚོགས་ར་བ་འདི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་དང་འབྲེལ་བའི་གི་ཐོག་ནས་བཀའ་མོལ་རབ་དང་རིམ་པ་ཕེབས་ཀྱི་ཡོད་རེད། བཀའ་མོལ་གསུང་བའི་སྐབས་སུ་ཐུགས་འཚབ་གནང་དགོས་རེད་ཟེར་ནས་གསུང་གི་ཡོད་རེད། སྤྱི་བ་ལ་བསམ་བློ་བཏང་དགོས་རེད་ཟེར་ནས་ག་དུས་ན་གསུང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཉེ་ལམ་སྤྱི་ཟླ་དང་པོའི་གི་ཟླ་མཇུག་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་བོད་པའི་གི་གཞིས་ཆགས་བསྟན་འཛིན་དར་རྒྱས་གླིང་ལ་འགྲོ་བའི་སྐབས་སུ་ཁོང་རང་གིས་མི་མང་ལ་གཏམ་བཤད་བྱས་པའི་གི་ནང་ལོགས་ལ། དབུ་མའི་ལམ་དང་འབྲེལ་བའི་གི་ཐོག་ནས་ད་ཁམས་པ་ང་རང་ཚོ་ཆོལ་ཁ་གཅིག་ལ་འཐེན་འཁྱེར་བྱས་པའི་གི་ཐོག་ནས་ཚིག་ཁ་ཤས་ཤིག་གསུངས་གནང་ཡོད་རེད། དཔེར་ན་ཁམས་པ་འདི་ཚོ་མགོ་ཚོས་ཀྱི་མེད་པ། ལྐུགས་པ་ཡིན་པ། རྒྱལ་སྤྱིའི་གནས་ཚུལ་མགོ་ཚོས་ཀྱི་མེད་པ། དེ་འདྲའི་གི་གནས་ཚུལ་སོ་སོ་རང་ཉིད་འདྲ་བོ་ཅིག་ན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་འདུག་གསུངས་པ་དང་སྒྲ་བརྙན་ཚན་པ་ནང་ལོགས་ཐད་གཏོང་གི་བརྒྱུད་ནས་ལྟ་ཡ་བྱུང་སོང་། བློ་ཕམ་པོ་བྱུང་སོང་། འདི་དང་འབྲེལ་བྱས་སོ་སོའི་ངོས་ནས་དེ་རིང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ག་རེ་གསུངས་ཡོད་པ་རྣམ་པ་ཚོ་ཚང་མ་མདུན་ལ་ཅིག་ཀློག་ཡ་ཡིན། ལྷག་པར་དུ་ཁམས་པ་དེ་ཚོ་གནས་ཚུལ་མགོ་མ་ཚོས་པ་བྱས། དེ་ནས་སོ་སོའི་ལུང་པ་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་ཞིག་བྱས། འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་བ་ག་རེ་འགྲོ་གི་འདུག་དེ་ང་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་ཇུས་གཏོགས་ཁོ་རང་ཡོད་མ་རེད། ལྟ་ཡུལ་ཁོ་རང་ཡོད་མ་རེད། ང་རང་ཚོ་བོད་པ་སྤྱི་ཚོགས་ནང་ཏོག་ཙམ་ཞིག་ཤེས་ཐུབ་པ་ཡིན་ན། དཔའ་བོ་ཡིན་མདོག་མདོག་འདྲ་བོ་ཞིག་རྫིག་པོ་ཡིན་མདོག་མདོག་འདྲ་བོ་དེ་གཟིགས་ཡ་གང་ཡང་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་གཞན་པ་ལ་ནི་ཨེར་ཀོ་གཅིག་ཀྱང་ཞུ་ཐུབ་ཀྱི་མ་རེད། དེ་ལྐུགས་པ་རེད་བ། ལྐུགས་པ་དེ་ཆོ་ཡོད་མ་རེད། དེ་འདྲའི་གི་གནས་ཚུལ་ཐོན་པ་དང་སྤྱི་ཚོགས་ནང་ལོགས་ མི་མང་པོ་ཞེ་པོ་ཅིག་སེམས་འཚབ་བྱུང་བ་དང་། སེམས་འཚབ་བྱུང་བ་མ་ཟད་པའི་སོ་སོ་རང་ཉིད་ལ་སྒེར་གྱི་འབྲེལ་བ་བྱེད་མཁན་ཡང་མང་པོ་བྱུང་བྱས། དངོས་གནས་ཀྱི་བློ་ཕམ་གྱི་གནས་ཚུལ་རེད། དེ་ནས་གཅིག་སྒྲིལ་ལ་དོ་ཕོག་བཏང་གི་འདུག་དེའི་གནས་ཚུལ་དེ་ངེས་པར་དུ་གྲོས་ཚོགས་ནང་ལོགས་དཔལ་ལྡན་བཀའ་བློན་ལ་ངེས་པར་དུ་བཀའ་འདྲི་སྐོར་རོགས་བྱེད། གསལ་བོ་བཟོ་རོགས་བྱེད་ལབ་ནི་དེ་འདྲས་ཅིག་མི་མང་རྣམ་པ་ཚོས་ཀྱིས་གསུངས་སོང་། དེ་དེ་རིང་ངས་དེ་དཔལ་ལྡན་བཀའ་བློན་མཆོག་ལ་ཐད་ཀར་ཞུ་གི་ཡོད་ཟེར་ནི་ཞུ་གི་ཡོད། རྩ་བའི་ང་རང་ཚོ་ཆོལ་ཁ་གསུམ་ནང་ལོགས་དཔའ་བོ་ཡང་ཡོད་རེད། མཁས་པ་ཡང་ཡོད་རེད། བླུན་པོ་ཡང་ཡོད་རེད། ལྐུགས་པ་ཡང་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཡིན་པ་ཡིན་ན་ཡང་ང་རང་ཚོ་ཆོལ་ཁ་གཅིག་ལ་དངོས་གནས་ཀྱི་འདུག་བྱས་ནས་ནག་ཉེས་བཙུགས་པ་འདྲ་ཞིག་ན་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན་འདི་ལ་མཐའ་གཅིག་ཏུ་དགག་པ་ཡོད་ཟེར་ནས་ཞུ་ཡ་ཡིན། ཁམས་པའི་གི་འདས་པའི་གི་ལོ་རྒྱུས་ནང་ལོགས་ལ་ཅིག་ཕྱི་བལྟས་ལོག་ནས་ཅིག་བལྟས་པ་འདྲ་ཞིག་ན། ང་རང་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་དགྲ་བོ་རྒྱ་དམར་ལ་སོ་སོ་གི་སྲོག་བློས་བཏང་མཁན་ཡང་མང་པོ་ཅིག་བྱུང་ཡོད་རེད། དཔེར་ན། ཕྱི་ལོ་1958་ལོ་ལ་ཆུ་བཞི་སྒང་དྲུག་ཕྱག་བཏབ་པ་དང་། དམག་སྤྱི་ཟ་ས་ཨ་འབྲུག་མགོན་པོ་བཀྲ་ཤིས་དབུས་པའི་གི་དཔའ་བོ་མང་དག་ཅིག་གིས་དགྲ་བོ་རྒྱ་དམར་ལ་ཁ་གཏད་བཅག་ཡོད་པ་དང་སོ་སོ་གི་སྲོག་བློས་བཏང་གནང་ཡོད་པ། འདི་ནང་བཞིན་གྱི་རིས་སུ་མ་ཆད་པའི་གི་ང་ཚོའི་གི་བླ་ཆེན་རྣམ་པ་མང་དག་ཅིག་གིས་བོད་རྒྱལ་ཁབ་ཀྱི་ཆེད་དུ་དཀའ་ལས་བརྒྱབ་ཡོད་པ། ད་ལྟའི་གི་ཆ་ལ་བཙན་བྱོལ་ནང་ལོགས་ལ་ཡང་ང་རང་ཚོ་ཆོས་དར་སྤེལ་བཏང་ཡག་གི་ཆེད་དུ་དཀའ་ལས་བརྒྱབ་དང་རྒྱག་བཞིན་པ་རེད། དམིགས་བསལ་གྱི་ང་རང་ཚོ་བཙན་བྱོལ་ནང་ལོགས་གཞུང་༸གོང་ས་མཆོག་གིས་ཕྱག་བཏབ་བཞིན་པའི་གི་བཙན་བྱོལ་གཞུང་ནང་ལོགས་ལ་ཡང་དངོས་གནས་ཀྱི་ང་རང་ཚོ་ཁམས་རིགས་ནང་ལོགས་ནས་དཀའ་ལས་རྒྱག་མཁན་སྔོན་མ་ཡང་བྱུང་ཡོད་རེད། ད་ལྟ་ཡང་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་འགན་ཆེན་པོ་འཁྱེར་བསྡད་མཁན་ང་ཚོའི་གི་བཀའ་བློན་ཁྲི་ཟུར་སྐུ་ངོ་འཇུ་ཆེན་ཐུབ་བསྟན་མཆོག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་སྲིད་ཟུར་མཁས་དབང་བློ་བཟང་སེང་གེ་མཆོག་དམིགས་བསལ་གྱི་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དེ་དེ་བཞིན་གྱི་ད་ལྟའི་གི་ཆ་ལ་ཡང་ང་རང་ཚོ་གྲོས་ཚོགས་ར་བ་འདི་ནང་ལོགས་ལ་བཀའ་བློན་རྣམ་པ་ཡོད་བསྡད་ཀྱི་ཡོད་རེད། དེ་ནས་ང་རང་ཚོ་སྤྱི་འཐུས་རྣམ་པ་ཡང་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། འདི་སོང་ཙང་ངས་དེ་རིང་གོ་སྐབས་འདི་ཟིན་པའི་གི་ཐོག་ནས་ང་ཚོའི་གི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་དྲི་བ་ཁག་གཉིས་ཅིག་དྲི་ཡ་ཡོད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བཀའ་མོལ་དེ་གསུངས་བྱས་སྤྱི་ཚོགས་ནང་ལོགས་སྤྱི་ཟླ་དང་པོ་ནས་བཟུང་བྱས་དངོས་གནས་ཀྱི་སྤྱི་ཚོགས་འཁྲུག་ཡ་དང་བདེ་འཇགས་དེ་དངོས་གནས་ཀྱི་དོ་ཕོག་འགྲོ་ཡ་གི་གནས་ཚུལ་མང་པོ་ཅིག་བྱུང་བཞག་མི་མང་ཚོས་ཀྱི་བསམ་ཚུལ་བཏོན་པ་ནང་བཞིན་དེ་རིང་འདིར་ངས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་དྲི་བ་ལ། ཁོང་གིས་འདི་བཀའ་མོལ་གསུངས་བྱས། གོང་དུ་དཔའ་བོ་མང་པོ་ཅིག་གི་མིང་བཏོན་པ་དང་། དཔའ་བོ་མང་པོ་ཅིག་ད་ལྟའི་ཆ་ལ་ཡང་དཀའ་ལས་བརྒྱབ་དང་རྒྱག་བཞིན་པ་རེད། ཁོང་རྣམ་པ་ཚང་མ་ལ་མཚན་སྨད་ཆགས་ཀྱི་ཡོད་རེད་དང་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ལ་དོ་ཕོག་འགྲོ་གི་ཡོད་རེད་དང་ཡོད་མ་རེད། མ་འོངས་པ་ངས་འབོད་སྐུལ་ཞུ་ཡ་ལ། སྤྱི་ཚོགས་ནང་ལོགས་བོད་པ་གི་སྤྱི་ཚོགས་ནང་ལོགས་བཀའ་མོལ་ག་དུས་ཕེབས་པ་འདྲ་བྱས་ན་ཐུགས་གཟབ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་ཐོག་ལ་ཆ་ཤས་ལེན་པའི་ཐོག་ནས། ཨ་ནི་ལོ་རྒྱུས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཅིག་ཞུ་ཡ་འདོད་པ་བྱུང་། དཔལ་ལྡན་ནང་སྲིད་བཀའ་བློན་ཟེར་ན་རེད། དཔལ་ལྡན་སྲིད་སྐྱོང་ཟེར་ན་རེད། དེ་སྔོན་རྒྱ་གར་བྱང་ཤར་ཏེ་ཛུ་དར་རྒྱས་གླིང་ལ་མི་མང་ཚོགས་འདུ་ཐོག་ལ། ཨ་ནི་ཁམས་ཀྱི་འབྲི་ཆུ་ཤར་རྒྱུད་དང་མདོ་སྨད་ཡོངས་སུ་རྫོགས་པ་དེ་གཞུང་ས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མ་རེད། ཨ་ནི་དེ་ང་ཚོ་བཟོ་བཞག་པ་གང་ཡང་མ་རེད། ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་རེད། ང་ཚོ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ངོས་ལེན་བྱས་འགྲོ་དགོས་རེད་མ་གཏོགས། གཞན་པ་མི་གཞན་པ་གིས་ཞིབ་འཇུག་བྱས་ནས་ཚུར་ལ་མཛུབ་གུ་བཙུགས་ཡོང་བ་ཡིན་ན་གང་ཡང་བྱེད་ཡ་ཡོད་མ་རེད་ཟེར་ནས་དཔལ་ལྡན་ནང་སྲིད་བཀའ་བློན་གྱིས་དེ་འདྲ་ཞིག་གསུངས་པ་རེད། རྩ་བའི་མདོ་སྟོད་སྨད་གཉིས་ཆ་གཞུང་ས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འོག་ལ་ཡིན་དང་མིན་གྱི་ཐོག་ལ་ནི་ཁྱབ་ཁོངས་ག་རེ་ཞིག་གི་ནང་ནས་བཤད་པ་ཡིན་ན་ཡང་རྩོད་མེད་ཡོངས་གྲགས་རེད། དེ་ལ་ཐེ་ཚོམ་དང་དོགས་པ་ཟ་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད། སྟབས་བདེ་ཤོས་ཀྱི་དཔེ་མཚོན་གཅིག་གཉིས་ཤིག་དྲངས་པ་ཡིན་ན། སོག་པོ་གི་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་ནི་རྒྱལ་དབང་ལྔ་པ་ཆེན་པོ་ལ་བོད་ཆོལ་ཁ་གསུམ་གྱི་བདག་དབང་ཕུལ་བ་མ་ཟད། དེ་ཡང་ས་ཁྲ་གི་རྣམ་པ་ཐོག་ནས་ཡར་ཕུལ་ཡག་གི་གནས་སྟངས་ཆགས་བསྡད་པ་རེད། དེ་ཚོ་སྐོར་ལ་རྒྱལ་དབང་ལྔ་པ་གི་རང་རྣམ་ཏུ་ཀཱུ་ལ་གོས་བཟང་དང་། དེ་ག་ནང་བཞིན་གྱི་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་བཞིན་གྱི་བཻ་ཌཱུརྱ་སེར་པོ་གཙོ་བོ་བྱས་པའི་སྐབས་དེའི་དེ་ཨ་ནི་དེའི་ཚེ་ལ་བྱུང་བཞིན་གྱི་ལོ་རྒྱུས་ཡིག་ཆ་རྙིང་པ་ཡོངས་སུ་རྫོགས་པ་ནང་ལ་གསལ་གསལ་ཐིང་ཐིང་ཡོད་རེད། དེ་ག་ནང་བཞིན་གནད་དོན་གཞན་པ་ཞིག་ཞུས་པ་ཡིན་ན། གཞུང་ས་དགའ་ལྡན་ཕོ་བྲང་གི་སྲིད་འཛིན་ཁྱབ་ཁོངས་ཀྱི་འོག་ལ་སྤྱི་ཁྱབ་མང་པོ་ཡོད་རེད། བྱང་སྤྱི་དང་། ལྷོ་ཁ་སྤྱི་ཁྱབ། གྲོ་མོ་སྤྱི་ཁྱབ། གཞིས་ཀ་རྩེ་སྤྱི་ཁྱབ། མདོ་སྨད་སྤྱི་ཁྱབ། ཉག་རོང་སྤྱི་ཁྱབ་ཟེར་ནས། དེ་ནང་ལོགས་ལ་མདོ་སྨད་སྤྱི་ཁྱབ་ལྟ་བུ་ཆ་མཚོན་པ་ཡིན་ན་ཆབ་མདོ་རང་ལ་ཡོད་རེད། དེ་མངའ་འོག་ལ་རྫོང་ཁག་20་ཁ་གྲངས་ཡོད་རེད། དེ་ཚོ་ཆ་ཚང་འབྲི་ཆུ་ཤར་རྒྱུད་དང་ནུབ་རྒྱུད་གཉིས་ཆ་ལ་ཁྱབ་བསྡད་ཡག་གི་གནས་སྟངས་ཆགས་ཡོད་རེད། དེ་ནང་བཞིན་ཉག་རོང་སྤྱི་ཁྱབ་ལྟ་བུ་ཆ་མཚོན་པ་ཡིན་ན། ཉག་རོང་ར་ལ་ཡོད་རྒྱུ་སྤྱི་ཁྱབ་ཆགས་བསྡད་ཡོད་རེད། སྤྱི་ཁྱབ་དེ་ཚོ་གི་བྱེད་ལུགས་ཆ་ནས་བཤད་པ་ཡིན་ན་ཡང་ནི་ས་གནས་ས་ཐོག་ནས་ས་མཚམས་སྲུང་ཡ་དང་། ཁྲལ་བསྡུ་ཡ་དང་ཨ་ནི་གྱོད་གཞི་ཐག་གཅོད་བྱེད་ཡ། ཛ་དྲག་གི་གནས་ཚུལ་དེ་ཚོ་དུས་ནས་དུས་སུ་ཨ་ནི་དབུས་ལ་ཞུ་ཡ་གི་དེ་ཁོ་ཚོ་གི་ལས་ཀ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་དང་དེ་ནང་བཞིན་མདོ་སྟོད་སྨད་གཉིས་ཆ་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་འོག་ལ་ཡིན་པའི་གི་སྒྲུབ་བྱེད་ལོ་རྒྱུས་ཁེངས་བསྡད་ཡོད་རེད། གལ་སྲིད་མི་གཞན་པ་གིས་ཞིབ་འཇུག་བྱས་ནས་ཚུར་ལ་མཛུབ་གུ་བཙུགས་ཡོང་མཁན་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལུང་དྲངས་པ་ཡིན་ན་ང་ཚོ་གཉའ་ཆག་དགོས་ཡ་དང་སྤོབས་པ་ཞུམ་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ལོ་རྒྱུས་ཐོག་ནས་བདེན་པ་ཡོད་རེད། བྱས་ཙང་། སྤྱིར་བཏང་ལོ་རྒྱུས་ཟེར་ཡ་དེ་མ་ཤེས་ན་བཤད་དགོས་ཡ་ཅིག་མ་རེད་བསམ་གི་འདུག་ལྷག་པར་དུ་བཀའ་ཟུར་དང་སྲིད་ཟུར་དེ་ཚོ་གིས་ལོ་རྒྱུས་བཤད་ཤེས་གི་འདུག་བྱས་ཙང་ང་ལོ་རྒྱུས་བཤད་ཤེས་དགོས་ཆེ་བ་ཐར་ཟེར་ནས་ཨ་ནི་ཨུ་ཚུགས་བརྒྱབ་བསྡད་པ་ཡིན་ན། རྟ་མཆོང་ས་ཝ་མཆོང་ཝ་ངན་མ་སྐེ་ཚིགས་འཕེན་ཟེར་ཡ་གི་གཏམ་དཔེ་ཡོད་རེད་དེ། དེ་འདྲ་ཆགས་རེད་ད་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་། སྤྱིར་བཏང་དཔལ་ལྡན་སྲིད་སྐྱོང་གིས་དེ་སྔོན་ཨ་ནི་བོད་དེ་རྒྱལ་སྤྱིའི་ཐོག་ལ་རང་བཙན་ཡིན་པ་ངོས་ལེན་བྱེད་མཁན་རྒྱལ་ཁབ་གཅིག་ཡང་ཡོད་མ་རེད་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་གྱི་བོད་རྒྱལ་གཉའ་ཁྲི་བཙན་པོ་བོད་རང་ནས་བྱུང་རྒྱུ་མ་རེད་ཟེར་ཡ་འདྲ་བོ་དང་། ལྷག་པར་དུ་ཉེ་ཆར་བཀའ་ཤག་གི་བསམ་སྤྱོད་དུད་སྦྲེལ་གྱི་གསུང་འཕྲིན་གྱི་ནང་ལོགས་ལ། ཨ་ནི་ང་རང་ཚོ་བོད་ཀྱི་རིག་གནས་ཆེ་ཆུང་10་པོ་དེའང་བོད་ཀྱི་མ་རེད་མདོག་མདོག་འདྲ་སྐད་ཆ་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་བོད་རང་བཙན་རྩོད་པ་ཡིན་ན་ཡང་། བོད་རང་སྐྱོང་ལྗོངས་ཟེར་ཡ་གི་ནང་ལོགས་ཀྱི་ཡོད་མཁན་དེ་ཚོ་གིས་རྩོད་པ་ཡིན་ན་དེ་ལ་འོས་བབ་ཆེ་ཡ་ཡོད་རེད་མདོག་མདོག་དེ་འདྲའི་གི་ལོ་རྒྱུས་ཀྱི་ཐོག་ནས་རྫོགས་ཆེན་གྱི་སྐད་ཆ་དང་ལོ་རྒྱུས་ནག་བསུབ་གཏོང་ཡ་གི་སྐད་ཆ་མང་པོ་བཤད་ཡོད་རེད། སྤྱིར་བཏང་། རྒྱལ་ཚོང་པ་རྒྱལ་ཚོང་པ་ཟེར་ཡ་དེ་གི་མཚན་ཉིད་དེ་ཡ་དེ་འདྲའི་དེ་འདྲའི་ཅིག་མཚུངས་འགྲོ་གི་རེད་མ་གཏོགས་གཞན། རྒྱལ་ཚོང་པ་ཟེར་དུས་མགོ་ལ་ཅིག་ར་གོ་སྐྱེས་ཡོད་པ་ཅིག་དང་། ཨ་ནི་ཁ་ནང་ནས་ཕྱུ་པ་སྐྱེས་བསྡད་པ་གི་གནས་སྟངས་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་བྱས་དུས་ངས་མཐའ་སྡོམ་དེ་ལ་ཞུ་ཡ་དེ་ལ། ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་ཟེར་ན་རེད། དཔལ་ལྡན་སྲིད་སྐྱོང་ཟེར་ན་རེད། ཨ་ནི་རྒྱལ་ཚོང་བ་གི་ལས་ཀ་དེ་ཚོ་མ་བྱས་ན་ཡག་པོ་འདུག་ཟེར་ནས་ངས་ལོ་རྒྱུས་དང་ནི་དཔང་པོ་དེ་ཚོ་བགྲངས་ནས་ད་ངས་དེ་ཞུ་གི་ཡོད། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་བགྲོ་གླེང་དང་། སྤྱི་ཡོངས་ཁ་ས་སྔོན་རྩིས་དང་འབྲེལ་ནས་སྤྱི་ཡོངས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ། བཀུར་འོས་སྤྱི་འཐུས་ཁག་ཅིག་དགོངས་ཚུལ་གསུང་བ་ཚོ་ལན་ཞུ་ཆོག་པ་བྱེད། བཀུར་འོས་སྤྱི་འཐུས་གཅིག་གིས་ས་གནས་འགོ་འཛིན་དང་མཉམ་འབྲེལ་གྱི་འབྲེལ་བ་ད་དུང་ཡིན་ནའི་འདོད་པ་ཁེངས་པ་ཞིག་ཡོང་གི་མི་འདུག་གྲོས་ཚོགས་འདི་ནང་ལ་ཞུས་ཡོད་ཟེར་ནས་དེ་སྔ་ཡང་ཞུས་ཡོད་ཟེར་ནས་གསུང་ཡ་དེ་རེད། ད་དེ་ང་ཚོས་ཐབས་ལམ་འདྲ་བོ་དེ་ག་འདྲས་འདྲ་བོ་ཞིག་བྱེད་དགོས་ཡིན་ན་བསམ་ནས་ནང་སྲིད་ནང་ལོགས་ལ་བཀའ་མོལ་བྱུང་བ་རེད། དེ་སྔ་ས་གནས་འགོ་འཛིན་དང་མཉམ་འབྲེལ་གཉིས་ཐ་དད་བཟོ་དགོས་ཡ་གི་སྲིད་བྱུས་གཅིག་བཀའ་ཤག་སྐབས་12་ནས་ཟིན་བྱས་འདུག་ཕྱིན་ཡོང་བ་རེད། ད་བར་ལམ་སྟོང་ཆ་དེ་འདྲ་ཏོག་ཙམ་ཕྱིན་པའི་བཟོ་འདྲ་ཞིག་ཁག་ཅིག་མཉམ་འབྲེལ་ཁག་ཅིག་མཉམ་འབྲེལ་ཁག་ཅིག་ཟེར་བ་རེད། ད་མཉམ་འབྲེལ་གྱི་འཛིན་སྐྱོང་གི་ཐོག་ལ་ནང་སྲིད་ལས་ཁུངས་ནས་རོགས་སྐྱོར་ག་རེ་བྱེད་དགོས་ཀྱི་ཡོད་ན་མ་གཏོགས་ཅིག་གི་འཛིན་སྐྱོང་དང་དེ་ཚོ་སྒང་ལ་ཐེ་བྱུས་བྱེད་ཀྱི་མེད་པ་དང་། དེ་གས་དེ་སྤྱི་མཐུན་མཉམ་འབྲེལ་གྱིས་གནང་གི་ཡོད་པའི་གནས་སྟངས་ཅིག་གི་འོག་ནས་འདུག་བཞིན་བསྡད་པ་རེད། ད་ཡིན་ནའི་བར་ལམ་བན་དྷ་ར་གི་གནས་ཚུལ་དེ་བྱུང་བའི་སྐབས་ལ་སྤྱི་མཐུན་མཉམ་འབྲེལ་གྱིས་དེ་ལ་ཡ་ཐད་ཀར་གྱི་འགན་མེད་པའི་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་འགྲོ་བསྡད་པ་རེད། ད་སྤྱི་ཡོངས་ཀྱི་ས་གནས་སོ་སོ་སོའི་ནང་ལོགས་ལ་ས་གནས་འགོ་འཛིན་དང་མཉམ་འབྲེལ་གྱི་འབྲེལ་བ་དེ་མ་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་ས་གནས་སོ་སོ་སོ་གནས་སྟངས་མི་འདྲ་ཡིན་པའི་ཆ་ནས་ཨ་ནི་དོ་བདག་ལས་ཀ་བྱེད་མཁན་ལ་རག་ལས་ཀྱི་ཡོད་རེད། ད་ང་ཚོའི་ངོས་ནས་གལ་སྲིད་ས་གནས་འགོ་འཛིན་འདི་མཉམ་འབྲེལ་ནང་ལོགས་ལ་ཡ་མཉམ་འབྲེལ་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་བཞག་དགོས་ཀྱི་ཡོད་པའི་གི་གལ་སྲིད་བཀའ་མོལ་འདྲ་བོ་ཅིག་ཞུས་པའི་དབང་དུ་བཏང་བ་ཡིན་ན། ཡང་ཁྲིམས་སྒྲིག་གཞིར་བཟུང་བྱས་པ་ཡིན་ན་ས་གནས་འགོ་འཛིན་དེ་ས་གནས་དེ་གི་མཉམ་འབྲེལ་གྱི་མ་ཤེས་བདག་པོ་ཡིན་དགོས་ཀྱི་འདུག་དེ་འདྲའི་གནས་སྟངས་ཅིག་རེད། ད་མ་དབང་ཆ་ཅིག་བགོ་བཤའ་རྒྱག་ཚར་བའི་རྗེས་ལ་ཡང་མཉམ་འབྲེལ་སོ་སོ་སོའི་གི་དགོངས་པ་བཞེས་སྟངས་དེ་ག་འདྲ་ཡོད་མེད་དེ་ཞུ་ཚོད་དེ་ཁག་པོ་འདྲ་བོ་ཅིག་རེད་ཤག་དེ་ཡིན་དུས་ད་བན་དྷ་ར་ནང་བཞིན་གནས་ཚུལ་མ་བྱུང་ཡག་གི་ཆེད་དུ་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་མཉམ་འབྲེལ་ནང་ལོགས་ལ་གོ་བསྡུར་བྱུང་ཡོད་རེད། དེ་ཚོ་བཀག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ཡིན་ནའི་མཉམ་འབྲེལ་ཁག་ཅིག་ཚགས་ཚུད་པོ་འདུག་མཉམ་འབྲེལ་ཁག་ཅིག་ད་ཡོད་ལ་མེད་ལ་བཟོ་འདྲ་ཅིག་ཡོད་ནས་མང་ཚོགས་ལ་ཕན་ཐོགས་ག་ཚོད་ཞིག་སྒྲུབ་ཐུབ་ཀྱི་ཡོད་ན་བསམ་བསམ་འདྲ་པོ་ཅིག་དེ་འདྲའི་གི་གནས་སྟངས་ཡོང་གི་འདུག་དེ་ཡིན་པ་སོང་ཙང་བཀའ་ཤག་དང་ནང་སྲིད་ལས་ཁུངས་ངོས་ནས་ལམ་སྟོན་ཞུ་ཡས་དེ་མཉམ་འབྲེལ་སོ་སོ་སོས་ཨ་ནི་དུས་དང་བསྟུན་པའི་གི་ད་མི་མང་ལ་ཞབས་ཞུ་སྒྲུབ་ཡས་དང་དཔལ་འབྱོར་འདུ་འགོད་བྱེད་ཡས་ཀྱི་སྲིད་ཇུས་འདི་ཚོ་འགྱུར་བ་གཏང་དགོས་རེད། འཆར་གཞི་འདི་ཚོ་འགྱུར་བ་གཏང་དགོས་ཀྱི་རེད་ཟེར་བྱས་དེ་ཡང་སེ་ཡང་སེ་ཞུ་བསྡད་ཀྱི་ཡོད་དེ། ཡིན་ནའི་རྣམ་པ་ཚང་མ་ལོ་མཁྱེན་གསལ་རེད། མཉམ་འབྲེལ་ཚང་མ་ལོ་ས་གནས་ག་པར་ཡོད་པ་ཡིན་ནའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་སྙིང་རྗེ་ཨུ་ཚུགས་རྒྱག་ནས་ད་ལོ་མང་པོ་སྐུ་ལས་བསྐྱོན་བྱས་བཞུགས་བསྡད་མཁན་ཚོ་ཡང་སེ་ཡང་སེ་འགན་འཛིན་ལྷན་ཚོགས་ནང་ལ་ཕེབས་བསྡད་ཀྱི་ཡོད་རེད། མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་བདམས་པའི་སྐབས་ལ་མང་ཚོགས་ལ་ལམ་སྟོན་ཞུ་གི་ཡོད། མི་ཏོག་ཙམ་ཚོང་ཤེས་མཁན་དང་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཁོ་གཞིས་ཆགས་གཅིག་གི་དཔལ་འབྱོར་འདུ་འགོད་དང་འབྲེལ་བ་ཡོད་པའི་གི་བསམ་བློ་ཡིན་དུས། འཛིན་སྐྱོང་གི་ངོས་ནས་དེ་འདྲ་ཅིག་བྱེད་བསམ་པ་ཡིན་ནའི་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་བཀའ་འཁྲོལ་མ་རག་པ་ཡིན་ན་རང་བཞིན་གྱིས་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོང་གི་ཡོད་རེད། ད་སྟབས་ལེགས་པ་ཅིག་ལ་མཉམ་འབྲེལ་གྱི་དྲུང་ཆེ་མང་ཆེ་བ་ཅིག་དེང་དུས་ཀྱི་སློབ་སྦྱོང་ཡོད་པ་དང་ཚོང་གི་འགྲོ་སྟངས་སྒང་ལ་ཡ་ཨ་ནི་སློབ་སྦྱོང་བྱས་མྱོང་བ་དང་ཉམས་མྱོང་བསགས་དགོས་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཡང་འདུག་ཟེར་ནས་འདི་གཅིག་ཞུ་གི་ཡོད། ད་ད་ལྟ་མ་འོངས་པ་ག་འདྲས་བྱེད་དགོས་དང་མི་དགོས་ཟེར་ཡ་དེ་ཚོ་སྒང་ལ་ང་ཚོ་རིམ་པས་ཀྱི་གོ་བསྡུར་ཞུ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་རེད་ཅེས་འདི་གཅིག་ཞུ་ཡ་ཡིན། སྤྱི་འཐུས་མཉམ་འབྲེལ་མཉམ་དུ་གོ་བསྡུར་བྱས་བྱས་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་སྒང་ལ་ཡང་ད་ལམ་ཁ་གསལ་པོ་ཅིག་སྟོན་ཐུབ་ཡག་གི་རེ་བ་འདུག་ཅེས་ཞུ་གི་ཡོད། དེ་ནས་ཀར་ནཱ་ཊ་ཀའི་གཞུང་གིས་མཐུན་འགྱུར་ཡག་པོ་གནང་གི་ཡོད་རེད། དེ་གའི་དེ་ད་ཚང་མ་ལོ་མཁྱེན་གསལ་རེད། ད་དེ་ལར་དང་ལུགས་བསམ་དེ་ཚོ་ལ་མང་ང་རག་གི་ཡོད་པ་དང་ཧུན་སུར་ལ་ཉུང་ང་རག་གི་ཡོད་པ་ཟེར་ཞིག་ད་དེ་གཞིས་ཆགས་ཁག་ལྔ་དང་ལྷོ་སྤྱི་ལས་ཁུངས་དྲུག་གི་ཆེད་དུ་ཡིན་དུས་ཙམ་པ། འདི་ཆ་བགོས་བྱས་འདི་ལྷོ་སྤྱི་གི་སྟངས་འཛིན་གྱི་འོག་ནས་ས་གནས་འགོ་འཛིན་ལྔ་ཚང་མ་བསྡད་བྱས། ཨ་ནི་ས་གནས་ཚང་མ་ལོག་ལ་སྤྱི་སྙོམས་ཀྱི་ཆ་བགོས་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ཧུན་སུར་ལ་ཡ་ཉུང་བ་སྤྲད་དགོས་ཡ་གི་གནས་སྟངས་དེ་འདྲའི་གི་འོག་ནས་ནང་སྲིད་ཀྱི་གཟིགས་སྟངས་ལ་རག་ལས་ཀྱི་ཡོད་པ་དང་། ཨ་ནི་ས་གནས་འགོ་འཛིན་གྱི་གནང་སྟངས་ལ་རག་ལུས་པ་དེ་འདྲ་གང་ཡང་མ་རེད། ཁོ་རང་ཚོ་རྣམ་པ་ཚང་མ་ལོག་གོ་བསྡུར་བྱས་བྱས་ལོ་གཅིག་ནང་ལ་ག་ཚོད་གནང་གི་ཡོད་པ་ཡིན་ན་དེ་ཚང་མ་ཆ་བགོས་བྱེད་ཀྱི་ཡོད་རེད་ཟེར་ནས་ས་གནས་སོ་སོ་སོ་ལ་འདུག་སེ་གནང་གི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་བན་དྷ་ར་ལ། རྒྱ་གར་དབུས་གཞུང་གི་ཆུའི་ལས་གཞི་ཅིག་འགྲོ་བསྡད་ཀྱི་འདུག་དེ་ཕལ་ཆེར་ཇལ་ཇི་ཝན་འདི་གསུང་གི་མེད་འགྲོ་བསམ་གྱི་འདུག་ཨ་ནི་བོད་པ་དེ་ག་དེ་ནང་ཚུད་མེད་པ་འདྲ་ཟེར་ནས། ད་ལྟ་བར་དུ་ས་གནས་སྐྱོད་ས་ཚང་མ་ལོག་ལ་ཡང་ཇལ་ཇི་ཝན་འདི་མངའ་སྡེ་ཚང་མ་ལོག་ལ་གནང་བསྡད་ཀྱི་འདུག་རྒྱ་གར་གཞུང་གིས་དེ་དབྱེ་བ་གང་ཡང་མི་འདུག་ད་བན་དྷ་ར་ལ་དེ་འདྲའི་དབྱེ་བ་ཆགས་དགོས་ཡ་ཨ་ལས་དང་པོ་འདི་བདེན་པ་ཡིན་མིན་ང་ཚོ་རྩད་གཅོད་བྱེད་ཀྱི་ཡིན། ཨ་ནི་དེ་ནས་ཚུད་མེད་པ་ཡིན་ན་ཨ་ནི་ང་ཚོས་ལམ་སྟོན་ག་རེ་ལམ་སྟོན་བྱེད་དགོས་ཀྱི་འདུག་ཟེར་གསུངས་པ་རེད། ཨ་ནི་འབྲེལ་ཡོད་ལས་ཁུངས་ལ་ཡ་འབྲེལ་བ་ཞུ་དགོས་ཡ་དང་དེ་ཚོ་ལམ་སྟོན་ཞུ་གི་ཡིན། སྤྱིར་བཏང་ཇལ་ཇི་ཝན་གྱི་ལས་གཞི་འདི་རྒྱ་གར་རྒྱལ་ཡོངས་ལ་རེད། ས་ལ་དྭགས་བྱང་ཐང་ནས་བྱས་ནས་མར་རོགས་གནང་གི་འདུག་ཡིན་པ་ཡིན་ནའི་སྦེ་ལ་ཀུ་པི་ཆ་བཞག་གི་ཡིན་པ་ཡིན་ན་སྦེ་ལ་ཀུ་པི་ཀ་བེ་རི་ནས་ཆུ་འཐེན་བྱས་ཡ་གི་ཀེམ་11གི་འཁྲིས་དེ་ཀེམ་10པའི་འཁྲིས་དེ། 10པ་11གི་འཁྲིས་དེ་ཆུ་མཛོད་བརྒྱབ་ཡོད་རེད། དེ་ཡིན་ནའི་ད་ལྟ་མི་མང་ལ་ཕན་ཐོགས་པ་འདྲ་བོ་དེ་འདྲ་ད་ལྟ་གང་ཡང་མི་འདུག་ད་རིམ་པས་རིམ་པས་ཁོ་ལག་བསྟར་བྱེད་པའི་སྐབས་སུ་ཕན་ཐོགས་པ་ཅིག་ཡོང་གི་ཡོད་ན་མ་གཏོགས་ད་ལྟ་དེ་འདྲ་མི་འདུག་ཟེར་ནས་སྤྱི་ཡོངས་ནས་གནས་སྟངས་དེ་འདྲ་ཅིག་རེད་ཤག་ཟེར་ནས་དེ་ཞུ་ཡ། ནི་སྤྱི་ཁང་དཀའ་ངལ་ཡོད་པ་དེའི་སྐོར་དེ་ད་ལོ་སྔོན་རྩིས་ནང་ལ་2025-26འཆར་ལོའི་སྔོན་རྩིས་ནང་ལོགས་ལ་བཞག་ཡོད་རེད། འདི་ལ་གཅོག་ཆ་གང་ཡང་འཁེལ་མེད། དེ་ཚོ་ད་ཨ་རིའི་རོགས་དངུལ་ལ་བརྟེན་ནས་མིན་པ་སོང་ཙང་ཨ་ནི་སྤྱི་ཁང་རྒྱག་ཡ་དེ་ད་ལོ་གི་སྔོན་རྩིས་ནང་ལ་ཡོད་ཟེར་ནས་ཞུ་ཡ་དང་དེའི་ནང་ལ་གཅོག་ཆ་ཞུ་ཡ་གི་འཆར་གཞི་ཡོད་མ་རེད། ཨ་ནི་གཞིས་སྤོ་ལས་གཞི་དེ་གལ་ཆེན་པོ་ཡིན་པ་དང་དེ་མུ་མཐུད་ནས་གནས་དགོས་ཡ་དེ་སྐོར་དེ་གསུངས་པ་རེད། དེ་བཀའ་ཤག་གིས་ད་ག་རང་བརྩིས་ནས་བསྡད་ཀྱི་ཡོད། ད་གྲོས་ཚོགས་ཀྱི་ངོས་ནས་དེ་གལ་ཆེན་པོ་མི་འདུག་ཨ་ནི་དེ་གའི་དེ་མཚམས་བཞག་དགོས་རེད་ཟེར་ནས་ཐག་གཅོད་མ་བྱུང་བར་དུ་ཅིག་གིས་ཨ་ནི་འཛིན་སྐྱོང་གིས་དེ་གལ་ཆེན་པོ་བྱས་བྱས་མུ་མཐུད་ནས་མཇུག་སྐྱོང་ཡ་ཡིན་ཟེར་ནས་དེ་ཞུ་ཡ་ཡིན། བན་དྷ་ར་གི་མཉམ་འབྲེལ་གྱི་དཀའ་ངལ་ནང་བཞིན་ཅིག་ད་གཞན་པ་ལ་ཡ་མ་འཕྲད་ཡ་དེའི་ཐོག་ལ་བཀའ་བསྡུར་རིམ་པ་བྱུང་ཡོད་རེད། འདི་མ་འཕྲད་ཡ་ལ་ཡ་བསམ་བློ་བཏང་གི་ཡིན་ཟེར་ནས་འདི་ལས་དོན་ལས་ཀ་བྱས་ཏེ་བྱེད་བཞིན་པ་ཡིན་ཟེར་ནས་འདི་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ཉེ་ཆར་ས་ཁུལ་ཁག་ཅིག་ལ་ཕྱོགས་བསྐྱོད་ཕེབས་པ་དང་། ཨ་ནི་ནང་སྲིད་བཀའ་བློན་ཏེ་ཛུ་དར་རྒྱས་གླིང་ལ་ཕྱིན་པའི་སྐབས་ལ་ཨ་ནི་སྐད་ཆ་དེ་འདྲ་ཅིག་བཤད་བཞག་ཟེར་ནས་འདི་ནི་མ་ཚིག་ནས་བྱས་བྱས་མ་སྐྱོར་གནང་སོང་། དེའི་གནད་དོན་དང་འབྲེལ་བའི་ཐོག་ནས་ད་སྲིད་སྐྱོང་ས་ཁུལ་མང་པོ་ཅིག་ལ་འགྲོ་གི་ཡོད་རེད། སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། སྐད་ཆའི་ནང་དོན་མང་ཆེ་བ་ཅིག་གཅིག་པ་ཡིན་མ་གཏོགས་ཅིག་གིས་ཏི་ཛུ་དར་རྒྱས་གླིང་ལ་ཡང་དམིགས་བསལ་གྱི་ཨ་ནི་བཤད་བཞག་པ་དེ་འདྲའི་གང་ཡང་མེད། ལྷག་པར་དུ་སྤྱི་ཡོངས་ནས་གཟིགས་པ་ཡིན་ན་དེ་འདྲ་མ་གཟིགས། ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་ངས་བལྟས་པ་ཡིན་ཞེས་གསུངས་པ་རེད། སྤྱི་ཡོངས་ནས་མར་གཟིགས་པ་ཡིན་ན་ཁམས་པ་གཅིག་པོ་ལ་སྐད་ཆ་བཤད་ཡ་དང་ཨ་མདོ་གཅིག་པོ་གི་ཐོག་ལ་སྐད་ཆ་བཤད་ཡ་དང་དབུས་གཙང་གཅིག་པོ་གི་སྐད་ཆ་བཤད་ཡ་དེ་ང་རའི་བསམ་བློ་ནང་ལོགས་ལ་མེད། ག་དུས་ཡིན་ནའི་ཆོལ་ཁ་གསུམ་རང་བསམ་བློ་བཏང་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་ཁམས་པ་གཅིག་པོའི་གི་ཁམས་པ་གཅིག་པོ་ཨ་ནི་ཅིག་འཛམ་བུ་གླིང་གི་འགྱུར་བ་ཕྱིན་པ་ཤེས་ཀྱི་ཡོད་མ་རེད། ཨ་ནི་ཐེ་ཇུས་བྱེད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད་ཟེར་དེ་དུས་ནམ་ཡང་ཞུ་ཤེས་ཡ་ཁོ་རང་ཡོད་མ་རེད། ཤེས་ཡ་ཁོ་རང་ཡོད་མ་རེད། ད་དེ་གལ་སྲིད་དེ་འདྲས་ཅིག་བཤད་བཞག་ཟེར་ནས་ཨུ་ཚུགས་རང་སྐྱོན་གྱི་ཡོད་པ་ཡིན་ན་ང་ཚོ་གྲོས་ཚོགས་ཚར་བའི་རྗེས་ལ་ཡ་གཟིགས་ན་འགྲིག་གི་རེད་བ། ངས་ད་ལྟ་མངགས་ཀྱི་ཡིན། ངས་དེ་མཐོང་མ་སོང་། ང་རང་སྐད་ཆ་བཤད་བཞག་པ་དེ་ཚོ་ངས་ཡང་བསྐྱར་ལྟ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ། དེ་འདྲའི་ཅིག་བསམ་བློའི་ནང་ལ་མེད་བཞིན་དུ་ཁ་ནས་ཐོན་པ་རེད་ཟེར་ནས་ལབ་པ་ཡིན་ན་དེ་ཤེས་ཡ་ཡོད་མ་རེད། ད་བཤད་སྟངས་ཀྱི་ཐོག་ནས་འགྲིག་མི་འགྲིག་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ལྟ་གི་ཡིན། དེ་བཤད་སྟངས་ག་འདྲས་འགྲིག་མི་འདུག་གོ་བ་དེ་འདྲས་ལེན་ཕྱོགས་དེ་ག་འདྲས་ཆགས་པ་རེད། དེའི་སྐོར་ལ་ཏན་ཏན་ལྟ་གི་ཡིན་ཞེས་དེ་འདྲའི་བཤད་སྟངས་ཀྱི་ཐོག་ནས་འགྲིག་མེད་པ་ཡིན་ན་ཨ་ནི་དགོངས་སེལ་ཞུ་གི་ཡིན། རེད་བ། བཤད་སྟངས་ཀྱི་ཐོག་ནས་མ་གཏོགས་བསམ་བློའི་ནང་ལོགས་ལ་རྩ་བ་ཉིད་ནས་མེད། དེ་འདྲ་བཤད་དགོས་ཡ་རྒྱུ་མཚན་ཡོད་མ་རེད། ད་ཡིན་ནའི་ངས་སྤྱི་ཡོངས་ཀྱི་གནས་ཚུལ་ཞུ་གི་ཡོད་རེད། སྤྱི་ཡོངས་ཀྱི་གནས་ཚུལ་དབུ་མའི་ལམ་གྱི་སྐོར་ལ་ཞུ་བའི་སྐབས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཐུགས་སྣང་གནང་ཡོད་ན། ངས་དེ་ཞུ་བསྡད་ཀྱི་ཡོད། དབུ་མའི་ལམ་གྱི་སྲིད་བྱུས་འདི་ཆོལ་ཁ་གསུམ་གྱི་དགའ་ན་དགའ་མཉམ་དང་སྡུག་ན་སྡུག་མཉམ་གྱི་སྲིད་བྱུས་ཅིག་ཟིན་གནང་བ་རེད་ད། དེ་ཡིན་དུས་ཙམ་པ་ང་ཚོ་ཁམས་པ་ཨ་མདོ་ཚོས་དགོངས་པ་བཞེས་དགོས་ཡ་རེད་ད་ཟེར་ནས་དེ་ངས་ཞུ་གི་ཡོད། དེ་ནང་བཞིན་གྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཡིན་པ་ཡིན་ནའི། བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་དེ་ནས་མར་ལུང་འདྲེན་གནང་བ་རེད། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཁོང་ལུང་འདྲེན་གནང་། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ཀྱི་བོད་ཀྱི་གནས་སྟངས་ཁ་ཁ་རེད། དེའི་རྗེས་ལ་མར་རྒྱལ་བ་སྐུ་ཕྲེང་དྲུག་པའི་སྐབས་ལ་ག་རེ་བྱུང་འདུག་བདུན་པའི་སྐབས་ལ་ག་རེ་བྱུང་འདུག་བརྒྱད་པའི་སྐབས་ལ་ག་རེ་བྱུང་འདུག་དེ་ནས་མར་ལོ་རྒྱུས་ཅིག་གཟིགས་པ་ཡིན་ན། དེ་ཚོ་མཁྱེན་གྱི་རེད་བ། ད་ང་རང་ཚོ་བོད་པའི་གི་ལོ་རྒྱུས་ངོས་འཛིན་བྱེད་སྟངས་གཅིག་རེད། ཡང་རྒྱལ་སྤྱིའི་གི་ལྟ་སྟངས་ཡོད་རེད། རྒྱ་ནག་གི་འགྲེལ་བཤད་རྒྱག་སྟངས་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་ལ་བལྟས་ནས་ཞུ་གི་ཡོད་མ་གཏོགས་ཅིག་གི་ལོ་རྒྱུས་མ་ཤེས་པའི་གི་རྒྱུ་མཚན་ག་རེ་ཟེར། མ་ཤེས་ནས་བཤད་དགོས་ཡ་གི་གནས་སྟངས་ཀྱི་རྒྱུ་མཚན་གྱི་ཐོག་ནས་ཞུ་གི་མེད། དེ་ཚོ་ཡག་པོ་བྱས་ནས་གཟིགས་གནང་དང་། ལོ་རྒྱུས་ནང་ལོགས་ལ། སྤྱིར་བཏང་གི་གྲོས་ཚོགས་འདི་ནང་ལོགས་ལ་ཞུས་པ་ཡིན། སྔས་མ་གི་ལོ་རྒྱུས་ཀྱི་ཐོག་ལ་རྩོད་པ་དེ་འདྲ་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ལོ་རྒྱུས་རང་སྒང་ལ་རྩོད་པ་རྒྱག་དགོས་ཀྱི་ཡོད་ན། ཨ་ནི་དེ་ག་རང་སྒང་ལ་དཔེ་གྲོས་གཞི་ཁོ་རང་ཁ་ཁ་འཁྱེར་བྱས། ཨ་ནི་བཀའ་ཤག་ག་རེ་བཤད་ཡ་ཡོད་ནའི། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ག་རེ་གསུང་ཡ་ཡོད་ནའི་དེ་གསུངས་བྱས། ཨ་ནི་མ་འོངས་པ་བཀའ་ཤག་འདི་བཤད་ཆོག་གི་རེད་དང་བཤད་ཆོག་གི་མ་རེད་ཟེར་ནས་མང་མོས་ཀྱི་ཐག་གཅོད་དེ་འདྲ་བྱུང་བ་ཡིན་ན་དེ་གཞི་བཟུང་འགྲོ་ཡ་རེད་མ་གཏོགས། ཨ་ནི་མ་ནི་གྲོས་ཚོགས་འདི་སྤྱི་བཏང་གི་ལོ་རྒྱུས་ཀྱི་ཐག་གཅོད་ས་ཀྱི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ད་དེ་འདྲའི་གཅིག་གི་ལས་རིམ་འདྲ་བོ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་མ་གཏོགས། གཅིག་གིས་ད་ལྟ་གཅིག་གཅིག་གཉིས་གཉིས་ཀྱི་ད་ཁུངས་སྐྱེལ་དགོས་བྱུང་ན། ཨ་ནི་གྲོས་ཚོགས་ཀྱི་ལས་རིམ་དེ་ཡང་ག་འདྲ་ཅིག་ལ་འགྲོ་གི་ཡོད་མེད་དེ་ཁག་པོ་རེད། ད་གང་ལྟར་དོན་དག་རྡོག་རྡོག་ཞུ་ཡས་དེ་ག་རེ་ཟེར་བ་ཡིན་ན། ག་རེ་ཞུ་གི་ཡོད་ཟེར་ན། ཀུན་སློང་ནང་ལ་རྩ་བ་ཉིད་ནས་མེད། དེ་འདྲའི་བཤད་བཞག་པ་ཅིག་དྲན་གྱི་མི་འདུག་སྤྱི་ཡོངས་ཀྱི་གཏམ་བཤད་དེ་ཏི་ཛུ་གཅིག་པོ་མ་རེད། ངས་ས་གནས་མང་པོ་ཅིག་ལ་བཤད་ཡོད། དེ་གཅིག་མཚུངས་ཡིན་མ་གཏོགས་ཅིག་གལ་སྲིད་བཤད་སྟངས་ཀྱི་ཐོག་ནས་གོ་བ་འདི་འདྲ་ཅིག་ལེན་ཡ་ཆགས་ཡོད་ན། ཨ་ནི་དགོངས་དག་ཞུ་གི་ཡིན་ཞེས་ནས་འདི་ཞུ་གི་ཡོད། འོ་དེ་འདྲ་རེད་ཅིག་ད་ཁྱོན་ཡོངས་ནས་ཞུ་བྱ་བ་འདྲ་བོ་ཕྱིན་པ་ཡིན་ན། ད་ལྟ་གནད་དོན་མང་པོ་ཅིག་གསུངས་སོང་། དེའི་འོག་ལ་མ་ཨ་ནི་འདི་གའི་ཚང་མ་ལོ་གང་ལྟར་འདི་གའི་འདི་ལ་མཚན་སྨད་འགྲོ་གི་ཡོད་རེད་ཟེར་ནས་ངས་འདི་འདྲ་ཞུ་མེད་ན་མཚན་སྨད་ཁོ་རང་འགྲོ་ཡ་གི་གནས་སྟངས་གང་ཆགས་ཀྱི་ཡོད་མ་རེད། བོད་པའི་སྤྱི་ཚོགས་ལ་སུས་སུས་ག་རེ་ག་རེ་ཞབས་ཕྱི་ཞུ་བ་འདི་གའི་འདི་གང་ཟག་གཅིག་གིས་གསུང་དགོས་ཡ་དེ་འདྲ་གང་ཡང་མ་རེད། ཁོ་ལོ་རྒྱུས་ཀྱི་དེབ་ཐེར་ནང་ལ་ཡོད་བསྡད་པའི་གི་གནས་སྟངས་ཤིག་རེད་ཟེར་ནས། དེ་ཞུས་པ་ཡིན་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་སོང་། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་དེ་ད་ལྟ་ཏི་ཛུ་ལ་དར་རྒྱས་གླིང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་གནས་ཚུལ་ད་ག་རང་གསུངས་པ་རེད། ད་ལན་ད་ག་རང་གིས་མཐུད་པ་ཡིན་ན་མ་འགྲིག་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་སོ་སོའི་གི་ལོ་རྒྱུས་ཡག་པོ་བྱས་ནས་གཟིགས་ན། རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ཀྱི་བོད་ཀྱི་གནས་སྟངས་ག་འདྲ་རེད་འདུག་དྲུག་པའི་སྐབས་ལ་ག་འདྲ་རེད་འདུག་བདུན་པའི་སྐབས་ལ་ག་འདྲ་ཆགས་འདུག་ཨ་ནི་དེ་ནས་མར་ཅིག་རྩིས་སྟངས་འདྲ་བོ་ག་འདྲ་རེད་འདུག་དེ་ཚོ་ཚང་མ་ཅིག་མར་ཅིག་གཟིགས་གནང་པ་ཡིན་ན། ད་ངས་གནད་དོན་རེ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 ་བྱས་ཐེར་འདོན་བྱས་བྱས་ཞུ་མ་དགོས་པ་བྱས་བྱས་ཞུ་གི་ཡིན། དེ་ནས་ད་དཔེ་དེ་འདྲའི་མང་པོ་དྲངས་སོང་། ད་དེ་ཚོ་ལན་ཞུ་གི་མེད། ད་དེ་ཞུ་བསྡད་པ་ཡིན་ན་ཕན་ཐོགས་ཡ་ཟེར་གང་ཡང་མི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ག་རེ་ཟ། ད་ལྟ་བཙན་བྱོལ་བོད་གཞུང་འདི་རྒྱལ་སྤྱི་གི་ངོས་ནས་ མེད་པ་འདི་དངོས་ཡོད་གནས་ཚུལ་རེད། རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ཟེར་ཡ་དེ་ད་ཐེངས་དང་པོ་ཨ་མི་རི་ཀས་ཀྱིས་ངོས་ལེན་བྱེད་ཡ་ཅིག་འགོ་བཙུགས་པ་རེད། གཞུང་འབྲེལ་གྱི་ཐོག་ནས། དེ་ཡང་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་ཙམ་པ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཞུ་གི་ཡོད་མ་གཏོགས་ཅིག་གིས་ཨ་ནི་ཞུ་གི་མེད། གཞན་པ་བོད་རྒྱལ་གཉའ་ཁྲི་བཙན་པོ་སྐོར་ལ་ཡིན་པ་ཡིན་ནའི་བཤད་ལུགས་ཁ་ཤས་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ནས་བཤད་སྟངས་གཅིག་དེ་དེ་རེད་བཞག་ཟེར་ནས་ཞུ་གི་ཡོད། རིག་གནས་གཅིག་པུ་ཡོད་པ་དེ་ད་བོད་པའི་མ་རེད་ཟེར་ནས་དེ་དུས་ནམ་ཡང་ཞུ་གི་མེད། བོད་པའི་རིག་གནས་དེ་ག་ནས་བྱུང་ཡོད་མེད་དེ་ག་ཚང་མ་ལོ་བྱུང་རབས་ཀྱི་ཐོག་ནས་ཡོད་པ་རེད། དེ་འདི་ཞུ་གི་ཡོད་རེད་མ་གཏོགས་གཅིག་གིས་རིག་གནས་བོད་པའི་རིག་གནས་ཡོད་པ་དེ་བོད་པའི་མ་རེད་ཟེར་ནས་དེ་ཞུ་གི་མེད་ཟེར་ནས། ཨ་ནི་བོད་རང་སྐྱོང་ལྗོངས་རྩོད་ན་རང་བཙན་རྩོད་ན་བོད་རང་སྐྱོང་ལྗོངས་དེ་ལོ་རྒྱུས་ཀྱི་གནས་བབ་ལ་གཟིགས་པ་ཡིན་ན་དེའི་གནས་སྟངས་དེ་ཆགས་བསྡད་ཡོད་རེད་ཟེར་ནས། ད་འདི་ཚང་མ་བསྡོམས་པའི་ཆ་ནས་སྲིད་སྐྱོང་གིས་དེ་འདྲ་བཤད་ཀྱི་ཡོད་པའི་སོང་ཙང་ད་སྲིད་སྐྱོང་གིས་རྒྱལ་ཚོང་བའི་གི་ཨ་ནི་ཟེར་དུས་ཙམ་པ་ད་རྒྱལ་ཚོང་བ་ཟེར་དུས་རང་མགོ་ཡོད་པ་དང་འཕྱི་བ་ཡོད་པ་དེ་འདྲ་མ་རེད། ད་ད་ལྟ་དེ་ལངས་བསྡད་མཁན་གྱི་སྲིད་སྐྱོང་དེ་རེད་ཟེར་ནས། ད་གསུང་མཁན་གོ་བརྡ་འདྲ་བོ་དེ་འདི་འཕྲོད་ཡོང་གི་འདུག་ཁོ་ཉན་མཁན་དེ་ལ། ད་རྒྱལ་ཚོང་བ་ཅིག་ཡིན་པ་ཡིན་ན་རྒྱལ་ཚོང་བ་དེ་རྐུབ་བཀྱག་དེ་སྒང་ལ་བཞག་ནས་ཆོག་ས་ག་རེ་ཡོད་རེད། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཨ་ནི་འཕོ་འགྱུར་བཏང་ན་འགྲིག་གི་རེད་བ་ད། གྲོས་ཚོགས་དེ་འདྲ་ཅིག་ནང་ལོགས་ལ་གྲོས་ཚོགས་ར་བ་དེ་འདྲ་ད་ང་ཚོའི་མཐོ་ཤོས་རེད། ར་བ་མཐོ་ཤོས་སྐད་ཆ་བཤད་ས། དེ་འདྲ་ཅིག་ནང་ལོགས་ལ་ཡ། དེའི་ཆབ་སྲིད་ཀྱི་འགན་འཁྱེར་བསྡད་མཁན་འཛིན་སྐྱོང་གི་འགན་འཁྱེར་བསྡད་མཁན་གྱི་མི་དེ་རྒྱལ་ཚོང་བ་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ལ་ད་ང་ཚོའི་གྲོས་ཚོགས་ཀྱི་གནས་སྟངས་དེ་ག་བ་འདྲ་ཅིག་སླེབས་སོང་། དེ་ཚོ་དགོངས་པ་བཞེས་ནས་བཀའ་མོལ་གནང་དགོས་ཀྱི་རེད་ཟེར་ནས་ངས་ག་དུས་ཡིན་ནའི་ཞུ་བསྡད་ཀྱི་ཡོད། ལས་རིམ་རྣམ་གཞག་སྤྱི་འཐུས་ཕུར་པ་རྡོ་རྗེ་ལགས་ཁྱེད་རང་། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་གིས་སྐྱག་རྫུན་བཤད་ཀྱི་འདུག་ཟེར། ངས་དཔལ་ལྡན་སྲིད་འདི་ལས་རིམ་རྣམ་གཞག་མ་རེད། དཔལ་ལྡན་སྲིད་སྐྱོང་རྒྱལ་ཚོང་བ་རེད་རྩ་བ་ཉིད་ནས་ལབ་མེད་ཟེར། བརྙན་ནང་ལ་གཟིགས་ཡ་ཡོད་རེད་ཟེར། མ་ཞུ་རོགས་གནང་། ལས་རིམ་རྣམ་གཞག་སྐྱག་རྫུན་མིག་མཐོང་ལམ་དུ་བཤད་ཀྱི་འདུག་ཟེར། དེ་ཚང་མ་མཐོང་ཡ་ཡོད་རེད་ཟེར། མ་ཞུ་རོགས་གནང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མུ་མཐུད་ནས་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རང་སྐར་མ་ཁ་ཤས་ཅིག་སྔོན་གྲོས་ཚོགས་ནང་བྱུང་བཞག་པའི་གི་བཀའ་མོལ་རེད། ག་རེ་གསུངས་པ་རེད་ཟེར་ན། སྲིད་སྐྱོང་གིས་རྒྱལ་ཚོང་བའི་ལས་ཀ་མ་བྱེད་ན་ཡག་པོ་འདུག་ཚིག་ད་ག་རང་རེད། ངས་ད་ག་རང་ཁོས་ཡང་བསྐྱར་གཟིགས་དགོས་ཀྱི་ཡིན་ན་གཟིགས་ན། དོ་བདག་བཀུར་འོས་སྤྱི་འཐུས་ག་རེ་གསུངས་ཡོད་མེད། དེ་ཡིན་ཙང་དཔལ་ལྡན་སྲིད་སྐྱོང་གིས་རྒྱལ་ཚོང་བའི་གི་ལས་ཀ་མ་བྱེད་ན་ཡག་པོ་རེད་ཟེར་ལབ་དུས་ཙམ་པ་རྒྱལ་ཚོང་བ་རེད་ཟེར་ནས་ལབ་ཀྱི་ཡོད་རེད་པ་ད། དེ་ཚོ་སྐད་ཆ་དེ་ཚོ་གྲོས་ཚོགས་ནང་ལོགས་ལ་བཤད་དེ། སྐད་ཆ་ཆུང་ཆུང་ཅིག་མ་རེད་བ། ཡིད་ཆེས་མེད་པའི་རྣམ་པ། ཡིད་ཆེས་མེད་པ་གཅིག་པོ་མ་རེད། རྒྱལ་ཁབ་བཙོང་གི་ཡོད་རེད་ཟེར་གྱི་ཡོད་རེད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཐུགས་ཞུ་རོགས་གནང་། སྤྱི་འཐུས་རྒྱལ་རོང་ཕུར་པ་རྡོ་རྗེ་ལགས་ལས་རིམ་རྣམ་གཞག་འདོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་རྒྱལ་ཚོང་བ་གི་ལས་ཀ་བྱས་དང་མ་བྱས་ད། ཨ་ནི་རྒྱལ་ཚོང་བ་རེད་ཟེར་ཡ་གཉིས་ཆ་རྦད་དེ་ལོགས་ཀ་རེད། དེ་གསལ་པོ་བྱེད་རོགས་གྱིས་ཟེར། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མུ་མཐུད་བཀའ་ལན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཚིག་ད་ག་རང་བཀོད་ཡོད། རྒྱལ་ཚོང་བའི་ལས་ཀ་མ་བྱེད་ན་ཡག་པོ་འདུག་དེ་ལབ་དུས་ད་ལྟ་བྱེད་ཀྱི་འདུག་ལབ་ཀྱི་ཡོད་རེད་བ། ཚིག་ད་ག་རང་། བཀུར་འོས་སྤྱི་འཐུས་མང་པོ་ཅིག་བཀའ་མོལ་གནང་གི་ཡོད་རེད། ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཚིག་ག་རེ་གསུངས་བཞག་པ་དེ་མར་བཀོད་ཡག་གི་འབད་བརྩོན་བྱེད་ཀྱི་ཡོད། དེབ་མཐུག་པོ་འདི་ག་ཆགས་ཚར་སོང་། བཀའ་མོལ་འདི་ཚོ་གྲོས་ཚོགས་ནས་ཕྱིར་འཐེན་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡིན་ནའི་འབོད་སྐུལ་ཞུ་གི་མེད། འབོད་སྐུལ་རྩ་བ་ཉིད་ནས་ཞུ་གི་མེད། དོ་བདག་སོ་སོ་སོ་གི་བསམ་བློ་བཏང་ནས་ཕྱིར་འཐེན་གནང་ཐུབ་པ་ཡིན་ན་ནི་ཡག་པོ་རེད། ཡང་མིན་ན་དཔལ་ལྡན་ཚོགས་གཙོ་རྣམ་པ་ཚོས་དགོངས་པ་བཞེས་བྱས་དེ་ནས་དེབ་ཐེར་ནས་བཏོན་པ་ཡིན་ན་ནི་ཡག་པོ་རེད་མ་གཏོགས་ཅིག་གིས་ད་ལྟའི་གནས་སྟངས་དེ་འདྲ་ཅིག་གི་འོག་ལ་དཔེར་ན་རྒྱལ་ཚོང་བའི་གི་ལས་ཀ་བྱས་ན། ལས་ཀ་མ་བྱས་ན་ཡག་པོ་འདུག་ཟེར་གསུངས་དུས་ཚང་མ་གྲོས་ཚོགས་ནང་བསྡད་ཐུབ་ཡག་གི་གནས་སྟངས་གང་ཡང་མི་འདུག་བ། ད་མར་ཕྱིན་པ་ཡིན་ན་ཡང་གྲོས་ཚོགས་འགོག་རྐྱེན་ཚོགས་ཡག་ལ་འགོག་རྐྱེན་བཟོས་སོང་ཟེར་ནས་བཀའ་མོལ་ཡོང་གི་རེད་བ། ནང་སྲིད་བཀའ་བློན་མཆོག་ཁྱུག་ཞུ་རོགས་གནང་། དེ་ཚོ་དགོངས་པ་ཡག་པོ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་རྒྱལ་རོང་ཕུར་པ་རྡོ་རྗེ་ལགས། ངའི་མིག་མཐོང་གི་འདུག་ལག་པ་བརྐྱངས་པ་ཡིན་ནའི་གས་ཅོག་ཙེ་འདི་བརྡབ་དགོས་ཀྱི་མི་འདུག་ཅེས་ཞུ་ཡ་ཡིན། ད་དེ་ཅོག་ཙེ་བརྡབ་ཡའི་ལམ་ལུགས་ཅིག་ཆགས་འགྲོ་འདུག་ངས་ག་ས་ག་ལ་ལྟ་ག་བྱེད་ཀྱི་ཡོད་འདུག་ཞེས་བྱས་ལས་རིམ་རྣམ་གཞག་གསུང་རོགས་གནང་། སྤྱི་འཐུས་རྒྱལ་རོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་གང་བཤད་པ་དེ་བསམ་བཞིན་དུ་དྲན་བཞིན་དུ་བཤད་བཞིན་གྱི་སྐད་ཆ་ཅིག་ཡིན། དུས་ཚོད་24་རེད་ལ་དེ་ག་རང་དེ་ལས་རིམ་རྣམ་གཞག་ཆགས་མ་སོང་། ལས་རིམ་རྣམ་གཞག་དེ་གསལ་བཤད་བྱེད་གོ་སྐབས་མ་རེད། དགོངས་འགལ་མེད་པ་ཅིག་མ་ཞུ་རྒྱལ་ཚོང་པ་ཟེར་ཡག་གི་ཚིག་གཅིག་བཤད་མེད། དཔལ་ལྡན་ཚོགས་གཙོ་གི་སྟངས་འཛིན་ཡག་པོ་བྱེད་རོགས་གྱིས། དཔལ་ལྡན་ནང་སྲིད་བཀའ་བློན་མཆོག་མུ་མཐུད་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་ད་ད་ལྟ་སྐར་མ་ཁ་ཤས་ཅིག་སྔོན་གྲོས་ཚོགས་ནང་གསུངས་བཞག་པ་དེ་གསུངས་མེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ཨ་ནི་ལན་རྒྱག་དགོས་ཡག་གི་དགོས་པ་གང་ཡང་མི་འདུག་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་མཆོག་གིས་རྒྱལ་ཚོང་པ་གསུངས་མེད་གསུངས་པ་ཡིན་ཙང་རྒྱལ་ཚོང་པའི་ཚིག་དེ་གྲོས་ཚོགས་ཀྱི་དེབ་ཐེར་ནས་ཕྱིར་འཐེན་ཡིན། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་རྩ་བའི་ངས་ཞུ་ཡ་དེ་བསྐྱར་ཟློས་ཆགས་ཀྱི་འདུག་ནི་དགོངས་སེལ་དང་སྦྲགས་དེ་མ་ཞུ་ཐབས་མེད་ཆགས་བསྡད་ཀྱི་འདུག་ཁ་ཅིག་ཞུས་པ་འདི་ན་དེ་བལ་ཡུལ་ལ་བཞུགས་མཁན་བོད་མི་ཁག་ཅིག་གིས་དེ་ཡང་བསྐྱར་ནན་པོ་བྱས་ནས་འདུག་ཅིག་ཞུ་རོགས་བྱེད། དེ་ཡིན་དུས་ཙམ་པ་ལ་མི་མང་གི་འཐུས་མི་ཡིན་དུས་ཙམ་པ་ལ་དེ་མ་ཞུ་ཐབས་མེད་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་བཙན་བྱོལ་བརྒྱུད་རིམ་ནང་ལོགས་ལ་ཨ་ནི་བལ་ཡུལ་ནང་བཞུགས་མཁན་བོད་མི་གི་དཀའ་ངལ་དེ་ཧ་ལམ་ད་རིང་ཤོས་གྲས་ནང་གཅིག་ཆགས་ཀྱི་འདུག་ཕལ་ཆེར་ལོ་30་ལྷག་ཙམ་ཕྱིན་བསྡད་པའི་དཀའ་ངལ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ད་ལྟའི་ཆ་ལ་ཕྱིར་སྐྱོད་བྱས་པའི་སྐབས་སུ་Travel Document དཔལ་ལྡན་ཚོགས་གཙོ་མཆོག་ད་ག་ནང་བཞིན་གྱི་ཕྲུ་གུ་སྐྱེ་བའི་སྐབས་སུ་ལག་ཁྱེར་དཔལ་ལྡན་ཚོགས་གཙོ་མཆོག་Birth Certificate ད་ག་ནང་བཞིན་གྱི་ཨ་ནི་མི་ཤི་བའི་སྐབས་སུ་ཨ་ནི་ཡིག་ཆ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་Death Certificate དེ་འདྲའི་ད་མཚམས་འཇོག་བྱས་པའི་གི་གནས་སྟངས་ད་ག་ནང་བཞིན་གྱི་ཨ་ནི་ཚོང་འབྲེལ་གྱི་བྱ་བ་ཆུང་ཙག་དེ་འདྲའི་རིགས་ཡང་མི་གཞན་པ་ལ་བསྟུན་དགོས་ཡ། ཨ་ནི་མོ་ཊ་ཉོས་པ་ཡིན་ན་མི་གཞན་པའི་གི་ཡིག་ཆ་བེད་སྤྱོད་བཏང་བྱས་དེ་འདྲའི་མོ་ཊ་ཉོ་དགོས་ཡ་དེ་འདྲའི་གི་གནས་སྟངས་འདུག་ཅིག་ཁག་པོ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་སྤྱི་ཡོངས་ཀྱི་ཐོག་ནས་ད་ང་རང་ཚོ་འཕྲལ་སེལ་གྱི་ཐབས་ལམ་མ་ཡིན་པ་གང་ལྟར་གཏན་འཇགས་ཀྱི་ཐབས་ལམ་འདིའི་ཐོག་ལ་དགོངས་པ་བཞེས་འདི་ངེས་པར་དུ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བལ་ཡུལ་ནང་བཞུགས་མཁན་གྱི་ས་གནས་འགོ་འཛིན་ཡིན་ན་ད་ག་ནང་བཞིན་གྱི་དོན་གཅོད་ཁག་གིས་འདིའི་ཐོག་ལ་ཕྱག་ལས་ག་རེ་གནང་དགོས་རེད། རྩ་བའི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ན་ནིང་བལ་ཡུལ་ནས་ཨ་ནི་ཨ་རི་གཞུང་ཚབ་ཀྱི་ཨ་ནི་མགྲོན་པོ་ཁག་ཅིག་དེ་ཕེབས་པ་རེད། དེ་སྐབས་སུ་ད་ལྟ་དེ་དབུ་བཞུགས་དཔལ་ལྡན་ཚོགས་གཙོ་མཆོག་ད་ག་ནང་བཞིན་གྱི་ཨ་ནི་སུ་སུ་ཡིན་ནའི་ནན་པོ་བྱས་ཁོང་རྣམ་པ་ལ་འདུག་ཅིག་ཞུ་ཡ་བྱུང་སོང་། ངེས་པར་དུ་ད་ལྟ་བལ་ཡུལ་ནང་བཞུགས་མཁན་བོད་མི་རྣམས་ཀྱི་དཀའ་ངལ་འདི་ཐོག་ལ་ཨ་ནི་གང་ཐུབ་ཐུབ་ཅིག་གང་ལྟར་དགོངས་པ་བཞེས་རོགས་གྱིས། འདི་ཡིན་དུས་ཙམ་པ་ལ་ད་འདི་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆ་ལ་ང་ཚོ་ཨོ་སི་ཀྲི་ལི་ཡ་གི་ལས་གཞི་འདྲ་ཆ་བཞག་པ་ཡིན་ན་ད། ཧ་ལམ་ཆབ་སྲིད་བཙོན་པ་དུ་བཟོ་བའི་གནས་སྟངས་ཆགས་བསྡད་སྐོར་འབྲེལ་ཆགས་ཕེབས་བསྡད་པའི་གནས་སྟངས་ཆགས་བསྡད་སྐོར་དེ་ཡིན་དུས་ཙམ་པ་ལ་ད་བལ་ཡུལ་ནང་ལོགས་ལ་ད་ལྟ་ལྷག་པར་དུ་དཀའ་ངལ་འཕྲད་བསྡད་མཁན་གྱི་མི་མང་ཉམ་ཆུང་དེ་རིགས་ཀྱང་བཅས་ནས་ད་འདིའི་ཐོ་གཞུང་ནང་ལོགས་ལ་ཡང་ཅིག་ཐོ་འགོད་བྱེད་དགོས་དུས་ལ་བབས་ཤག་འདི་འདྲ་ཞིག་སོ་སོ་གིས་དྲན་གྱི་འདུག་འདི་དང་འདྲ་བའི་གི་དེ་མེད་པ་ཡིན་ན་ད་ལྟ་ཡོ་རོབ་རེད། ད་ག་ནང་བཞིན་གྱི་ཁེ་ན་ཌ་དེ་མེད་པ་ཡིན་ན་ད་ལྟ་དེ་རྒྱ་གར་ནང་ལོགས་ལ་ད་ག་འདྲ་ག་འདྲ་ཞིག་ཚུར་ཅིག་གཏན་འཇགས་ཀྱི་ཐོག་ནས་དཀའ་ངལ་སེལ་བའི་ཐོག་ནས་ཁོང་རྣམ་པ་གིས་ནི་དཀའ་ངལ་སེལ་ཐུབ་པའི་གི་ཐབས་ལམ་འདིའི་ཐོག་ལ་ངེས་པར་དུ་དགོངས་པ་བཞེས་དགོས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་མཉམ་ཞུགས་ལས་ཡིན་པའི་ཐོག་ནས་བཀའ་མོལ་མང་པོ་ཞུ་ཡས་མེད། རྩ་བའི་སོ་སོའི་ཐོག་མ་དེ་ལ་ཡ་གནད་དོན་འདི་དང་འབྲེལ་བའི་ཐོག་ནས་དོགས་འདྲི་ཞིག་ཕུལ་དགོས་བསམ་སོང་བས། ཨ་ནི་ཕྱག་སྦྲེལ་སྤྱི་འཐུས་ཀྱི་འདུག་དྲི་བ་དྲིས་གནང་སོང་། ད་ག་ནང་བཞིན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་བཀའ་ལན་ཕེབས་སོང་། ད་ལྟ་བན་དེ་ར་གཞིས་ཆགས་ཀྱི་སྤྱི་ཁང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན། བྱས་ཙང་ད་ད་ལྟ་འདི་ག་ལ་གང་འཚམ་གསལ་པོ་ཆགས་སོང་། ད་ལོ་འཆར་གཞི་ནང་ཡོད་པ་ཅིག་གསུངས་སོང་། བྱས་ཙང་ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་ཐུགས་རྗེ་ཆེ་ཞུ་ཡས་དེ་ཞུ་ཡས་ཡིན། རང་ཉིད་འདྲ་བོ་ཞིག་ཡིན་པ་ཡིན་ན་ས་གནས་ནས་མི་མང་ཁག་ཅིག་གིས་འབྲེལ་བ་ཞུས་ཤིག་གང་ལྟར་དེ་འདྲའི་ཐོག་ལ་ཡ་དངོས་གནས་དགོས་ངེས་ཅན་ཞིག་ཡིན་པ་དང་དེ་འདྲའི་བཀའ་མོལ་གསུངས་སོང་། བྱས་ཙང་གི་ད་རིང་ང་ཚོ་ཡང་ཟུར་བཀོད་ནང་ལོགས་ལ་ཡ་ཡང་ཅོག་ཆ་བསྣམས་ཕེབས་ཡོད་དུས་དེ་ནས་མར་འཐེན་ཡོད་ན་བསམ་བྱས་དེ་འདྲའི་གི་སེམས་འཚབ་འདྲ་ཏོག་བྱུང་སོང་། རྩ་བའི་བན་དེ་ར་ནོར་རྒྱས་གླིང་གཞིས་ཆགས་འདྲ་བོ་ཞིག་ཡིན་པ་ཡིན་ན་1970་ཙམ་ལ་ཡ་དུ་འགོ་འཛུགས་གནང་པའི་གཞིས་ཆགས་ཅིག་ཆགས་ཀྱི་འདུག་བྱས་ཙང་ད་ལྟའི་ཆ་ལ་སྤྱི་ཁང་མེད་ཡ་དེ་གནད་དོན་དངོས་གནས་གལ་ཆེན་པོ་ཅིག་རེད་ཤག་བྱས་ཙང་ད་ལོ་དེ་བསྣམས་ཕེབས་པ་དེ་ལ་ངས་ཐུགས་རྗེ་ཆེ་ཞེས་བྱས་འདི་ཞུ་ཡས་ཡིན། འདི་ཞུ་བ་དང་སྦྲགས་ད་ལྟ་བརྒྱུད་རིམ་འདིའི་ཐོག་ནས་གང་ལྟར་ས་གནས་ལ་གནས་སྡོད་ཀྱི་མི་མང་ཚོ་ཡིན་པ་ནས་རེད། ད་འདི་ཅིག་བརྡ་ལན་འཕྲོད་པའི་རེ་བ་ཡོད་ཞེས་བྱས་འདི་ཞུ་ཡས་དང་། ད་ད་ལྟ་དྲི་བ་འདི་ཆུང་ཙག་ཅིག་ཡིན། ད་ལྟ་འདི་ང་ཚོའི་ཟུར་བཀོད་རང་ནང་ལོགས་ལ་ད་ལྟ་འདི་1/4་གི་ཆར་པ་ནང་ལོགས་ལ་བརྒྱད་པ་འདི་འདི་བྲིས་ཤག་བྱིས་བཅོལ་ཁང་ཉམས་གསོ་དང་རྒྱ་སྐྱེད་ཞེས་བྲིས་གནང་ཤག་འདི་ས་གནས་ག་པར་ཆགས་བསྡད་ཡོད་རེད་ཟེར་བྱས་དྲི་བ་འདི་ཡིན། འདི་དང་མཉམ་དུ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་ཡ་འབོད་སྐུལ་དང་སྦྲགས་བྱས་ཁ་ཞུ་ཡ་ལ་ངའི་ངོས་ནས་དྲི་བ་དེ་འདྲ་གསལ་པོ་མ་བྱུང་བ་ཡིན་ན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་ཨ་ནི་བསྐྱར་དུ་ཚུར་ཅིག་དྲི་རོགས་གནང་ཞུ་ཡ། དེ་སྔ་དཔལ་འབྱོར་ལས་ཁུངས་ཀྱི་སྐབས་སུ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་ངེད་ཀྱི་དྲི་བ་ལ་ལན་འདེབས་མ་ཐེབས་པ་དེ་འདྲ་བྱུང་སོང་། འདི་གི་ཡང་འབོད་སྐུལ་ཙམ་ཡིན་ཞེས་འདི་ཞུ་ཡ། ཐུགས་རྗེ་ཆེ། སྤྱི་འཐུས་དཀོན་མཆོག་ཡང་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ད་སྔོན་རྩིས་སྤྱི་ཡོངས་ཀྱི་ཐོག་ལ་གྲོས་གླེང་འགྲོ་བསྡད་ཡོད་རེད། ཨ་ནི་སྤྱི་བཏང་ད་གིན་ཕྱག་སྦྲེལ་ཁ་ཤས་ཅིག་གིས་གསུངས་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གཏེར་མཛོད་དར་རྒྱས་གླིང་ལ་གསུངས་བཞག་རྒྱུ་གནས་དེ་ངས་ཡང་ཅིག་མཐོང་སོང་། དེ་བློ་ཕམ་ཡོད། ཡིན་ན་ད་ལྷོད་ལྷོད་བྱས་ནས་གཟིགས་ཀྱི་ཡིན་ལ་གཟིགས་རྗེས་ནས་ནི་ང་ཚོ་ལྟ་ཆོག་རེད། ཨ་ནི་སྤྱི་བཏང་ད་ནང་སྲིད་ལས་ཁུངས་ཀྱི་འགོ་ལས་ཡོངས། ནང་སྲིད་བཀའ་བློན་གཙོས་པའི་ཚང་མ་ལ་ད་ལས་ཀ་རྒྱ་ཆེན་པོ་ཅིག་ད་ཡག་པོ་ཅིག་བྱེད་འཇོག་དེ་ད་གཞིས་སྤོ་གི་ལས་གཞི་དེ་རེད། གོང་ལ་ཕྱག་སྦྲེལ་ཅིག་གིས་བསྟོད་བསྔགས་བཏང་སོང་། དངོས་གནས་ཁོ་རང་ད་དེ་ཅིག་འཆར་གཞི་དང་ལྡན་པའི་ཕུགས་བསམ་ཡོད་པ། ཁ་སང་ང་འདྲ་བོ་ཕྱིན་ན་མི་སྒེར་ལྷོ་ཕྱོགས་གཞིས་ཆགས་ལ་ཡོད་པའི་སྐབས་སུ་མི་ཚང་60 70་ཙམ་ཅིག་ལས་བདེ་སྐྱིད་སླར་གསོ་གི་ཞིང་ཁུལ་ཡིན་པའི་གི་ད་མི་ཚང་60 70་ཅིག་ལས་ས་ཆ་དེ་ཚོ་བགོ་འགྲེམས་བྱས། མི་མང་པོ་ཅིག་ལ་རག་དུས་ཙམ་པ་མི་མང་པོ་ཅིག་གི་ཚོར་བ་ཐོག་ནས་ང་ལ་ལབ་གི་འདུག་ད་བཙན་བྱོལ་སླེབས་ནས་ལོ་སྟོང་ན་དེ་འགྲོ་སོང་། ད་དངོས་གནས་ང་རང་གི་ས་ང་ལ་ས་ཆ་སྐུ་བཙུགས་ས་ས་ཆ་ཅིག་རག་སོང་ད་ལབ་ནས། ཚོར་བ་ཆེན་པོ་གི་ཐོག་ནས་ལབ་གི་འདུག་རྗེས་སུ་ཡང་རྡ་རམ་ས་སླེབས་དུས་ཡང་རྡ་རམ་ས་མི་མང་མང་པོ་ཅིག་ལ་དེ་འདྲ་རག་ཤག་དེ་ཚོ་དཔེ་མི་སྲིད་པའི་ལས་ཀ་ཚགས་ཚུད་པོ་འཆར་གཞི་དང་ལྡན་པའི་བློ་ཁོག་དང་ལྡན་པའི་ངང་ནས་བྱས་སོང་། དེ་སྐབས་སུ་བཀའ་འཁྲོལ་དུ་ཐོབ་མ་ཐོབ་ང་ཚོ་རྒྱུན་ལས་ནང་ཡང་ཏིས་འགག་པ་རེད། སྐབས་དེ་དུས་ཡར་སླེབས་དུས་ཙམ་པ་རྒྱུན་ལས་རྣམ་པ་ཚོ་ལ་ཞུ་བ་ཡིན། དེ་རླབས་ཆེན་གྱི་ལས་ཀ་རེད། ད་དེ་ང་ཚོ་ཁྱོན་ནས་ང་ཚོ་བཀག་ཡ་ཡོད་མ་རེད། དེ་ཡིན་གཅིག་མིན་གཉིས་གནང་དགོས་རེད་ལབ་ནས་རྒྱུན་ལས་ཀྱི་བཀའ་འཁྲོལ་དེ་ཡང་གནང་ཤག་དེ་ལས་ཀ་དེ་དཔེ་ཡག་པོ་བྱུང་ཤག་དེ་མུ་མཐུད་ནས་ད་ལྟ་ལས་ཀ་ཚར་ཚར་བ་དེ་ཚར་ཚར་རེད། ལྷག་འཇོག་དེ་ཚང་མ་མུ་མཐུད་ནས་བྱེད་རོགས་བྱེད། ཨ་ནི་ནང་སྲིད་ལས་ཁུངས་འགོ་ལས་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡིན། དེ་ཡིན། གཉིས་པ་དེ་ད་ང་ཚོ་ནང་ཤུལ་འཕྲོད་སོང་ན་ལ་ནང་ཐག་གྲངས་ཀ་དེ་ཡ་གཅིག་བསྡོམས་འོང་དུས་ཙམ་པ་སྟོང་ཕྲག་ཁ་ཤས་ཅིག་ལབ་གི་འདུག་ང་ལྷོ་ཕྱོགས་གཞིས་ཆགས་ནང་ལ་ལོ་གསུམ་ཙམ་ཅིག་བསྡད་པ་ཡིན། དེ་སྔོན་ལ་ང་གཞིས་ཆགས་བསྡད་མ་མྱོང་། མི་སྒེར་ལས་གཞིས་ཆགས་ནང་ལ་ཁང་པ་བརྒྱབ་ནས་ཕལ་ཆེར་ཕྱག་སྦྲེལ་སྤྱི་འཐུས་ཅིག་གི་གྲངས་ཀ་བརྒྱབ་པ་ཡིན་ས། ཕྱག་སྦྲེལ་སྤྱི་འཐུས་དེ་ན་ཡོད་རེད། ཁང་པ་བརྒྱབ་ནས་100་ལྷག་ཙམ་འདུག་ས། བོད་པ་གཞིས་ཆགས་ཁོ་རང་ནང་ལ། བོད་པ་ཁང་པ་རྒྱག་ས་ལས་ཅིག་ས་རྡོ་བྱེ་མ་རྡོ་དབུས་ནས་མི་རྐང་གཅིག་མཐོང་ཡ་ཡོད་མ་རེད། ད་ང་ཚོ་ནང་ཐག་དེ་ཚོ་ག་རེ་ཆགས་བསྡད་རེད། ད་དགུང་ལོ་བགྲེས་པ་ཡིན་ན་ཁག་མེད། དབང་པོ་སྐྱོན་ཅན་ཡིན་ན་ཁག་མེད། ད་དགུང་ལོ་18་ནས་40་བར་དུ་ལས་ཀ་བྱེད་ཐུབ་དགོས་ར། ལས་ཀ་མ་བྱས་ནས་ནང་ཐག་ཡིན་ལབ་དེ་དེ་ནང་ཕྱི་འཕྲོད་སོང་གི་ཞིབ་འཇུག་ཡག་པོ་ཅིག་བྱེད་དགོས་འདུག་མི་ཤེས། ཕག་པ་གསོ་བ་ནང་བཞིན་དེ་འདྲ་གསོ་དེ་ནི་རྩ་བ་ནས་ནི་འགྲིག་ས་མ་རེད། ང་ཚོ་ཁང་པ་བརྒྱབ་པའི་བརྒྱུད་རིམ་ནང་ལ་བོད་པ་སྤུ་གུ་གཅིག་སླེབས་སོང་། ཟླ་བ་གཉིས་སོང་ཙམ་ཞིག་ལས་ཀ་བྱས་སོང་། གླ་ཆ་ཡག་ཐག་ཆོད་རག་གི་ཡོད་རེད། ཁོ་རང་ཡང་དགའ་བོ་འདྲ་བྱེད་ཀྱི་འདུག་གཅིག་བདུན་ཕྲག་བདུན་ཕྲག་གླ་ཆ་བྱ་བ་ཅིག་རག་འོང་དུས་ཙམ་པ་ཡག་པོ་དཔེ་འདུག་ཨ་ལབ་ཀྱི་འདུག་ཡོ། ཨ་ནི་ང་ཚོ་བོད་པ་སྤུ་གུ་གཅིག་བོད་པ་གི་ཁང་པ་རྒྱག་ས་སླེབས་འོང་དུས་ང་ཚོ་ཡིན་ན་ལས་ཀ་ལས་ལྷག་དེ་ཚོ་ཁོ་ལ་སྤྲད་ཡ་ཐབས་ཤེས་བཏང་ནས་དེ་འདྲ་བྱེད་ཀྱི་ཡོད། གཞན་པ་དེ་ང་ཚོ་ཞིབ་འཇུག་ཅིག་བྱེད་དགོས་འདུག་མེད་ཅིག་དེ་ང་ཚོ་ནང་ཐག་དེ་ཚོ་དཔེ་རྣ་བ་གཅིག་པ་ནང་ཐག་རྐྱང་རྐྱང་ཡིན་ས་རེད་བསམ་ཚོར་བ་ཅིག་སླེབས་སོང་། ག་ལབ་ན། ང་ཚོ་གི་གཞིས་ཆགས་ནང་ལས་ཀ་བྱེད་དེ་ཚང་མ་ཡུལ་མི་རྐྱང་རྐྱང་རེད། ཡུལ་མི་ཁ་ཤས་ས་ཐག་རིང་པོ་མངའ་སྡེ་གཞན་པ་ནང་ནས་ལས་ཀ་བྱེད་ག་ཡོང་གི་ཡོད་རེད། ང་ཚོ་ནང་ཐག་ཡིན་ལབ་ཀྱི་ཡོད་རེད། ཉི་མ་གཅིག་ལས་ཀ་བྱེད་ཀྱི་ཡོད་མ་རེད། དེ་དངོས་གནས་གཟབ་གཟབ་བྱེད་ཀྱི་འདུག་ད་སྔོན་མ་འདྲ་བོ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ནང་ཐག་རེད་འདུག་ཡ་ལྟ་དུས་ཙམ་པ་སྦག་སྦག་འདུག་ཡ། ཊི་ཝི་འདུག་ཡ། གྲང་གློག་འདུག་ཡ་ལྟ། ད་དུས་ཙམ་དེ་འདྲ་ལྟ་ཡ་ཡོད་ས་མ་རེད། ད་མི་དེ་གི་ལས་ཀ་བྱེད་ཀྱི་འདུག་ཡ་ལྟ་དགོས་ས་རེད། ལས་ཀ་མ་བྱས་ན་ད་ནང་ཐག་ཡིན་ཆགས་ཡིན་པ་ར། མི་སུ་ཡིན་ན་ལས་ཀ་མ་བྱས་ན་དེ་ག་བསྡད་དེ་ན་དཀའ་ལས་འཕྲད་ཡ་ཡིན་པ་ར། དེ་ཞིབ་འཇུག་ནང་ལ་ང་ཚོ་མ་འོངས་པ་ཐོས་པ་བླུག་དགོས་འདུག་དེ་ནས་གཅིག་རེད། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་ལ་ཞུ་ཡ་ལ། ད་ང་ཚོ་དངོས་གནས་རྡ་རམ་ས་ས་ཆུང་ཆུང་། ཁོར་ཡུག་དེ་འདྲ་ཆུང་ཆུང་སྦུ་སུ་དོག་པོ། ད་དེ་ནས་བ་ཁང་པ་རྒྱག་འགྲོ་ནས་ཐ་ལ་མ་ཐ་ལ་དེ་འདྲ་གནས་སྟངས་ཅིག་ཆགས་འོང་དུས་ཙམ་པ། ང་རང་ཚོ་ནང་སྲིད་ལས་ཁུངས་ཀྱི་སྔོན་མ་གྲོས་ཚོགས་ནས་ཡང་ཞུས་ཡིན། གཅིག་ཚན་པ་ཁ་ཤས་ཀྱིས་སོ་ནམ་ཞིང་ལས་ཡིན་ན་རེད། ཨ་ནི་དེ་དང་དེ་ནང་བཞིན་ད་ང་ཚོ་ས་ཁང་ཚོགས་ཆུང་ཡིན་ན་རེད། ཁ་ཤས་ཀྱིས་དངོས་གནས་ཁོ་རང་དེ་ས་ཁང་ཡོད་ས། སོ་ནམ་ཞིང་ལས་ཀྱི་ལྟ་ས་ཡོད་ས་གི་ལྷོ་ཕྱོགས་ཀྱི་གཞིས་ཆགས་ཆེ་ཁག་དེ་ཚོ་དང་བྱང་ཤར་གྱི་གཞིས་ཆགས་ཆེ་ཁག་དེ་འདྲ་ནང་ལ་ཕར་ཚན་པ་ཁ་ཤས་ཀྱིས་སྤོ་ཐུབ་ཀྱི་མི་འདུག་ཨེ། ཡིན་གཅིག་མིན་གཉིས་དེ་རྡ་རམ་ས་རང་ལ་འཚང་ཁ་རྒྱག་བསྡད་དགོས་ཡ་འདུག་པས། མ་འོངས་པ་ལ་ཡང་ང་ཚོ་རྡ་རམ་ས་ལ་གནས་ཐུབ་དང་མ་ཐུབ་ཀྱི་གནད་འགག་ཅིག་ཆགས་འོང་ན་ཡང་རྐང་པ་བཙུགས་ས་གཞན་པ་ལ་ང་ཚོ་དགོས་རེད་དགོས་མ་རེད། ཐུགས་རྗེ་ཆེ། བཀའ་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་བལ་ཡུལ་ནང་ལ་ཡང་ཡོད་པའི་བོད་མིའི་དཀའ་ངལ་འདི་གསུངས་པ་རེད། ད་འདི་ཁ་སང་ལྷན་ཁང་གཞན་པ་ཅིག་གི་སྐབས་ལ་འདི་བཀའ་མོལ་བྱུང་བ་རེད། བཀའ་ལན་ཕུལ་ཟིན་པ་རེད། དེའི་ཐོག་ལ་ཡང་ལས་དོན་རེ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 ་གྲོས་ཚོགས་ནང་ལོགས་ལ་འགྲེལ་བཤད་རྒྱབ་དགོས་ནས་ཁག་པོ་རེད། དེ་ཡིན་དུས་ཚང་མ་ད་སྤྱི་ཡོངས་ནས་ཞུ་ཡ་དེ་ག་རེ་ཟེར་ན། བོད་མིའི་སྒྲིག་འཛུགས་ངོས་ནས་གནས་ཚུལ་འདི་ཤེས་བཞིན་པ་རེད། ད་ང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་གྱི་ཡོད་པ་ནང་བཞིན་ང་ཚོ་འཛིན་སྐྱོང་ངོས་ནས་ཆ་ཚང་ཅིག་ཤེས་ཀྱི་ཡོད། ཡིན་ནའི་འཛམ་བུ་གླིང་སྤྱིའི་ཆབ་སྲིད་ཀྱི་འགྲོ་སྟངས་དང་ལྷག་པར་དུ་རྒྱ་ནག་དང་བལ་ཡུལ་གཞུང་གི་བར་ལ་འབྲེལ་བ། བལ་ཡུལ་དང་རྒྱ་གར་གཞུང་གི་བར་ལ་འབྲེལ་བ། དེ་འདྲའི་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་བོད་པ་གཅིག་པུའི་གི་སྒང་ལ་ ཨ་ནི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་རྒྱ་ཆེ་ས་ནས་གནས་ཚུལ་ལ་བལྟས་ནས་ང་ཚོ་ལ་ཡང་རོགས་པ་བྱེད་མཁན་སུ་སུ་ཡིན་མིན་ད་ལྟ་གྲོས་ཚོགས་འདི་ནང་ལ་མིང་སྨོས་མ་དགོས་པའི་ཐོག་ནས་ནམ་རྒྱུན་ནས་སུས་སུས་ཕྱག་རོགས་གནང་གི་ཡོད་མེད་དེ་ཚོ་མང་ཆེ་བ་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་གྲོས་ཚོགས་ནང་ལ་མིང་སྨོས་བསྡད་ཀྱི་ཡོད་ན་ཁོ་ཏག་ཏག་བསྡད་མི་བསྡད་མཁན་གནས་ཚུལ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཁུངས་སོ་སོ་སོ་ལ་ཡ་གཞུང་སོ་སོ་སོ་ལ་ང་ཚོས་ཞུ་དགོས་ཡ་དེ་ག་དེ་ཞུ་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་ཆེ་ས་ནས་དཀའ་རྙོག་དེ་སེལ་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་བལ་ཡུལ་ནང་ཡོད་མཁན་བོད་པ་དེ་ག་དེ་ལས་རང་བཞིན་གྱི་དོགས་པ་འགྲོ་ཡ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་འདུག་ད་ཐབས་ཤེས་གང་ཡོད་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟ་བར་དུ་ཨ་ནི་འཕྲལ་སེལ་ཙམ་མ་ཡིན་པའི་གི་ཕུགས་ཀྱི་དཀའ་ངལ་སེལ་དགོས་རེད་ཟེར་ཡ་དེ་གི་ཐབས་ལམ་འདི་ད་ལྟ་ང་ཚོའི་ལག་པ་ལ་མེད་པའི་སོང་ཙང་ཨ་ནི་ཁོ་མུ་མཐུད་ནས་འབད་བརྩོན་ཞུ་ཡ་མ་གཏོགས་ཅིག་གི་ཐག་ཆོད་པ་ཅིག་འདི་ཡོང་ས་རེད་ཟེར་ནས་ཞུ་ཐུབ་ཡ་ཁག་པོ་རེད་ཤག་དོན་གཅོད་ནས་ག་རེ་གནང་གི་ཡོད་རེད། ད་འཕྲལ་སེལ་ཐབས་ལམ་ཙམ་མ་ཡིན་པ་གཞན་པ་ཕུགས་ཀྱི་འདི་དང་དོན་གཅོད་ནས་ག་རེ་གནང་དོན་གཅོད་ནས་ཞུ་དགོས་ཡ་དེ་ག་ཚང་མ་ལོ། ད་ལྟ་གཞུང་ཚབ་ཁག་ལ་རེད་འབྲེལ་བ་བཞག་ཡ་དེ་ག་ཚང་མ་ལོ་སྔར་ལས་ཚགས་ཚུད་པ་བྱས་ནས་འགྲོ་བསྡད་ཀྱི་ཡོད། ཡིན་ནའི་འདི་ཚོ་ཕྲན་ཁ་ཚང་མ་ལོ་དོན་གཅོད་གཅིག་པུ་གཅིག་གིས་བྱེད་ཐུབ་ཡ་དང་། དོན་གཅོད་གཅིག་པུ་གིས་འབད་བརྩོན་བྱས་པ་ལ་བརྟེན་ནས་ཨ་ནི་གྲུབ་འབྲས་ཐོན་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། ད་རྒྱ་ཆེ་ས་ནས་གནས་སྟངས་འགྱུར་བ་ཐེབས་དགོས་ཀྱི་འདུག་ཟེར་ནས་དེ་ཞུ་ཡ་དང་། བཀུར་འོས་སྤྱི་འཐུས་ད་ག་རང་གིས་ཨ་ནི་བལ་ཡུལ་ནང་ནས་ད་ཨོ་སི་ཁྲུ་ལི་ཡ་གི་ལས་གཞི་དེ་མི་རྫོགས་འགྲོ་གི་ཡོད་པའི་སོང་རེད་གསུངས་གནང་སོང་། དེ་ཡིན་པའི་སོང་ཙང་བལ་ཡུལ་ནས་བཏང་ཐུབ་ན་དེ་མིན་པའི་གི་ཡོ་རོབ་དང་ཁེ་ན་ཌ་དང་དེ་ཚོ་ལ་བཏང་ཡང་དགོངས་པ་བཞེས་དགོས་འདུག་གསུངས་པ་རེད། ད་ད་ལྟའི་ཆ་ལ་ང་ཚོ་དཀའ་ངལ་ད་ག་རང་རེད། ཕྱོགས་གཅིག་ནས་བཀའ་ཤག་ལ་ཡ། ཕྱོགས་གཅིག་ནས་རུབ་སྡོད་ཀྱི་གཞིས་ཆགས་འདི་ཚོ་ཁ་འཐོར་འགྲོ་གི་འདུག་ཟེར་ནས་ང་ཚོ་སྐད་ཅིག་ཤོད་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་ཡང་བོད་པ་འདི་ག་དེ་ཕྱི་རྒྱལ་ལ་འགྲོ་དང་མི་འགྲོ་སྐད་ཆ་བཤད་ཀྱི་ཡོད་རེད། ད་ཕྱི་རྒྱལ་ལ་འགྲོ་མི་འགྲོ་དེ་སོ་སོའི་འདོད་པ་རེད། དེ་བོད་མིའི་སྒྲིག་འཛུགས་བཀག་ཐུབ་ཡ་ཡོད་མ་རེད། རྒྱབ་སྐྱོར་བྱེད་ཐུབ་ཡ་ཡོད་མ་རེད། སོ་སོའི་ཐག་གཅོད་ནས་ཕེབས་ཀྱི་ཡོད་རེད། ད་གཞིས་སྤོ་གི་ལས་གཞི་རྒྱ་ཆེན་པོ་དེ་འདྲ་སྤེལ་བ་ཡིན་ན། ཨ་ནི་ཡང་ང་ཚོ་གནས་སྟངས་ག་རེ་ཆགས་ཡོང་འདུག་རྒྱ་གར་དང་བལ་ཡུལ་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཀྱི་རེད། ཕྱོགས་ཚང་མ་ལོགས་ནས་ད་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཤིག་ཡིན་པས་སོང་ཙང་ད་ལྟའི་བཀའ་ཤག་གི་དམིགས་སུ་བཀར་བྱས། ཨ་ནི་དེ་སྔ་ཡོད་པའི་གི་ལས་གཞི་མ་གཏོགས་ཅིག་གི་ཨ་ནི་ཕྱི་རྒྱལ་ནང་ལ་གསར་པ་བཏང་ཡ་ལ་ཡ་དམིགས་སུ་བཀར་བྱས་ད་ལྟ་འདི་སྒང་ལ་ཡ་ང་ཚོ་བགྲོ་གླེང་དང་ཐག་གཅོད་དེ་འདྲས་གང་ཡང་མེད། ཨ་ནི་ཨོ་སི་ཀྲེ་ལི་ཡ་འགྲོ་མཁན་ནང་ལ་ད་ལྟ་བདེ་སྲུང་ལས་ཁུངས་ཐོ་བཟོ་ག་ཚོད་ཡོད་མེད་འདི་ཁ་སང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ཆ་ཚང་ཅིག་གྲོས་ཚོགས་ནང་ལ་ཡང་གསུངས་ཟིན་པ་རེད། ད་ལྟའི་མི་མང་པོ་ཅིག་ལྷག་བསྡད་ཡོད་རེད། དེ་སྔའི་བཀའ་ཤག་ནང་ལ་བཀའ་མོལ་ག་རེ་བྱུང་ཡོད་མེད། ད་ལྟའི་བཀའ་ཤག་ནང་ལོགས་ལ་བཀའ་མོལ་ག་རེ་བྱུང་ཡོད་མེད། ཨ་ནི་སྔོན་མའི་དགོངས་འཆར་ག་རེ་ཡོད་མེད། ཡང་དེའི་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། དེ་ཚོ་ཆ་ཚང་ཅིག་གྲོས་ཚོགས་འདིའི་ནང་ལ་སྙན་སེང་ཞུས་ཟིན་པ་རེད། དེ་ཡིན་དུས་ཙམ་པ་བསྐྱར་ལྡབ་མི་དགོས་པའི་ཐོག་ནས། ད་བལ་ཡུལ་ནང་ལོགས་ནས་བཏང་ཡ་འདི་ཚོ་དང་པོ་ཨ་ལེ་བདེ་སྲུང་ནང་ལ་ཐོ་ཡོད་པ་འདི་ག་ཆ་ཚང་ཅིག་ཚར་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་རིམ་པས་ད་ག་རེ་བྱེད་དགོས་ཀྱི་འདུག་ད་སྐབས་སུས་འཁེལ་གྱི་ཡོད་པ་ཡིན་ནའི་ད་ལྟ་ང་ཚོའི་བཀའ་ཤག་སྐབས་16་འདིའི་དུས་ཡུན་རིང་ག་ལ་གསར་པ་ཐོ་བསྡུ་ཡ་གི་གནས་སྟངས་ཅིག་ཆགས་ས་མ་རེད་བསམ་བསམ་འདྲ་ཞིག་ག་རེ་ཟེར་ན་ད་ལྟ་བདེ་སྲུང་ལས་ཁུངས་ལ་ཨ་ནི་འབྲེལ་ཆགས་དང་འབྲེལ་ཡོད་ཚོ་ཐོ་གཞུང་ཡོད་པ་དང་ད་དུང་ཡིན་ནའི་ཨ་ནི་ཐག་གཅོད་དགོས་ཡ་གི་སྙན་ཞུ་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཨ་ལེ་སྐབས་གཅིག་རིང་ག་ལ་དེའི་ཐོག་ལ་ཡ་རེ་བ་རྒྱག་ཡ་མི་འདུག་ཟེར་ནས་དེ་ཅིག་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་གཞིས་སྤོ་ལས་གཞི་དེ་གལ་ཆེན་པོ་ཡིན་པ་དང་། འདུག་ཕྱིན་གསུངས་པ་རེད། ད་ད་ལྟ་འདི་བཀའ་ཤག་གི་ཐག་གཅོད་ཅིག་འོག་ནས་འགྲོ་གི་ཡོད་རེད། ད་ལྟ་བར་དུ་ལས་གཞི་ཕྱིན་པ་འདི་གའི་ཚང་མ་ལོ་བཀའ་ཤག་གི་གྲོས་ཚོགས་ལ་སྙན་སེང་ཞུ་གི་ཞུ་གི་བྱས་བྱས་ཨ་ནི་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་གི་ངོས་ནས་ཨ་ནི་མུ་མཐུད་ནས་འགྲོ་ཡ་ཡིན་ཟེར་ནས་འདི་ཞུ་ཡ་ཡིན། ད་དུས་ཚོད་ག་ཚོད་འགོར་གི་ཡོད་པ་ཡིན་ནའི་རེད། འདི་ལས་ཀ་དེ་མཇུག་ཆ་ཚང་ཞིག་མ་སྐྱོང་བ་ཡིན་ན། ང་ཚོ་བཙན་བྱོལ་བསྡད་ཤུལ་རིང་ག་ལ་དཀའ་ངལ་འདི་མུ་མཐུད་ནས་གནས་བསྡད་ཀྱི་རེད། ག་རེ་སྡོད་ཁང་མེད་མཁན་སྡོད་ཁང་མེད་མཁན་རང་རེད། ད་ཁོ་ག་ཚོད་ཐུབ་ཐུབ་ཅིག་གིས་ང་ཚོ་ལྟ་ཐུབ་དགོས་ཡ་དེ་ཨ་ནི་འབད་བརྩོན་བྱས་ཏེ་བྱེད་ཀྱི་ཡིན། བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་དེ་སྔོན་ལ་དགོངས་ཚུལ་གསུངས་པ་རེད། ད་ཡིན་ནའི་ང་ཚོའི་བཀའ་ཤག་གི་བསམ་བློ་དེ་ག་རེ་འཁྱེར་གྱི་ཡོད་ཟེར་ན། དེ་ཚོ་གྲོས་ཚོགས་སྔ་རྗེས་ཀྱི་ནང་ལོགས་ལ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དེ་རོགས་བྱེད་དགོས་ཀྱི་འདུག་ཟེར་ནས་དགོངས་ཚུལ་གསུངས་ནས། ཨ་ནི་ད་ལྟ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་ཅིག་བཀའ་ཤག་གིས་དེའི་སྒང་ལ་དངོས་ཡོད་གནས་ཚུལ་ལ་བལྟས་ནས་འགྲོ་བསྡད་ཀྱི་ཡོད་པའི་གི་གནས་སྟངས་ཅིག་གི་ཐོག་ནས་འགྲོ་བསྡད་ཀྱི་ཡོད། བཀུར་འོས་སྤྱི་འཐུས་ཁག་ཅིག་སྔས་མ་ནས་ཞུ་བསྡད་པ་ནང་བཞིན་བྱས་ནས་ད་ལྟ་ཡིན་ནའི་མུ་མཐུད་ནས་ད་ག་རང་སྒང་ལ་གནས་བསྡད་བཞག་སྟེ། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་རྡ་ས་རྡ་རམ་ས་ལ་བུ་སོག་པོ་ཡིན་པ་དང་། ནང་སྲིད་ཀྱི་ཚན་པ་གཅིག་གཉིས་ཅིག་ཕར་ས་གནས་ལ་ཡར་སྤོ་ཐུབ་ན་ཞེས་གསུངས་པ་རེད། ད་དེ་ཚོ་ད་ལྟའི་རིང་ག་ལ། ད་སྔས་མ་བཀའ་ཤག་སྐབས་12 13་ཅིག་མེད་འགྲོ། དེ་འདྲའི་ཅིག་དུས་ཡུན་རིང་ག་ཨ་ནི་ལྡི་ལི་གི་གཡས་གཡོན་ལ་ པལ་ཝལ་ལ་ས་ཆ་ཅིག་ཉོས་བྱས་ཚན་པ་གཅིག་མར་སྤོ་ཡ་གི་དགོངས་པ་འདྲ་བོ་དེ་འདྲ་བྱུང་བ་རེད། ད་དེ་ཚོ་གནས་སྟངས་ད་ལྟའི་གནས་སྟངས་ལ་མེད་པ་འདི་གསལ་པོ་རེད། ཨ་ནི་ནང་སྲིད་ལས་ཁུངས་ཀྱི་ངོས་ནས་ORTC ཟེར་ཡ་དེ་ད་Organic Research and Training Center ཟེར་ཡ་དེ་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་སྐྱེ་ལྡན་སོ་ནམ་དང་དེ་འདྲའི་སྒང་ལ་སྦྱོང་བརྡར་བྱེད་སའི་གི་ས་ཆ་དེ་སྔོན་མ་ཡིན་ན་སྦེལ་ཀོབ་ལ་གནས་བསྡད་ཡོད་རེད། དེ་འགན་འཛིན་དེ་ད་དེའི་འགན་འཁྱེར་མཁན་གྱི་ཟུང་དྲུང་དེ་རྡ་རམ་ས་ལ་བསྡད་ཀྱི་ཡོད་རེད། ད་ད་ལྟའི་དུས་ཚོད་ལ་འགན་འཛིན་དེ་ཟུང་དྲུང་ད་ག་རང་མར་ས་གནས་ལ་མར་གནས་སྤོས་བྱས་བྱས་ལས་ཀ་ལ་ཡ་ཤུགས་མང་ཙམ་རྒྱབ་ཐུབ་ཡས་ཀྱི་འབད་བརྩོན་འདྲ་བོ་ཞུས་བྱས། ད་ཚན་པ་གཅིག་གི་འགན་འཛིན་དང་ལས་བྱེད་ཚང་མ་ལོ་མ་གི་སྦེལ་ཀོབ་ལ་འདུག་སྤོ་ཐུབ་བྱུང་ཡོད་རེད། དེ་མ་ཡིན་པའི་གི་ཚན་པ་གཞན་པ་ས་ཁང་དེ་རྡ་རམ་ས་ལ་རང་གི་ས་ཁང་ལ་ལྟ་རྟོག་བྱེད་མཁན་རེད། དེ་ཡིན་དུས་ཙམ་པ་ཁོ་ས་གནས་གཞན་པ་ལ་སྤོ་ན་འགྲིག་གི་ཡོད་མ་རེད། ད་གཞན་པ་ཡང་ང་ཚོ་དེ་བུ་སུ་དོག་པོ་ཞེ་པོ་ཆགས་བྱས་ལས་ཁུངས་ཚོགས་ས་མེད་པའི་དཀའ་ངལ་འདྲ་བོ་དེ་ནས་མ་འོངས་པ་ཆགས་པའི་གནས་སྟངས་ཡོང་ན་ཨ་ནི་དེ་ལ་དཔག་པའི་གི་ཡང་གོམ་པ་གཅིག་རྒྱག་པ། ད་ལྟ་ལས་བྱེད་ཚང་མ་ལོ་གང་ཅི་སྤྱི་གཞུང་ལ་ཡང་གཤོམ་བྱས་དེ་ནས་ལས་ཀ་བྱེད་ཐུབ་ཀྱི་ཡོད་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། བཀའ་ལན་རག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་ཡ་ད་ལྟ་ཞུས་ཚར་ཚེ་ཡིན། འདི་ངས་ཡང་དཔལ་འབྱོར་ལས་ཁུངས་དང་འབྲེལ་བའི་ཐོག་ནས་ཡང་ཐེངས་མ་གཅིག་ལན་བྱུང་མ་སོང་། ད་རིང་ད་ག་རང་ཡིན། ང་ཚོའི་གི་བཟོ་བཀོད་ནང་ལོགས་ལ་ཡ་ད་ལྟ་སྤྱི་སྨན་འཛུགས་སྐྲུན་ལས་གཞི་1.4ཆགས་པ་དེ་ནང་ལོགས་ལ་ཡ་བརྒྱད་པ་དེ་གཞི་བཅོལ་ཁང་ཉམས་གསོ་དང་རྒྱ་སྐྱེད་དེ་ས་གནས་ག་བ་ལ་ ཟུར་བཀོལ་སླེབས་རྒྱུ་རེད། ད་ལྟ་རྒྱུན་གྲོན་ སྤྱི་ཡོངས་ཀྱི་དེ་ནང་ལོགས་ལ་ཡ་ཨ་ནི་ལས་གཞི་ཐོག་ལ་ཡ་མཉམ་ཞུགས་ལེན་པའི་ཐོག་ནས་དེ་ཡང་ས་གནས་ག་བ་རེད་བས་ཟེར་གྱི་འདུག་བཀའ་འདྲི་ཞུ་ཡ་ཡིན་ལགས། བཀའ་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཨ་ནི་ཚོགས་གཙོ་མཆོག་ད་ལྟ་མཚན་ཐོ་ཞུས་ཟིན་པ་དེ་སྤྱི་འཐུས་31ཆགས་ཀྱི་ཡོད། དེའི་གཞུག་གུ་ལ་གསར་པ་ཞུ་ཡས་མེད། སྤྱི་སྨན་འཛུགས་སྐྲུན་གྱི་དཔལ་ལྡན་ཚོགས་གཙོ་མཆོག་སྤྱི་སྨན་འཛུགས་སྐྲུན་གྱི་ལས་གཞི་ནང་ལོགས་ལ། ས་གནས་འགོ་འཛིན་ལས་ཁུངས་དང་ལས་ཤག་གསར་རྒྱག་གམ་ཉམས་གསོ་འདི་བཀའ་ཤག་གི་རྒྱབ་གཉེར་ཞུ་ཡས་འདི་འབུམ་306་དང་29000་བརྒྱ་མེད་39རེད། ད་འདི་གའི་འདི་ག་བ་ག་བ་ལ་རེད་ཟེར་ནས་གསུངས་པ་ཡིན་ན། ལ། དེ་ནང་སྲིད་བཀའ་བློན་མཆོག་གཞུག་གུ་བཀའ་ལན་གནང་རོགས་གནང་། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་དྲི་བ་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ནང་སྲིད་ལས་ཁུངས་ཀྱི་ཨ་ནི་སྔོན་རྩིས་དང་འབྲེལ་ནས་ད་སོ་སོ་གི་བསམ་ཚུལ་ཟེར་ན་མི་འདུག་རེ་སྐུལ་ཞུ་ཡ་ཡིན། རྩ་བའི་ད་འཛིན་སྐྱོང་བཀའ་ཤག་སྐབས་16པ་འདིའི་ངོས་ནས་ད་ད་གིན་གོང་ནས་སྤྱི་འཐུས་ཕྱག་སྦྲེལ་ཞུ་ཞུ་གི་གསུངས་སོང་། བློ་སྒོ་ཕྱེ་བྱས་བྱས་ནས་ལོ་མང་པོའི་རིང་ལ་ད་བོད་ནས་བྱེས་འབྱོར་བ་དེ་ཚོ་ལ་ཨ་ནི་སོ་སོའི་སྡུག་བསྔལ་དང་དེ་མེད་པའི་དཀའ་ངལ་ཅིག་མང་པོ་ཅིག་ད་ལྟ་བར་དུ་ཡོད་བསྡད་པ་རེད། དེ་ལ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་བྱས་ནས་ད་ལྟའི་ཆ་ལ་ད་དངོས་གནས་ཀྱི་ཅིག་ས་གནས་ཁག་མང་པོ་ཞིག་ལ་ཨ་ནི་ས་ཆ་བགོ་འགྲེམས་བྱས་ཡ་དེ་འདྲ་ལས་རིམ་ཅིག་འགྲོ་བསྡད་ཤག་ཉེ་སྔོན་འདྲ་བོ་ན་ཕྱག་སྦྲེལ་སྤྱི་འཐུས་ང་གཉིས་བདེ་སྐྱིད་སླར་གསོའི་ཕྱོགས་ལ་ཕྱོགས་བསྐྱོད་འགྲོ་དུས་ཙམ་པ་ལ་ཡང་ས་གནས་འགོ་འཛིན་བརྒྱུད་ཅིག་ད་ག་རང་གི་ས་གནས་ད་ད་ལྟ་བྱེས་འབྱོར་བ་དང་སྡོད་ཁང་མེད་མཁན་དེ་ཚོ་ལ་ནི་སྡོད་ཁང་གི་ད་ས་ཆ་མཁོ་འདོན་བྱེད་ཡག་གི་དེ་གི་ས་ཆ་ཚང་མ་ལྟ་ཡག་བྱུང་སོང་། དེ་ཚོ་ཚང་མ་ཡང་འབྲེལ་ཡོད་བཀའ་ཤག་རེད། ད་ག་ནང་བཞིན་དམིགས་བསལ་ཨ་ནི་ནང་སྲིད་ཀྱི་ཨ་ནི་ས་ཆ་གཞུང་ལ་ནང་ཞུགས་བྱེད་མཁན་དེ་ཚོ་ལ་དེ་རིང་གི་གོ་སྐབས་འདི་བརྒྱུད་ཀྱི་ཐུགས་རྗེ་ཆེ་ཞུ་ཡ་འདུག་པ་བྱུང་། རྩ་བའི་ ད་ང་རང་ཚོ་དང་ཐོག་རྒྱ་མི་གཞུང་དམར་གཞུང་གིས་ང་རང་ཚོ་བོད་ས་བཙན་བཟུང་བྱས་བྱས་ད་ང་རང་ཚོ་རྒྱ་གར་ལུང་པའི་ནང་ལོགས་ལ་ད་བཙན་བྱོལ་ལ་ཕེབས་དུས་ཙམ་པ་ལ་ང་རང་ཚོ་དཀའ་ལས་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བོད་མི་རིགས་ཀྱི་ངོ་བོ་དང་ཨ་ནི་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་ཆེད་དུ་རྒྱ་གར་གཞུང་ལ་ཡ་བཀའ་འདྲི་ཞུས་བྱས། རྒྱ་གར་ནང་ལོགས་ལ་གཞིས་ཆགས་ཁག་དང་དགོན་པ་སློབ་གྲྭ་ཁག་བཙུགས་བྱས། ད་ད་ལྟའི་ང་རང་ཚོ་ཨ་ནི་བོད་མི་ལབ་ཡ་དེ་མིང་དང་རིག་གཞུང་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་བ་རེད། དེའི་ནང་བཞིན་ད་ད་ལྟ་གཞིས་ཆགས་ཁག་ལ་མི་ཉུང་འགྲོ་བ་དང་བསྟུན་བྱས། ཨ་ནི་ང་རང་ཚོ་མི་མང་པོ་སྡོད་ཁང་མེད་མཁན་ཞིག་མང་པོ་ཞིག་མི་གི་ལ་ས་གནས་རང་ལ་ཅིག་རུབ་སྡོད་ཀྱི་ལས་གཞི་དེ་སྤེལ་བ་ཡིན་ད། དེ་བོད་བསྟན་པ་ཆབ་སྲིད་དང་ཨ་ནི་རྩ་དོན་འཐབ་རྩོད་ལ་དངོས་ཡོད་གནས་སྟངས་ཀྱི་ཕན་ཐོགས་ཡོང་དགོས་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་དེ་ཞུ་ཡ་ཡིན། ད་དེ་དང་འབྲེལ་ནས་ད་ལྟ་འོ་དེ་ལ་ད་ལྟ་ཅོག་ཤ་ནང་ལོགས་ལ་ད་ལྟ་གི་སྡོད་ཁང་མེད་མཁན་གསར་རྒྱག་དེ་ལ་ཨ་ནི་ཅོག་ཤ་དེ་ས་ཡ་64་མ་ཟིན་ཅིག་ཅིག་ཅོག་ཤ་འཁྱེར་ཏེ་བཞག་སྟེ། ད་ཅོག་ཤ་དེ་འཁུར་དགོས་པ་རྒྱུ་མཚན་འདྲ་བོ་ག་རེ་བྱས་འདྲ་ཅིག་ཡིན་ན། ཡང་གཅིག་བྱས་ན་ཁ་སྔོན་དཔལ་འབྱོར་སྤྱི་ཡོངས་ཀྱི་བགྲོ་གླེང་སྐབས་དེ་ལ་བཀུར་འོས་དཔྱ་ཁྲལ་ཁ་ཤས་ཅིག་གིས་ད་ད་ལོ་ལོ་ན་ག་རེ་ལོ་ན་རེད་ཤག་ནི་དེ་འཛུགས་སྐྲུན་དེ་ཚོ་ཕྱིར་འཐེན་བྱས་ན་ཡག་པོ་རེད། གཉིས་ནས་ཨ་རིའི་རོགས་དངུལ་མཚམས་ཆད་རེད། དེ་འདྲ་སོང་བ་དེ་ལ་ད་བཀའ་མོལ་དེ་ཚོ་ལ་གཞི་བཞག་ནས་ཅོག་ཤ་བྱས་པ་རེད་པས། ག་འདྲ་རེད། ད་གལ་སྲིད་དེ་འདྲ་ཡིན་པ་ན་དེའི་བཀའ་མོལ་གསུང་མཁན་བཀུར་འོས་སྤྱི་འཐུས་རང་ཉིད་ནི་ལོ་ན་ཡིན་ན་ནི་སོ་སོ་གི་ད་འདི་ད་ཁང་པ་གསར་པ་རྒྱལ་ཁང་ནང་བཞིན་འཛུགས་སྐྲུན་བྱས་བསྡད་བཞག་པ་དེ་ལོ་ན་བརྩི་དགོས་མི་འདུག་ཟེར། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཛུགས་སྐྲུན་བྱས་དེ་ཚོ་ལོ་ན་བརྩི་དགོས་ག་འདྲ་ཡིན་ན་ཟེར་འོང་དེ་ཞུ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་ནས་ཨ་ནི་ལས་དོན་བྱེད་ཕྱོགས་དང་འབྲེལ་བ་འདུག་ཡིན་གྱི་དེ། བཅུ་ཆ་གི་རེའུ་མིག་དེ་དང་འབྲེལ་བ་ཡོད། ཨ་ནི་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་དེ་རིང་མི་མང་པོ་ཡོད་དུས་ད་ལྟ་སྙན་སེང་ཅིག་ཞུས་བཞག་པ་ཡིན་ན། ཨ་ནི་ནང་སྲིད་ལས་ཁུངས་ལ་ཕྱག་ལས་གནང་སྟངས་ལ་ཕན་ཐོགས་ཀྱི་རེད་དྲན་གྱི་འདུག་དེ་ཡིན་དུས་ཡིན་གྱི་ཟུར་བཀོལ་དང་ནང་སྲིད་ཀྱི་དང་པོའི་ཉ་པ་མཉམ་འབྲེལ་ཡར་རྒྱས་ཀྱི་ལས་གཞི་དེ་རེད། ཨ་ནི་དེ་ལ་བཅུ་ཆ་གི་རེའུ་མིག་ཅིག་ད་གོང་བཏོན་ཡོད་རེད། དེའི་ནང་ལ་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་ལབ་ཡ་དེ། ས་ཡ་13,142,834་བཀོད་བཞག་ཡིན་ན་རྩིས་ཤོག་འདིའི་ནང་ལ་ཤོག་གྲངས་308་ལ་གཟིགས་དང་། བཀའ་ཤག་གི་རྒྱབ་གཉེར་དེ་ས་ཡ་12,842,834་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཕ་གིའི་གྱོང་དེ་ཚུར་འཁོད་བཞག་དེ་ཡིན་དུས་ད་ངས་རེའུ་མིག་འདི་ག་འདྲ་དགོས་ཀྱི་ཡོད་མེད་དེ་མར་ཅིག་སྙན་སེང་ཞུ་གི་ཡིན། མཉམ་འབྲེལ་ཡར་རྒྱས་ཀྱི་ལས་གཞི་དེ་ལ་སྒོར་མོ་འབུམ་གསུམ་ལྷག་མ་ཆགས་བཞག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་རེད། ནང་སྲིད་ལས་ཁུངས་ལས་བྱེད་རྣམ་པ་ཡོད་རེད། བཀའ་ཤག་གི་རྒྱབ་གཉེར་དེ་ཧིན་སྒོར་ས་ཡ་12,842,834་ཆགས་དགོས་ཀྱི་འདུག་ཨ་ནི་བཅུ་ཆ་དེ་ད་དེ་ག་རང་རང་འཇགས་བྱས། ཨ་ནི་བཀའ་འཁྲོལ་ཞུ་ཆ་དེ་ས་ཡ་11,700,834་ཆགས་ཀྱི་འདུག་མ་གི་གི་སྡོམ་དེ་ལ་དེ་ནང་བཞིན། སྡོམ་དེ་ལ་བཀའ་ཤག་གི་རྒྱབ་གཉེར་དེ་ཧིན་སྒོར་ས་ཡ་377་དང་དགུ་འབུམ་67,117། ཨ་ནི་བཅུ་ཆ་དེ་རང་འཇགས་བྱས། མཐའ་མ་བཀའ་འཁྲོལ་ཞུ་འཆར་ཧིན་སྒོར་དེ་ས་ཡ་251,629,634་ཆགས་དགོས་ཀྱི་འདུག་དེ་ཐུགས་སྣང་གནང་ནས་རྩིས་ཤོག་བཟོ་དགོས་ཀྱི་ཡོད་ན་འདྲ། ཨ་ནི་སང་ཉིན་གཏན་འབེབས་དངོས་གནས་བྱེད་དུས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་ཞལ་ནས་མར་གསུང་དགོས་ཀྱི་ཡོད་ན་འདྲ། དེ་རེད། དེ་ཟུར་འཛར་བརྒྱད་པ་དེ་ནང་ལ་ཡོད་པ་དེ་བཅུ་ཆ་ཞུས་གནང་འདུག་འོ་དེ་ཐུགས་ལ་འཇགས་ཡག་གི་ཆེད་དུ་ཡིན། གཞན་པ་གང་ཡང་ཞུ་ཡ་མེད། སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ལས་དོན་ཐོག་ལ་ཡ་ཚིག་ཁ་ཤས་ཞུས་ན་བསམ་སོང་། ད་ད་གིན་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་གསུངས་སོང་། ད་ལན་བཀའ་ཤག་སྐབས་16་པ་གི་ཨ་ནི་འཆར་སྣང་ནང་ལོགས་ལ་ཡ་གང་ལྟར་རྒྱུན་གནས་ཐུབ་པའི་གི་ཨ་ནི་བཙན་བྱོལ་བོད་མི་སྤྱི་ཚོགས་ཤིག་བསྐྲུན་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩིས་བྱས། ཨ་ནི་ད་ལྟའི་ཆ་ལ་ཡ་གཞིས་སྤོའི་ལས་གཞི་འདིའི་ཐོག་ལ་ཡ་ད་ལས་གཞི་ད་འགྲོ་དང་འགྲོ་མུས་རེད། སྦེལ་ཀོབ་ལ་ཡ། འདི་ཡིན་དུས་ག་ནི་དེ་ཚོའི་ཐོག་ལ་ཡ་ད་ད་ལྟའི་ང་རང་ཚོ་བོད་མི་སུ་འདྲ་ཞིག་ཡིན་པ་ཡིན་ན་བོད་མི་གཅིག་ལ་ཡ་ སོ་སོ་སྡོད་ཁང་དགོས་ཡ་འདི་ད་གཞི་རིམ་འགྲོ་བ་མི་གི་ཐོབ་ཐང་འདྲ་བོ་ཆགས་བསྡད་འདུག་ཡིན་དུས་ཀ་ནས་ད་དེ་འདྲས་ཅིག་ད་རིང་ཨ་ནི་མཐུན་རྐྱེན་ཅིག་སྦྱར་ཐུབ་པ་དེ་ལ་ཡ་ཨ་ནི་ལེགས་གསོལ་བསྔགས་བརྗོད་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་དེ་དང་ཆ་ཚང་གི་ད་ད་ལྟ་དེ་རིང་ཁ་སང་དཔེར་ན་ལྷོ་ཕྱོགས་གཞིས་ཆགས་འདྲ་བོ་བྱས་པ་ཡིན་ན། ད་ཁ་སང་མ་གིའི་སྐྱབས་མགོན་རིན་པོ་ཆེ་ཟླ་བ་གཉིས་ལྷག་ཞིག་གང་ལྟར་བཞུགས་གདན་འཇགས་པ་རེད། དེའི་རིང་ག་ཡིན་པ་ན་རེད། ནམ་རྒྱུན་དུ་ད་ཡིན་ན་ཡང་ག་རེ་ཟེར་བྱང་ཕྱོགས་ཕྱོགས་ལ་ཡང་གནམ་གཤིས་གྲང་མོ་ཡོད་པའི་རྐྱེན་བྱས་ཨ་ནི་དམིགས་བསལ་གྱི་དགུན་ཁའི་སྐབས་ལ་ཡང་མི་མང་པོ་ཞེ་པོ་ཅིག་གང་ལྟར་ལྷོ་ཕྱོགས་ལ་དེ་རིང་ཁ་སང་མར་གཞིས་སྤོས་བྱེད་ཡག་གི་བསམ་བློ་དང་འཆར་གཞི་མང་པོ་ཞིག་འདུག་ཡིན་དུས་ཀྱང་ལྷག་པར་དུ་ཕྱི་རྒྱལ་ནང་ལ་ཡ་ད་སྔ་མའི་1000ནང་ལ་ཡ་གཞིས་སྤོས་བྱེད་མཁན་གྱི་ཁོངས་ནང་ལོགས་ལ་ཡ་ད་ཡར་ལོ་ཡར་སླེབས་བྱས་ད་རྒན་ཡོལ་འགྲོ་གི་ཡིན། ད་གཞིས་ཆགས་དེ་བ་ཆེ་ས་ཅིག་ལ་ཡ་དགོན་པ་གྲྭ་ཚང་ཡག་པོ་ཡོད་ས། ཨ་ནི་ཅིག་སྨན་ཁང་གི་གང་ལ་གང་འཚམ་མཐུན་རྐྱེན་ཡོད་ས་ཅིག་ལ་ཡ་ཨ་ནི་སོ་སོ་མ་འོངས་པ་ལ་རྒན་ཡོལ་བྱས་བྱས་ད་ཕ་གི་ལ་ཡ་བསྡད་ཀྱི་ཡིན་བྱས་བྱས་འོ་དེ་འདྲའི་སྐད་ད་གང་ལྟར་མང་པོ་ཞེ་པོ་ཅིག་ཐུག་སྟེ་ཡོང་བསྡད་ཀྱི་འདུག་ད་ནང་བཞིན་གྱི་ང་རང་ཚོ་བོད་རྒྱ་གར་གྱི་ནང་ཆ་བཞག་པ་ན་རྒྱ་གར་དང་བལ་ཡུལ་དེ་ཚོ་ནང་ལ་ཡ་ད་དཔལ་འབྱོར་ཡོད་དེ་ངས་མང་པོ་ཅིག་ཨོ་ད་གཞིས་ཆགས་འདི་ལ་ཡ་ང་ཚོ་འཛུགས་སྐྲུན་ཅིག་བྱེད་ཐུབ་ན་ཡག་པོ་འདུག་འདི་ང་རང་ཚོ་མ་འོངས་པ་རྒྱུན་གནས་ཐུབ་ཐུབ་ཡ་དེ་སྲ་བརྟན་ཡོང་ཡ་དེ་གལ་ཆེན་པོ་རེད་ཤག་བྱས་ཙང་འདི་ཚོ་གྲས་ཀ་དེ་མ་འོངས་པ་ང་རང་ཚོ་ཅིག་རྩ་དོན་དང་ཨ་ནི་བོད་པའི་ཆོས་དང་རིག་གཞུང་གི་གང་ལྟར་བསྟི་གནས་ཆེན་པོ་ཅིག་ཡིན་དུས་གང་ལ་ཡ་དེ་ཚོའི་ནང་ལ་ཡ་ང་རང་ཚོ་དཔལ་འབྱོར་འཛུགས་སྐྲུན་ཅིག་བྱས་པ་ཡིན་ན་ང་རང་ཚོ་ལ་ཡ་ད་ཅིག་རྒན་ཡོལ་དེ་གཞིས་ཆགས་ལ་བསྡད་པའི་རིང་ག་ལ་ཡ་ཚོང་ཙག་ཙིག་ཅིག་གི་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་ཆ་བཞག་པ་ཡིན་ན་ང་ཚོ་ལ་རེ་བ་ཅིག་འདུག་ཟེར་བྱས་བྱས་འོ་དེ་འདྲའི་སྐད་ཅིག་མི་ནང་ལོགས་ལ་ཡ་ཡོང་བསྡད་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ལྷག་པར་དུ་ད་རིང་ཉེ་བའི་ཆར་ལ་ཡ་མ་གིའི་སྐྱབས་མགོན་རིན་པོ་ཆེ་བཞུགས་གདན་འཇགས་པའི་རིང་ག་ལ་ཡ་ཕྱི་རྒྱལ་ནས་ཡོང་བསྡད་མཁན་རེད། ད་དེ་ག་ནང་བཞིན་བལ་ཡུལ་དང་རྒྱ་གར་ནས་ཕྱོགས་མཐའ་ག་ས་མང་པོ་ནས་ཡོང་བསྡད་མཁན་ཅིག་ད་སྦེ་ལ་ཀུ་པེ་གཞིས་ཆགས་འདི་གནམ་གཤིས་ཡག་པོ་ཞེ་པོ་ཞིག་འདུག་དེ་འདྲས་སོང་ཙང་ཡང་ཨ་ནི་མ་འོངས་པ་ལ་ང་ཚོ་ཚོང་ཁང་བཙུགས་ཀྱི་ཡིན། ཟ་ཁང་བཙུགས་ཀྱི་ཡིན། མགྲོན་ཁང་རྒྱབ་ཀྱི་ཡིན་ཟེར་ལབ་ནས་དེ་འདྲས་ཀྱི་སོ་སོ་སོ་ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དབྱིན་ཇི་སྐད་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཝེ་སི་བྱེད་ཀྱི་ཡིན་ཟེར་མཁན་དེ་འདྲས་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་དེ་འདྲས་གང་དེ་ཚོའི་གི་ཐོག་ལ་ཡ་ཨ་ནི་ད་རིང་ནང་སྲིད་ལས་ཁུངས་ཀྱི་ངོས་ནས་ཡ་དེ་ཚོའི་གི་ད་ང་རང་ཚོ་བོད་པ་ཅིག་ཡིན་ཕྱིན་ཆད་ལ་ཡ་ཨ་ནི་དེ་འདྲའི་གི་ལས་འཆར་དང་ཅིག་ཡོད་དེ་ངའི་བསམ་བློ་ཡོད་དེ་ངའི་དེ་ཚོ་ལ་ཡ་ཨ་ནི་མཐུན་འགྱུར་བྱེད་ཡ་རེད། རྒྱབ་སྐྱོར་བྱེད་ཡ་རེད། དེ་ཚོའི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཐུན་འགྱུར་དང་རྒྱབ་སྐྱོར་དེ་ཚོ་དུས་ཐོག་ལ་གནང་ཐུབ་ཡ་དེ་གནད་འགག་ཆེན་པོ་ཞིག་འདུག་བསམ་གྱི་འདུག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གིས་ཅིག་ཕྱི་ནས་ཡ་དངུལ་ཡོང་ཡ་ལ་ཡ་ཆེད་མངགས་ཀྱིས་ཨ་ནི་ང་ཚོ་ཨིན་ཝེ་སི་ཊར་མིཊ་ལབ་ནས་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲའི་གི་ཁོ་ཚོགས་འདུ་ཅིག་ཆེད་མངགས་བསྡུ་རུབ་བྱས་ནས་ཕྱི་གི་དངུལ་ཡོང་ཐུབ་ཡ། ད་ལྟ་ང་རང་ཚོ་གི་གནས་སྟངས་དང་དེ་འདྲའི་མང་པོ་ཅིག་ལ་བལྟས་ནས་མི་ཚོ་རང་བཞིན་གྱིས་ཡོང་བསྡད་པའི་གི་དེ་འདྲའི་གོ་སྐབས་ཅིག་ཡོད་དུས་ཀ་ནས་འདི་གོ་སྐབས་དེ་དམ་འཛིན་བྱས་པའི་ཐོག་ནས་ཡ་ཨ་ནི་ང་ཚོའི་གི་ནང་སྲིད་ལས་ཁུངས་ངོས་ནས་ཡ་འདི་ཚོ་ལ་མཐུན་འགྱུར་རྒྱག་ཡ་ཡིན་ན་རེད། རྒྱབ་གཉེར་བྱེད་ཡ་དེ་ཚོ་ཐད་ཀ་དེ་ལས་སླ་པོ་ཅིག་སྒང་ལ་ཡ་སྤྲད་ཐུབ་ཡ་ཅིག་གི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཅིག་རེད་འདུག་བསམ་གྱི་འདུག་ད་ག་ནང་བཞིན་གྱི་དཔེར་ན་ནང་སྲིད་ལས་ཁུངས་ལ་ཡ་ཁྲིམས་མཐུན་གྱི་ཐོག་ནས་ཡ་ད་ལྟ་བྱེད་པ་ཡིན་ན་ཡང་ཨ་ནི་བཙན་བྱོལ་བོད་མི་རྒྱ་གར་གཞུང་གི་བཙན་བྱོལ་བོད་མི་མཐུན་རྐྱེན་སྦྱོར་སྤྲོད་ཀྱི་སྲིད་བྱུས་ནང་ལོགས་ཆ་བཞག་པ་ཡིན་ན་ནང་སྲིད་ལས་ཁུངས་འདི་གང་ལྟར་དབུས་བོད་མིའི་ངལ་སེལ་ཚོགས་པ་འདི་ས་ཆ་གི་བདག་དབང་ཡོད་དེ་ངས་འདིའི་གི་ས་ཆ་ད་ག་རང་གི་ཁྲིམས་མཐུན་ཡིག་ཆ་ནང་ལོགས་ཆ་བཞག་པ་ཡིན་ན་ས་ཆ་འདི་བེད་སྤྱོད་ག་འདྲས་བཏང་གི་ཡོད་མེད་འདི་གི་འགན་དབང་ཆ་ཚང་ལོ་གང་ལྟར་ཡང་ཉིད་ཨ་ནི་ནང་སྲིད་ལས་ཁུངས་ལ་ཡོད་དེ་འདི་ག་ནས་འདི་འདྲས་ཀྱི་ཐོག་ལ་ཡ་ག་རེ་ཟེར་དགོས་རེད། ཅིག་བཀའ་འཁྲོལ་དང་རྒྱབ་སྐྱོར་བྱེད་ཡ་དེ་གནད་འགག་རེད་ཤག་ཟེར་བྱས་འདི་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ད་རིང་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་རང་ཁ་རང་གསོའི་ཐོག་ལ་ཡ་སྐད་ཆ་མང་པོ་བྱུང་བ་རེད། དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་རེད། རང་ཁ་རང་གསོ་དེ་ཚོ་ཆ་བཞག་པ་ཡིན་ནའི་ངས་ཁ་སང་སྔོན་མའི་གྲོས་ཚོགས་ནང་ལ་ལྷང་ཞུ་རྒྱུ་བྱུང་། ཡིན་དུས་ག་ནས་ཡ་ང་རང་ཚོ་བོད་པ་སུ་འདྲ་ཅིག་ཡིན་པ་ཡིན་ནའི་གཞིས་ཆགས་དཔལ་འབྱོར་གྱི་འཛུགས་སྐྲུན་ཅིག་དཔེར་ན་གཞིས་ཆགས་ནང་ལོགས་ལ་ཁང་པ་རྒྱག་གི་ཡིན་ན་རེད། ཟ་ཁང་ཟིན་གྱི་ཡིན་ན་རེད། མགྲོན་ཁང་ཟིན་གྱི་ཡིན་པ་ཡིན་ན་དེ་ལ་ཡ་ཁྲལ་འབབ་སྤྲད་ཡ་དེ་ཁོ་རྒྱ་གར་གཞུང་གི་ཁྲིམས་མཐུན་གྱི་ཡིག་དེ་ན་འགྲོ་སྟངས་བཅས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དཔེར་ན་ཁང་པ་ཅིག་བརྒྱབ་པ་ཡིན་ན་རི་ཇི་སི་ཊ੍ރེ་ཤན་ཕི་རྒྱ་གར་གཞུང་གི་2%ལེན་གྱི་ཡོད་རེད། སི་ཊེམ་ཌིའུ་ཊི་5%ཅིག་ལེན་གྱི་ཡོད་རེད། ད་ག་ནང་བཞིན་ས་གནས་འགོ་འཛིན་ངོས་ནས་ཅིག་ལེན་པ་ཡིན་ན་མི་ཚོ་གི་སྤྲད་ཡ་ལ་ཐེ་ཚོམ་གང་ཡང་མི་འདུག་ད་ཁོ་རང་ཚོ་ངོས་ནས་སྤྲད་འདོད་འདུག་དེ་ཡིན་དུས་ག་ནས་ཡ་དེ་ཚོའི་གི་ཐོག་ལ་ཡ་ཨ་ནི་ཁོ་གཅིག་ས་གནས་གཞིས་འགོ་གི་ལས་ཁུངས་ཡིན་པ་ན་དངུལ་གྱི་ཁྲལ་ཅིག་བབས་ཡོང་གི་རེད། རྒྱ་གར་གཞུང་ལ་ཡིན་པ་ན་དངུལ་གྱི་ཁྲལ་ཅིག་བབས་ཡོང་གི་རེད། དེ་འདྲའི་གི་ཆ་ནས་ཡ་ཕྱོགས་གང་ཅིའི་བལྟས་པ་ཡིན་ན་ཕྱོགས་གཉིས་ཀ་ཐོག་ནས་ཡ་གང་ལྟར་བ་ནི་ཚོགས་གཙོ་མཆོག་ཝིན་ཝིན་སི་ཅུ་ཨེ་ཤན་ཅིག་ཆགས་ཀྱི་འདུག་ཡིན་དུས་ག་ནས་དེ་ཚོའི་ཐོག་ལ་ཡ་ཨ་ནི་གཅིག་གནད་འགག་བྱུང་ཚུལ་གནད་འགག་ཆེན་པོ་ཞིག་འདུག་ཨ་ནི་དགོངས་བཞེས་གནང་ཡ་དེ་འདི་ཅང་སོང་ཡང་བསྐྱར་གྱི་གོ་སྐབས། བཀའ་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གོང་དུ་འཛིན་སྐྱོང་བཀའ་འཁྲོལ་དང་འདི་ག་རེ་ཟ། ཨར་ལས་འཛུགས་སྐྲུན་ལས་གཞི་དང་འབྲེལ་བའི་ལས་འཆར་ནང་ལོགས་ལ་ཨ་ནི་གཅིག་དེ་འདི་རེད་ཤག་བྱིས་བཅོལ་ཁང་ཉམས་གསོ་དང་རྒྱ་སྐྱེད་ནང་ལོགས་ནས་དང་པོ་དེ་བསྟན་འཛིན་སྒང་གི་བྱིས་བཅོལ་ཁང་རྒྱ་སྐྱེད་བཏང་ཡག་གི་ཆེད་དུ་འབུམ་12་རེད། བདེ་སླར་བྱིས་བཅོལ་ཁང་གི་ཁང་ཐོག་ལྕགས་ཤོག་གཡོག་ཡ་ལ་400,000། ཨུ་དི་ཤ་གཞིས་གྲོང་ལྔ་པའི་བྱིས་བཅོལ་ཁང་ཉམས་གསོ་ལ་580,000། སྦིར་བོད་ཚོགས་ཀྱི་བྱིས་བཅོལ་ཁང་གི་མཐའ་རུ་ར་བ་བསྐོར་རྒྱུ་དང་ཁང་ཐོག་ལྕགས་ཤོག་གསར་རྒྱག་བྱེད་ཡ་ལ་927,150 ཐམ་པ། ལས་གཞི་འདི་བཞི་དེ་རེད་ཤག་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ཨ་ནི་ད་བྱེས་འབྱོར་བ་བྱེས་འབྱོར་བ་གསུངས་ཏེ་བྱེས་འབྱོར་བ་གཅིག་པོ་མ་རེད། མཐའ་མཚམས་ལ་ཡོད་མཁན་དང་ད་ལྟའི་གནས་སྐབས་ལ་སྡོད་ཁང་མེད་མཁན་ད་ཚང་མ་ལོག་བརྩིས་ནི་རེད། ཨ་ནི་བར་ལམ་དམག་སྒར་ནང་ལ་ཡོད་མཁན་ཡང་བོད་ནས་ཕེབས་ནས་དམག་སྒར་ནང་ལ་འཛུལ་བསྡད་མཁན་དེ་འདྲའི་80་ཙམ་ཅིག་གིས་ཐོ་གཞུང་ཅིག་གནང་སོང་། ད་དེ་ཚང་མ་ལོག་ག་འདྲས་ག་འདྲས་ཁ་ཞུ་མཁན་གཅིག་རག་གི་ཡོད་དུས་ཁོ་ཞུ་མཁན་དེ་མང་དུ་མང་དུ་འགྲོ་གི་འདུག་ཨ་ནི་སློབ་གྲྭ་ནང་ལ་ཡོད་མཁན་དང་བོད་ནས་ཚུར་ཕེབས་སྐྱོད་བྱས། ད་ལྟ་སློབ་གྲྭ་ནང་ལ་ཡོད་པ་བྱས། མ་འོངས་པ་ཡང་རྒན་པ་ཆགས་སོང་ན་འགྲོ་ས་མེད་རྒྱུ། ད་དེ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཡོད་རེད། དེ་ད་ལྟ་ནས་ཅིག་འགྲེལ་བཤད་ཞུས་བཞག་པ་ཡིན་ན་ཡང་མ་འོངས་པ་དགོངས་པ་བཞེས་ཡ་ལ་ཐུགས་ཕན་གསོས་མི་ཡོང་བསམ་པ་རེད། དེ་ནས་གཅོག་ཆ་ནང་ལ་ཡ་ས་ཡ་64་ཞིག་འདུག་གསུངས་པ་རེད། དེ་མང་ཆེ་ཅིག་ད་ལམ་ཁ་བཟོ་ཡ་དང་འབྲེལ་བའི་ཐོག་ནས་རེད། ད་ལྟ་གྲོང་སྡེ་འདི་ཚོ་གསར་པ་བསྐྲུན་དགོས་ཀྱི་ཡོད་དུས་ད་དེ་ཚོ་གཞུང་ལམ་ག་པར་འཁེལ་གྱི་ཡོད་ནའི་ཡང་མིན་ན་ལམ་ཁ་ཆེ་ས་ག་པར་འཁེལ་གྱི་ཡོད་ནའི་དེ་ནས་ཕར་མཐུད་དགོས་ཀྱི་ཡོད་དུས། ཨ་ནི་ཁ་སང་རྩིས་འཁོར་ཞུ་དུས་ཙམ་པ་ལ་ལམ་ཁ་ལ་འགྲོ་སོང་གལ་ཆེན་ཞིག་འཁེལ་ཡོད་རེད། ད་ད་ལྟའི་དུས་ཚོད་ལ་ལམ་ཁ་དེ་མོ་ཊ་ཕར་ཚུར་འགྲོ་ཐུབ་ཅིག་ད་དཔེར་ན་ཁང་པ་བརྒྱབ་པ་ཡིན་ན་ད་ལྟ་ནས་ལམ་ཁ་ཚད་ལྡན་ཞེ་པོ་ཞིག་བཟོས་བཞག་པ་ཡིན་ན་དེ་ག་ལ་མོ་ཊ་ཡར་མར་མང་པོ་ཞེ་པོ་འགྲོ་བྱས་ལམ་ཁ་འཕྲོ་བརླག་བཏང་བཞག་ཡོད་དུས་ཙམ་པ་ཨ་ལེ་ཁང་པ་བརྒྱབ་ཡག་གི་དུས་ཚོད་དེ་རིང་ག་ལ་ང་ཚོ་དགོས་ངེས་ཀྱི་ལམ་ཁ་གནས་བབ་ཅིག་བརྒྱབ། ཨ་ནི་དེའི་རྗེས་ལ་ཚར་སོང་ན་ཨ་ནི་ལམ་ཁ་ཡག་པོ་ཅིག་རྒྱག་ཡ་དེ་བྱས་བྱས་ད་ལྟ་ས་ཡ་64་མར་བཅག་དགོས་ཡག་གི་གནས་སྟངས་དེ་མང་ཆེ་བ་དེ་ནས་རེད། ད་ལོ་ནག་དེའི་སྐོར་ལ་ཁ་སང་བཀའ་མོལ་བྱུང་སོང་། གང་ལྟར་དཔེར་ན་ཏེ་ཛུ་གཞིས་ཆགས་འདྲ་བོ་ཕྱིན་པ་ཡིན་ན་ནི་ལོ་ནག་རེད། ཨ་ནི་མི་ཚང་གཉིས་མ་གཏོགས་ཅིག་གིས་རྒྱབ་མཁན་མེད་ཟེར་བྱས་ནས་དེ་གསུང་གི་འདུག་ཁོ་ཡང་མཐའ་མཚམས་ལ་ཡོད་དུས་ཙམ་པ་ལ་མཐའ་མཚམས་ལ་ཡོད་མཁན་གྱི་བོད་པ་ཚོའི་དགོངས་པ་བཞེས་སྟངས་དེ་སྔོན་མ་ང་ཚོ་བོད་ཀྱི་ད་སྲོལ་རྒྱུན་གྱི་དགོངས་པ་བཞེས་སྟངས་དེ་རང་བཞིན་གྱིས་ཤུགས་ཆེ་ཡ་འདུག་ད་དེ་མ་ཡིན་པའི་གི་ཨ་ནི་ལོ་ནག་རེད་ཤག་ང་ཚོ་རྒྱབ་ཀྱི་མེད་ཟེར་བྱས་ནས་ཞུ་མཁན་དེ་འདྲ་བྱུང་མ་སོང་། ཏན་ཏན་སོ་སོ་སོའི་གི་ས་ཆའི་སྒང་ལ་ཅིག་རྒྱབ་ཀྱི་ཡོད་པ་ཡིན་ན་ནི་ཨ་ནི་ཁ་སང་ཞུས་པ་ནང་བཞིན་བྱས་ནས་ཟློག་ཐབས་དེ་གའི་ཆ་ཚང་བྱས་ནས་གནང་གི་ཡོད་ཀྱི་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་བྱེད་ཡ་དེ་གའི་དེ་ཟློག་ཐབས་ཞུ་དགོས་ཡ་དེ་ཞུས་བྱས་བྱེད་ཡ་ཡིན་ཟེར་ནས་འདུག་སེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྩིས་ཤོག་དང་འབྲེལ་བའི་ཐོག་ནས་ཟུར་ཚང་ཨང་བརྒྱད་པ་དང་འབྲེལ་བའི་ཐོག་ནས་ད་འདི་ཟུར་བཀོལ་ནང་སྲིད་ཀྱི་ཟུར་བཀོལ་ནང་ལོགས་ལ་ཡ་བྱུང་སོང་གི་ཆད་པ་གཅིག་ད་ལྟ་གསུངས་བཞག་གི་འདུག་ཚོད་དཔག་སོང་འདི་བཀའ་ཤག་གི་རྒྱབ་གཉེར་དང་དེ་གཉིས་ད་གཅིག་པ་རེད་ཤག་ད་འདི་ལ་ཡང་ད་ལྟ་ནོར་འཁྲུལ་འདུག་མི་འདུག་གཅིག་ལྟ་བཅུག་གི་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་གཏན་འབེབས་མ་བྱེད་སྔོན་ནས་དུས་ཚོད་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་མེད་ན་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་འགྲེལ་བཤད་ཡོད་པ་ཡིན་ན་གནང་རོགས་གནང་ཞེས་ཞུ་གི་ཡིན། དེ། ཨ་ནི་ད་ལྟ་སླེབས་པ་རེད། ད་ལྟ་དེ་ད་ག་རང་བཀྲམ་ཡིན། ལགས། ད་འདི་བཅོས་ནས་དེ་སླེབས་ཡོད་དུས་ཙམ་པ་ཨ་ནི་དེ་གཞི་བཟུང་བྱས་འགྲོ་ཆོག་པ་བྱེད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཞིས་སྤོ་ལས་གཞི་དེ་སྐོར་ལ་གསུངས་པ་རེད། དེ་ད་ག་རང་རེད། དེ་ནས་ལྷོ་ཕྱོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་བ་དང་། ད་གང་ལྟར་སྦེ་ལ་ཀུ་པེ་གནམ་གཤིས་ཡག་པོ་ཡོད་པ་དང་དེ་སྐོར་ལ་མང་པོ་ཅིག་གསུངས་གནང་སོང་། འདིར་ལངས་བསྡད་མཁན་སྲིད་སྐྱོང་དེ་སྦེ་ལ་ཀུ་པེ་བྱས། བཀུར་འོས་སྤྱི་འཐུས་ཀྱིས་ཀེམ་གསུམ་པ་བྱས། སྲིད་སྐྱོང་དེ་ཀེམ་གསུམ་པ་བྱས། འདུག་བྱེད་དུས་ཙམ་པ་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀ་གིས་སྦེ་ལ་ཀུ་པེ་དེ་ཡར་ཞེ་པོ་ཅིག་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་མེད་འགྲོ་བསམ་པའི་གི་དགོངས་པ་དེ་འདྲའི་གྲོས་ཚོགས་ར་བ་དེ་ནང་ལོགས་ལ་འཁོར་མཁན་ཡོང་གི་འདུག་དེ་ཐུགས་ཁག་ཡོད་ཀྱི་མ་རེད། ད་བཀའ་མོལ་ག་རེ་ཞུ་བ་ཡིན་ན་སྦེ་ལ་ཀུ་པེ་སྦེ་ལ་ཀུ་པེ་ཞུ་བསྡད་འདུག་ད་ལྟ་འདི་རྗེས་ལ་ཡང་དགོངས་ཚུལ་གསུངས་བཞག་པ་འདི་གས་འདི་དཔེར་ན། ཅིག་གནམ་གཤིས་ཡག་པོ་ཡོད་པའི་སོང་ཙང་ད་དགུན་ཁ་ལ་ཡ་ཨ་ནི་མཆོད་མཇལ་ལ་ཕེབས་མཁན་མང་པོ་ཡོད། འདི་སྦེ་ལ་ཀུ་པེ་གཅིག་པོ་མ་རེད། མོན་གྷོ་རུ་དང་ད་ཀོ་ལི་གྷལ་ལ་ཡ་དགོན་པ་ཆེན་པོ་དེ་འདྲ་མེད་པའི་སོང་ཙང་ད་ལྟ་ཕེབས་མཁན་ཏོག་ཙམ་ཉུང་བ་ཡོད་ན་མ་གཏོགས་དངོས་གནས་བྱས་ན་གནམ་གཤིས་ཀོ་ལི་གྷལ་ཡག་པོ་ཞེ་དྲག་ཡོད། འདུག་བཞིན་རེད། དེ་ཡིན་དུས་དེ་འདྲའི་མང་ད་བྱང་ཕྱོགས་ཁུལ་ནས་ཕེབས་མཁན་མང་པོ་ཅིག་དེང་སང་མང་དུ་མང་དུ་འགྲོ་བཞིན་འགྲོ་གི་འདུག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་པ་ཡིན་ན་ནི་བྱང་ཕྱོགས་ནས་ཕེབས་མཁན་རང་བཞིན་གྱིས་མང་རུ་འགྲོ་གི་ཡོད་རེད། དེ་ག་ནང་བཞིན་བྱས་ནས་ཡང་ཕྱི་རྒྱལ་ལ་ཕར་ཕེབས་ཚར་བ་བྱས། ཨ་ནི་ཚུར་རྒས་ཡོལ་ལ་བསྡད་ཡག་གི་འདོད་པ་ཡོད་གསུང་མཁན་དེ་འདྲས་འདུག་དེ་ང་ཚོ་བཀའ་མོལ་བྱུང་ཡོད་རེད། ལྷག་པར་དུ་འབྲེལ་ཡོད་བདེ་སྲུང་བཀའ་བློན་གྱིས་འདིའི་སྒང་ལ་ཡ་འགན་བཞེས་གནང་གི་ཡོད་རེད། ཨ་ནི་དོ་བདག་གིས་ཐེངས་གཅིག་རྒྱ་གར་གཞུང་གི་འབྲེལ་ཡོད་ཀྱི་མི་སྣ་ཚོ་ཐུག་པའི་སྐབས་དེ་བ་ལ་ཞུ་ཡའི་གོ་སྐབས་བྱུང་སོང་། ཡིན་ནའི་ད་ལྟ་དེ་ལམ་སང་གཅིག་ཐུབ་ཡ་དེ་འདྲའི་སྐད་ཆ་མ་རེད། ད་མ་འོངས་པ་གལ་སྲིད་དེ་རིགས་དེ་འདྲའི་ཡོད་པ་ཡིན་ན་ང་ཚོ་གྲངས་ཀ་ངེས་ཅན་ཅིག་ཡོད་པ་ཡིན་ན་ཞུ་བདེ་བོ་ཡོང་ས་རེད། ད་ཚང་མ་ལོག་ལ་ཡ་གཅིག་བྱེད་རོགས་གྱིས་ལབ་པ་ཡིན་ན་རྒྱ་གར་གཞུང་གིས་ལམ་སང་ཨོ་དེ་ག་འདྲ་ཡིན་ན་ཟེར་ཡ་གི་དགོངས་པ་གཅིག་ཡོང་གི་འདུག་ད་དཔེར་ན། རྒས་ཡོལ་ཐོན་བྱས་རྒྱ་གར་ནང་ལོགས་ལ་བསྡད་ཡག་གི་འདོད་པ་ཡོད་ལབ་མཁན་ད་གཞིས་ཆགས་ག་བ་སོ་སོ་ཐོབ་ཁུངས་ག་བ་ཡིན་ནའི་མོན་གྷོ་ཡིན་ནའི་རེད། ཀོ་ལི་གྷལ་ཡིན་ནའི་རེད། ད་དབུས་ཀྱི་གཞིས་ཆགས་ཡིན་ནའི་རེད། བྱང་ཤར་ཁུལ་ཡིན་ནའི་རེད། ག་བ་ཡིན་ནའི་དེ་འདྲའི་བསྡད་ཡག་འདོད་པ་ཡོད་ཟེར་ན་ང་ཚོས་ཀྱི་ངེས་ཅན་གྱི་གྲངས་ཀ་ཅིག་ཕུལ་ཡ་ཡོད་ན་ཨ་ནི་དེ་གའི་འདི་ལ་དགོངས་པ་ཞུ་རོགས་གྱིས་ཟེར་ན་ཕལ་ཆེར་རེ་བ་འདྲ་བོ་ཅིག་ཏོག་ཙམ་མེད་འགྲོ་བསམ་སོང་། ཡང་མཐའ་གཅིག་ཏུ་ང་ཚོ་ཞུ་ཐུབ་ཀྱི་མ་རེད་པ། ད་ཡང་གྲོས་ཚོགས་འདིའི་ནང་ལ་ཞུས་ཚར་བའི་རྗེས་ལ་ཁྱེད་རང་ཚོ་སྔོན་མ་དེ་འདྲ་ཅིག་ལབ་སོང་། ད་ག་རེ་ཆགས་སོང་ཟེར་ཡང་དྲི་བ་དེ་རང་བཞིན་གྱིས་ཡོང་བསྡད་ཀྱི་རེད། ད་གནས་ཚུལ་ཁག་ཅིག་འདི་འབད་བརྩོན་མུ་མཐུད་ནས་བྱེད་ཡ་རེད་མ་གཏོགས་ང་རང་ཚོ་ལག་པ་མེད་དུས་ཙམ་པ་ལ། ཡིན་ནའི་དེ་ཚོ་ད་ཕུགས་རྒྱང་རིང་པོ་གི་བསམ་བློ་རེད། དོ་བདག་དེ་ལངས་བསྡད་མཁན་ད་རྒྱལ་སྤྱིའི་ནང་ལོགས་ལ་སྐོར་ར་རྒྱག་གི་ཡོད་རེད། བོད་པའི་གཞིས་ཆགས་ཡོད་ས་མང་ཆེ་བ་ཅིག་ལ་བོད་པའི་ཟློས་གར་ཁག་མང་ཆེ་བ་སླེབས་ཀྱི་ཡོད་དུས་ཙམ་པ་འདི་ཚོའི་དགོངས་ཚུལ་གསུང་མཁན་མང་པོ་འདུག་རྒས་ཡོལ་ད་ཕྱི་རྒྱལ་མི་ཚོ་མཉམ་དུ་བསྡད་ཐུབ་ས་མ་རེད། བོད་པའི་སྤྱི་ཚོགས་ནང་ཚུར་སླེབས་ཡག་གི་འདོད་པ་ཡོད་ཟེར། ད་ཡིན་ནའི་འདི་ལ་ཡ་PAP་དང་ཨ་ནི་བི་ཟ་སྤྱི་ཡོངས་ཀྱི་མཐོང་མཆན་གྱི་ཟླ་བ་3་དང་6་དང་ཡང་ཕྱི་ལོགས་ཐོན་དགོས་ཡ་དཀའ་ངལ་ཅིག་གསུང་གི་ཡོད་རེད། ཨ་ནི་PAP་གི་གནས་སྟངས་ཡོད་རེད། ཨ་ནི་འགའ་ཤས་ཀྱིས་OCI་གི་མཐུན་རྐྱེན་འདི་འདྲ་སྦྱར་ཐུབ་ཀྱི་རེད་པས་གསུང་གི་འདུག་ད་ངས་དུས་རྒྱུན་དུ་ནས་ཞུ་སྡོད་ཀྱི་ཡོད། རྒྱལ་ཁབ་གཞན་པ་ཅིག་ལ་ཕྱིན། དེ་མི་སེར་ཆགས་ཚར་བ་རེད་དེ། ད་ལྟའི་སྐྱབས་བཅོལ་གྱི་ཐོབ་ཐང་དེ་དགོས་ཀྱི་འདུག་བ། བོད་པ་ལ་ད་དགོས་ན་བྱུང་ན་ཚང་མ་དགོས་ཀྱི་ཡོད་རེད་བོད་པ་ལ། ད་ཡིན་ན་ཚང་མ་བྱུང་མ་བྱུང་དེ་ད་གནས་སྟངས་ལྟ་གི་ལྟ་གི་བྱས་ནས་ལྟ་ཡ་རེད་བྱས་ནས། ཡིན་ནའི་ང་ཚོ་གཞིས་ཆགས་སྲ་བརྟན་དང་མ་འོངས་པ་འཐབ་རྩོད་རྒྱུན་གནས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་དེ་གས་དེ་ག་ཚོད་ཐུབ་པ་ཡིན་ན་ང་ཚོ་བྱེད་ཐུབ་དགོས་ཡ་ཅིག་སྲིད་ཇུས་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད། ཨ་ནི་འབད་བརྩོན་དེ་མུ་མཐུད་ནས་ཞུ་ཡ་རེད། ཡིན་ནའི་གྲུབ་འབྲས་ག་དུས་ཐོན་གྱི་རེད་མ་རེད་ཟེར་ནས་འདི་ཞུ་ཐུབ་ཡ་ཁག་པོ་རེད། ཨ་ནི་དེ་དང་མཉམ་དུ་གོ་སྐབས་འདི་བརྒྱུད་ནས་འདི་ཞུས་བཞག་ན་བསམ་སོང་། ད་གཞིས་ཆགས་ནང་ལོགས་ལ་ཡ་ས་ཆ་ཕར་ཚུར་བཤུག་ཡ་དེ་མང་པོ་བྱེད་ཀྱི་ཡོད་རེད། ཨ་ནི་དེ་ཚོ་ཕྲན་ཁ་དེ་ལྷག་པར་དུ་ལུགས་བསམ་རང་ཁ་སང་ལུགས་བསམ་མི་མང་ལ་ཞུས་པ་ཡིན། ས་ཁང་སྒྲིག་གཞི་དང་དེ་ཚོའི་ཐོག་ནས་ཨ་ནི་ཏག་ཏག་ཅིག་འགྲོ་དགོས་ཡ་དང་། ས་ཆ་བཤུག་ཡ་དེ་ཚོ་ཚང་མ་ལོ་བོད་པ་མ་ཡིན་པ་ཅིག་ལ་བཤུག་པ་ཡིན་ན་ཁྲིམས་འགལ་ཆགས་བསྡད་ཡོད་རེད་ད། རྒྱ་གར་གཞུང་གི་སྦོ་མ་འདི་བོད་པ་ལ་གནང་རེད་མ་གཏོགས་བོད་པ་བཙན་བྱོལ་བ་ལ་གནང་རེད་མ་གཏོགས་ཅིག་གིས་རང་བཙན་ཡོད་མཁན་མི་ལ་གནང་ཡོད་མ་རེད། དེ་རིགས་འདྲ་བོ་དེ་འདྲ་བྱུང་བ་ཡིན་ན་དེ་ང་ཚོ་བོད་མིའི་སྒྲིག་འཛུགས་འགན་འཁྱེར་ཐུབ་ཀྱི་མ་རེད་ད། ནང་སྲིད་ལས་ཁུངས་ཀྱིས་འགན་འཁྱེར་ཐུབ་ཀྱི་མ་རེད་ད། འདུག་བྱས་ནས་གསལ་པོ་བྱས་ནས་ཞུ་ཡས་ཀྱི་གོ་སྐབས་བྱུང་། ཡིན་པ་ཡིན་ནའི་ད་སྐད་ཆ་རྒྱབ་ལོགས་ལ་མང་པོ་ཅིག་གོ་བསྡད་ཀྱི་འདུག་མ་གཏོགས་ཅིག་གིས་ད་འདི་འདྲའི་ཅིག་ཡོང་གི་འདུག་ཟེར་ནས་ཞུ་ཚོད་ཁག་པོ་རེད་ཤག་ད་ལྟ་བར་དུ་ཕྱི་ལོགས་མི་ལ་བཙོང་བཞག་པའི་གནས་ཚུལ་གོ་མ་སོང་། ཡིན་ནའི་ད་ས་ཆ་ཕར་ཚུར་བཤུག་ཡས་དེ་མང་པོ་བྱེད་བསྡད་ཀྱི་ཡོད་དུས་ད་ལྟ་ནས་བྱུང་མེད་ན་མ་བྱུང་སྔོན་ནས་ཨ་ནི་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་གནས་ཚུལ་དེ་གས་བྱུང་ཚར་བའི་རྗེས་ལ་ང་ཚོས་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་ད་ཟེར་ནས་འདི་གསལ་པོ་བྱས་ནས་ཞུ་གི་ཡོད། ཨ་ནི་ད་དེ་ཚོ་གཞིས་ཆགས་ནང་ལ་ཡང་མི་གནས་ཐུབ་ཡ་དང་གཞོན་སྐྱེས་ཚོ་ལ་ཡང་འཚོ་ཐབས་ཡར་རྒྱས་བཏང་ཡ་གི་བསམ་བློ་འདྲ་བོ་དང་ལས་གཞི་འདྲ་བོ་དེ་འདྲའི་ནང་སྲིད་ལས་ཁུངས་ཀྱིས་ད་ལྟ་གོ་བསྡུར་བྱས་བྱས་མང་པོ་བྱས་ཡོད་རེད། དཔེར་ན་ད་ལྟ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ང་ཚོ་དེ་སྐད་བཤད་བསྡད་པའི་སྐབས་ལ། ཨ་ནི་མེ་གྷལ་ལྷོ་ཕྱོགས་ཨོ་རོ་བིལ་ལ་བོད་པའི་གཞོན་སྐྱེས་དྲུག་འགྲོ་བསྡད་ཡོད་རེད། དེ་གའི་ནས་གཉིས་སྦེ་ལ་ཀུ་པེ་ནས་རེད། གཞིས་ཆགས་ད་ཁག་ཁག་རེད་ཤག་ཡིན་ན་ད་ལྟ་སྦེ་ལ་ཀུ་པེ་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ཕྲན་ཁ་དེ་ཨ་ནི་མེ་གྷལ་ས་གནས་སོ་སོ་སོ་ལ་ཡ་ཚོང་ལས་ཆུང་ཙག་བཙུགས་ཡ་དེ་འདྲས་བྱེད་ཀྱི་ཡོད་པ་ཡིན་ན་དེ་ཚོའི་གི་ནུས་པ་ཡར་རྒྱས་བཏང་ཡ་གི་ཆེད་དུ་ཨ་ནི་ད་ལྟ་ལས་གཞི་དེ་ཚོ་དཔེར་ན་ཨོ་རོ་བིལ་ལ་ཡ་ཚོང་ཆུང་ཙག་མང་པོ་ཞིག་རྒྱག་གི་ཡོད་པའི་སོང་ཙང་དེ་ཚོ་ལ་ཡ་ལྟ་སྐོར་འགྲོ་ཡ་དང་དེ་ནས་ལེགས་ཆ་ལེན་ཡ་གི་ལས་གཞི་བཟོ་འདྲ་བོ་ད་ད་ལྟ་ང་ཚོ་གཞོན་སྐྱེས་ལས་མེད་ཀྱི་ཡེས་ལབ་ཡ་གི་ལས་གཞི་དེ་ཁོངས་ནས་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕར་ཚུར་ཕྱོགས་བསྐྱོད་ལ་ཕེབས་ཀྱི་ཡོད་རེད། ད་ང་ཚོས་སྐོར་ར་རྒྱབ་ཀྱི་ཡོད་རེད། གྲོང་སྡེ་ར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 ེ་བྱས་ནས་འགྲོ་གི་ཡོད་རེད། དེ་ཡང་སྐབས་རེ་སྐབས་རེ་ཁོང་ཚོས་གསུང་ཐུབ་མ་ཐུབ་གནས་སྟངས་དེ་འདྲ་ཡོང་སྲིད་པ་རེད། གང་ལྟར་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་སོ་སོ་སོའི་ལག་ཤེས་སོ་སོའི་འདོད་པ་གཞིར་བཟུང་བྱས་ནས་ལག་ཤེས་ཡིན་ན་རེད། སྒྱུ་རྩལ་ཡིན་ན་རེད། ག་རེ་ཡིན་པ་ཡིན་ནའི་སྦྱང་ཡག་གི་འདོད་པ་ཡོད་པ་ཡིན་ན་སོ་སོའི་གི་མི་ཚེ་གི་མདུན་ལམ་བཟོ་ཡག་གི་ཅིག་འདོད་པ་ཡོད་པ་ཡིན་ན་ནང་སྲིད་ལས་ཁུངས་ནས་འདི་ལ་མཐུན་རྐྱེན་སྦྱར་ཡ་ལ་རྩ་བ་ཉིད་ནས་ག་རེ་ཟེར་དགོས་རེད། བློ་དོགས་གནང་མ་དགོས་ཟེར་ནས་འདི་ང་ཚོ་ཞུས་ན་འགྲིག་གི་རེད། འདི་ང་ཚོ་ཞུ་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གཞིས་ཆགས་སྲ་བརྟན་གནས་ཡ་ཟེར་ཡ་འདི་ཁ་སྟོང་པའི་སྐད་ཆ་རེད་མ་གཏོགས་ཅིག་གི་ཨ་ནི་དངོས་སུ་ཡོང་ཡ་མེད་པ་འདི་གསལ་པོ་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་ནང་སྲིད་ལས་ཁུངས་ཀྱི་ ད་ག་ས་CTRC་གི་ད་ས་ཆའི་བདག་དབང་ཡོད་པ་དང་བེད་སྤྱོད་བྱེད་ཕྱོགས་དེ་གའི་ཚང་མ་ལོ་2014་གི་སྲིད་བྱུས་དེ་ནང་ལ་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་དེའི་ནང་ལོགས་ནང་དོན་ཁ་ཤས་ཅིག་བསྐྱར་བཅོས་དགོས་ཡ་དེ་ག་དེ་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་གནང་བཞུགས་ཡོད་རེད་ལ། ཨ་ནི་ང་ཚོའི་ངོས་ནས་ཡང་ཤར་དང་ཤོར་ལ་ཕར་ཚུར་འགྲོ་བའི་སྐབས་དེ་བ་ལ་ཞུ་དགོས་ཡ་དེ་ག་དེ་ཞུ་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། རང་ཁ་རང་གསོ་དེ་སྐོར་ལ་བཀའ་མོལ་མང་པོ་བྱུང་སོང་ནས་ཡང་བསྐྱར་ཞུ་མ་དགོས་པ་བྱས། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་བཞུགས་མི་འདུག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་དང་ལས་བསྡོམས་ཟེར་བ་དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་ད་ལྟ་སྔོན་རྩིས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཅིག་བཤད་ཡོད། དང་པོ་དེ་ལ། དེ་ནས་ང་རང་བསྡད་ས་དེ་སྦིར་གཞིས་ཆགས་ཡིན་པའི་ཆ་ནས། ཉེ་བའི་ལོ་ཁ་ཤས་ཀྱི་ནང་ལོགས་ལ་ཡང་ནང་སྲིད་ལས་ཁུངས་ཀྱིས་ཇོན་དྷ་ར་རྒན་གསོ་ཁང་དེ་སྔོན་མ་ཡོད་རྒྱུ་དེ་རྩ་བ་ནས་གཏོར་ནས་ད་ལྟའི་ཆ་ལ་ཧ་ཅང་གི་མཐུན་རྐྱེན་ཡག་པོ་ཅིག་མིག་དཔེ་འོས་པ་གི་དེ་འདྲ་ཅིག་གསར་པ་བཟོས་ནས་དེ་འདྲ་གནང་བཞག་བྱས་ཙང་དེ་འདྲ་ཡིན་དུས་དེ་གི་མགོ་མཇུག་ཐོག་མཐའ་བར་གསུམ་མཐོང་སོང་། དེ་འདྲ་ཡིན་དུས། ནང་སྲིད་བཀའ་བློན་དང་ད་ག་ནང་བཞིན་གྱི་ནང་སྲིད་དྲུང་ཆེ་དབུས་པའི་ལས་བྱེད་དང་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡ་ཡིན། ང་རང་ཚོ་གི་མི་ཐོག་རྒན་པ་དེ་ཚོ་ལ་དེ་འདྲ་བའི་གི་མཐུན་རྐྱེན་སྦྱར་ཐུབ་ན་དེ་ཧ་ཅང་གལ་ཆེན་པོ་འདུག་ཟེར་ནས་དེ་དང་པོ་དེ་ལ་དེ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་གཞིས་ཆགས་ཁག་ལ་ང་ཚོ་གི་ད་རང་ཁ་རང་གསོ་ཡོང་བ་གི་ལས་འཆར་ཡོད་པའི་གི་རྣམ་གྲངས་དེ་འདྲ་མང་པོ་ཅིག་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས། སྤྱིར་བཏང་ཁང་པ་བརྒྱབ་ཚད་དེ་གི་ང་ཚོ་གཅིག་གི་ཚོགས་ཁང་རེད། དེ་ནས་མང་པོ་བརྒྱབ་པ་ཙམ་གྱིས་རང་ཁ་རང་གསོ་ཡོང་གི་ཡོད་མེད་ངས་མི་ཤེས། གཅིག་བྱས་ན་ཡིན་སྲིད་ཀྱི་རེད་དེ། ད་ཡིན་པ་ཡིན་ན་ཡང་དཔེ་བཞག་ན་སྦིར་འདྲ་བྱས་ན། དེ་ནས་སྦིར་བོད་ཚོགས་ཀྱི་ལ་དེ་ནས་མགྲོན་ཁང་དང་ཚོགས་ཁང་དང་དེ་འདྲའི་གྲ་རྒྱས་པོ་ཡོད་པ་ཁང་པ་ཡག་པོ་ཞིག་ད་སྔོན་མ་གི་བཀའ་ཤག་སྐབས་ནས་བཀའ་འཁྲོལ་དང་ལས་ཀ་འགོ་ཚུགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ལེགས་གྲུབ་ཡག་པོ་ཞིག་བྱུང་ཤག་དེ་ལ་ཡང་ད་ལྟ་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་འགོ་ལས་ཡོངས་རྫོགས་ལ་ཡང་བསྔགས་བརྗོད་བྱེད་ཡ་དང་དེ་དང་དེས་མཚོན་པའི་གི་སྦིར་ས་ཆ་ཕྱོགས་ལ་དེ་ནས་ལས་དོན་མང་པོ་ཞིག་སྒང་ལ་དེ་འདྲའི་རོགས་རམ་དང་མཐུན་རྐྱེན་གནང་ཤག་བྱས་ཙང་ཚང་མ་ལ་བསྔགས་བརྗོད་བྱེད་ཡ་ཡིན། དེ་ནས་དོན་དག་གཞན་པ་གཅིག་ལ་ད་ནི་ང་ཚོ་གི་ད་གཞིས་སྤོས་རུབ་སྡོད་ཀྱི་ལས་གཞི་དང་འབྲེལ་བའི་ཐོག་ནས་བསམ་ཚུལ་མང་པོ་ཞུས་ཡིན། དེ་ཞུ་དགོས་ཡག་གི་རྒྱབ་ལྗོངས་གཙོ་བོ་འདྲ་དེ། ང་ལ་སེམས་འཚབ་ཆེན་པོ་གཅིག་ག་རེ་ཡོང་གི་ཡོད་རེད་ལབ་དུས། ང་རང་ཚོ་སྔོན་མ་མཐུན་རྐྱེན་སྦྱར་བཞག་རྒྱུ་ནང་ལ། དེ་ནས་ཉོ་ཚོང་གི་གནས་སྟངས་དེ་ཧ་ཅང་མང་པོ་བྱུང་ཤག་དེ་ངས་ད་ག་བཤད་ཀྱི་ཡོད་མ་རེད། ད་ངས་དངོས་ཡོད་གནས་ཚུལ་ང་རང་མཐོང་གི་འདུག་དེ་འདྲ་ཡིན་དུས། ད་མ་འོངས་པ་ལ་དེ་གི་དཀའ་ལས་དེ་ང་རང་གི་སེམས་འཚབ་ཅིག་མཐོང་གི་ཡོད་རེད། དེ་འདྲ་ཡིན་དུས། སྤྱི་ཡོངས་ཀྱི་ཀུན་སློང་རེད། དམིགས་ཡུལ་རེད། འཆར་གཞི་རེད། ཚང་མ་དེ་ཡག་པོ་ཡིན་པ་དེ་སྔོན་མ་ནས་ཞུས་ཚར་ཡིན། ཁ་སང་གྲོས་ཚོགས་ར་བ་འདིའི་ནང་ལ་ཞུས་ཡོད། ཡིན་ན་ཡང་ད་ལྟའི་ཆ་ལ་ཁ་ཤས་ཀྱིས་ད་ལྟ་བསྔགས་བརྗོད་གནང་བའི་གི་དཔེ་མཚོན་ས་ཆ་བགོ་བཤའ་བརྒྱབ་པ་གི་གནས་སྟངས་དེ་ཚོ་གསུངས་ཡོང་སྐབས་ལ། ཉེ་ཆར་ད་སྦེ་ལ་ཀོ་པ་ས་ཆ་རག་བསྡད་རྒྱུ་ནང་ལ་དཔེ་བཞག་ན་ཚོང་པ་ཆེན་པོ་རྒྱུན་དུ་གཟི་ཚོང་བརྒྱབ་བསྡད་མཁན་དེ་འདྲའི་གི་ནང་ལ་རག་མཁན་བྱུང་ཤག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཡག་པོ་རེད། གང་ལྟར་ཁོ་དེ་འདྲའི་རག་ན་འགྲིག་གི་རེད་དེ། ཡིན་ན་ཡང་ངེད་ཀྱི་གྲོས་ཚོགས་ར་བ་དེའི་ནང་ལ་ལན་གཅིག་མ་ཡིན་པ་ཐེངས་མ་མང་པོ་བཤད་ཡོང་དུས་འདི་ཉོ་ཚོང་བྱེད་ཆོག་ཡག་གི་གནས་སྟངས་ཅིག་བཟོས་ན་དེ་དཀའ་ལས་ཁག་པོ་འདུག་བསམ་པ་ད་ང་རང་ལ་དེ་འདྲའི་གི་སེམས་འཚབ་ཅིག་ཡོད། བྱས་ཙང་དེ་འདྲའི་གི་གནས་སྟངས་ཐོག་ནས་དེའི་སྒང་ལ་ཅིག་ནན་པོ་ཅིག་བཟོ་ཡག་གི་ང་རང་རེ་བ་འདྲ་དེ་བརྒྱབ་ཡིན། དེ་ཡིན་དེ་ཡིན་ན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྔ་རྗེས་སུ་བཀའ་སློབ་གནང་པའི་ནང་ལོགས་ལ་གང་ལྟར་ཉོ་ཚོང་གནང་ཆོག་ཡག་གི་གནས་སྟངས་ཅིག་གསུངས་བསྡད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྔོན་མ་རྦད་བརྟན་པོ་བྱེད་ཀྱི་ཡོད་པ་དེ་ཚོ་ཡང་ད་ལྟའི་ཆ་ལ་དེ་གི་ལམ་སྲོལ་དེ་ཉམས་བཞག་བྱས་ཙང་དེ་འདྲ་ཡིན་དེ་ཡིན་ན་ཡང་ང་གཅིག་པོ་ལ་དེ་སེམས་ཁྲལ་གང་ཡང་མེད། དེ་འདྲ་ཡིན་དུས་གང་ལྟར་གོ་ཐོས་བྱུང་བ་དང་སེམས་ཁྲལ་ཡོད་པ་དེ་ཞུས་པ་ཙམ་ཞིག་ཡིན། དེ་ནི་གཅིག་དེ་རེད། དེ་ནས་གཉིས་པ་དེ་ལ་སྤྱིར་བཏང་ལོ་ན་སྐོར་དུ་ཁ་སང་གྲོས་ཚོགས་ར་བ་ནང་ཞུ་མཁན་ང་ཡིན། ཡིན་ན་ངས་ད་ག་སེ་ཁུངས་མེད་ལུང་མེད་ཞུས་མེད། ང་ཚོའི་གྲོས་ཚོགས་ར་བ་དེའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་སྤྱི་འཐུས་རྒན་པ་མང་པོ་ཡོད་རེད། བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་ཡིན་པའི་སྐབས་དེ་ལ། བཀའ་བཙན་ཡང་བཏང་མ་ཆོག་ཡག་གི་གནས་སྟངས་ཤིག་བྱས་ནས་ལོ་གཅིག་ལ་དེ་འདྲའི་གནས་སྟངས་ཤིག་འགྲོ་སོང་། དེ་ངས་ཤེས་ཀྱི་ཡོད། སྤྱིར་བཏང་གི་རྩིས་ཀྱི་གནས་སྟངས་ཐོག་དེ་འདྲ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། གཙོ་ཆེ་ཤོས་དེ་ང་ཚོ་ད་ལོ་ཨ་རི་གི་རོགས་དངུལ་གྱི་གནས་སྟངས་དང་གཙོ་གི་སེམས་ཁྲལ་ཞིག་ཐོག་ནས་ཞུས་ཡིན། ཡིན་པ་ཡིན་ན་ཡང་ཁ་ཤས་ཅིག་ལ་གཅོག་ཆ་བྱས་ཤག་ དེའི་སྤྱི་བཏང་གི་གཅོག་ཆ་དེ་ཚོ་སྔོན་ནས་ཡིན་ས་རེད། ད་ལྟ་གི་གནས་སྟངས་དེ་ང་གཅིག་བཤད་ནི་ད་གལ་ཡིན་གྱི་མ་རེད། དེ་ཡིན་ཡང་རེ་བ་གལ་ཆེ་མེད་དེ། ཡིན་པ་ཡིན་ན་ཡང་། གང་ལྟར་བཀའ་ཤག་གི་ནུས་པ་གི་འདང་གི་ཡོད་པ། དཔལ་འབྱོར་གྱི་དཀའ་ངལ་མེད་པ། དེ་ནས་ཉོ་ཚོང་བྱས་ན་འགྲིག་གི་ཡོད་པ། གནས་སྟངས་དེ་འདྲའི་ཞིག་གི་ལ་དགོངས་བཞེས་གནང་གི་ཡོད་ན་ང་གཅིག་པ་ལ་དཀའ་ངལ་གང་ཡང་མེད་དོ། དེ་གསལ་བོ་བྱས་ནས་ཞུ་དགོས་པའི་གནས་སྟངས་ཆགས་སོང་། ང་སེམས་ཁྲལ་དེ་འདྲའི་ཅིག་གནས་སྟངས་དེ་དཔེ་བཞག་ན་ངས་བདེ་སྐྱིད་གླིང་གི་དགེ་འཕེལ་གླིང་གི་དཔེ་མཚོན་དེ་གྲོས་ཚོགས་ར་བ་དེ་ན་མང་ཤོས་ངས་བཤད་ཡོད་རེད། ངས་གནས་སྟངས་མཐོང་གི་འདུག་ང་དེ་མང་པོ་འགྲོ་དགོས་ངས་ཤེས་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་གནས་སྟངས་ཐོག་ནས་སེམས་ཁྲལ་ཅིག་ཡོད་དེ། ཡིན་ན་ཡང་དེའི་གི་རྦད་དེ་ག་བ་ཡིན་ན་ཅིག་དགག་པ་རྒྱབ་དགོས་དགག་བྱ་བྱེད་དགོས་རྒྱུ་མཚན་གནས་སྟངས་གང་ཡང་མེད། བྱས་ཙང་དེ་འདྲ་ཡིན་དུས་ད་དཔལ་འབྱོར་གནས་སྟངས་ཐོག་ནས། ཤེས་རིག་བཀའ་བློན་མཆོག་གིས་གསུངས་རེད། གང་ལྟར་དེ་རིང་གང་ལྟར་ང་ཚོ་གི་དཀའ་ངལ་ཞིག་འཕྲད་རེད་དེ་དེ་གི་སེམས་ཁྲལ་དགོས་པ་མེད་ཟེར་བ་དང་། ནང་སྲིད་བཀའ་བློན་མཆོག་གིས་ཁ་སང་སྔ་རྗེས་གསུངས་སོང་། བྱས་ཙང་དེ་འདྲ་ཡིན་པ་ཡིན་ན་དེ་གི་ག་རེ་གནང་ན་ཡང་ང་ལ་དེ་དམིགས་བསལ་དགག་བྱ་བྱེད་དགོས་རྒྱུ་མཚན་མེད་ཟེར་ནས་བཤད་གཅིག་ཡིན། དེ་ནི་གོང་དུ་ཕྱག་སྦྲེལ་ཁ་ཤས་ཅིག་གིས་གཉིས་ཤིག་གསུངས་སོང་། ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཟེར་དགོས་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ཚོ་དར་རྒྱས་གླིང་ལ་གསུངས་པའི་བཀའ་སློབ་དེ་རེད། དང་པོ། དེ་འདྲའི་བཏང་མཁན་མང་པོ་བྱུང་སོང་། དེ་གི་ཚིག་དེ་གཅིག་དེ་དེ་ལ་སྦྱར་བཞག་པ་ཅིག་ཡིན་ས་རེད་བསམ་བསམ་གི་དེ་འདྲའི་ཞིག་གི་ཚོར་སྣང་བྱུང་སོང་། ཡིད་ཆེས་རྩ་བ་ཉིད་ནས་བྱས་མེད། ད་དེ་ལྟར་ཡིན་ས་མ་རེད། ཕྱིས་སུ་ང་ཚོ་བོད་གཞུང་གི་དྲ་བརྙན་ནང་ལ་ཆ་ཚང་ཞིག་ཉན་པ་ཡིན་ཏེ། ད་ཅི་ཐེངས་མ་གཅིག་མེད། ཐེངས་མ་ཁ་ཤས་ཅིག་ཉན་པ་ཡིན། བྱས་ཙང་དེ་འདྲ་ཡིན་ཏེ། དེ་གསུང་ཡ་དེ་100%ཐམ་པ་གོང་དུ་ད་ཅི་གསུང་རྒྱུ་དེ་གསུངས་བཞག་ཟེར་ཏེ། དུས་ཚོད་རྫོགས། འོ་དེ་འདྲ་ཡིན་དུས་དེའི་སྒང་ནས་བསྐྱར་ཞིབ་ཅིག་གནང་གི་ཡིན་གསུངས་སོང་། དེ་ནས་ཡིན་གཅིག་མིན་གཅིག་གཅིག་གནང་རོགས་གནང་ཞུ་བ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ལས་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་ཞུ་ཡ་མེད། ད་ནང་སྲིད་ཀྱི་ཐད་ཀར་གྱི་འབྲེལ་བ་ཡོད་ས་དེ་ཨ་ནི་ས་གནས་འགོ་འཛིན་ཁག་བཅས་ཨ་ནི་ད་ནང་བཞིན་མཉམ་འབྲེལ་འདི་ཚོ་ཆགས་ཀྱི་འདུག་ཨ་ནི་འདི་ཡོད་དུས་ཙམ་པ་ལ་ད། ནང་སྲིད་ལས་ཁུངས་ཀྱི་ད་ལྟའི་ཆ་ལ་ད་ལས་གཞི་འདྲ་བོ་ཅིག་གཞི་རྒྱ་ཆེ་ཤོས་ཅིག་དེ་ད་གཞིས་སྤོས་ཀྱི་ལས་གཞི་དེ། གཞིས་སྤོས་ལས་གཞི་ཟེར་ན་མ་ད་བོད་ནས་རྗེས་འཇུག་པ་འདི་ཚོ་ལ་ཡ་དེ་ནས་སྡོད་ཁང་རྒྱག་ཡ་དང་ས་ཆ་བགོ་བཤའ་རྒྱག་ཡ་འདི་ཚོ་ལས་གཞི་དེ་ཆེན་པོ་ཅིག་འགྲོ་ནི་ཤག་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་ཟེར་ཏེ། ལས་གཞི་འདི་ཚོ་ད་དངོས་གནས་ཀྱི་སྡོད་ཁང་མེད་མཁན་ལ་སྡོད་ཁང་ཐོབ་པ་དང་ས་ཆ་མེད་མཁན་ལ་ས་ཆ་ཐོབ་པ་དེ་ཡག་པོ་རེད། དེ་ནས་ད་འདི་ཡིན་དུས་ཙམ་པ་འདི་ཚོ་ལས་གཞི་འདི་ཚོ་གཞི་རྒྱ་ཆེན་པོ་རེད། འགྲོ་གྲོན་ཆེན་པོ་རེད། འདི་ཡིན་དུས་ཙམ་པ་ལ་ད་ཡིན་གཅིག་གི་ནི་ངས་འདི་ནང་ཞུ་ཡ་དོ་ནན་པོ་ཞུ་ཡ་ཅིག་ལ་ཚགས་ཚུད་པོ་ཅིག་བྱེད་རོགས་བྱོས་ཟེར། ད་ཅིག་བྱས་སུ་བལྟ་སོང་ཟེར་ན་ལམ་སང་མ་གིར་ཅིག་རྡོ་ལ་ཡི་གེ་བཀོད་ནས་རྒྱག་ཡ་འདི་དང་ཨ་ནི་ཅིག་ཁ་བརྡ་བརྡ་མཚོན་བཅོས་སྒྲིག་བྱེད་ཡ་འདི་མ་ཡིན་པ་ཚགས་ཚུད་པོ་ཅིག་དེ་ཁོ་ང་ཚོ་ལས་འབྲས་ཟེར་མཁན་འདི་བློ་ཡ་ཡོད་མ་རེད། སུ་དཀའ་ལས་རྒྱབ་པ་ཡིན་ན་ཁོ་དཀའ་ལས་བྱེད་རྒྱུ་དེ་ག་དུས་ཡིན་ན་བསྡད་འདི་རྡོ་ལ་ཡི་གེ་བཀོད་ཡ་འགྲིག་ལ་དགོས་མ་རེད། འོ་འདི་ཡིན་དུས་ཙམ་པ་ལ་འདི་ལས་གཞི་འདི་ཚོ་ཚགས་ཚུད་པོ་ཅིག་སྤུས་དག་པོ་ཅིག་ཚད་དང་ལྡན་པ་ཅིག་ལས་གཞི་འདི་ཚོ་ཚར་ཚར་ཡི་རྗེས་ལ་འདི་ནི་བསྡད་མཁན་ཚོ་ཡིན་ན་ཡང་ལབ་རྒྱུ་ལེན་རྒྱུ་མེད་པ་ཅིག་བསམ་ཚུལ་མེད་པ་ཅིག་གི་ཚད་ལྡན་ཡག་པོ་ཅིག་ཅིག་གི་ག་ཚོད་རེད། ད་སྒྲིག་འཛུགས་འདྲ་བོ་དང་ཚད་ལྡན་ཡོད་པ་ཅིག་བཟོ་རོགས་བྱོས་ཟེར་མ་གཏོགས་ཡང་འདི་ལས་གཞི་འདི་ཅིག་ཚར་ལ་མ་ལ་པ་རུ་ཅིག་ནས་ཡང་ཏུག་ཐོག་སི་མ་སི་ལབ་རྒྱུ་ལེན་རྒྱུ་ལུང་པ་གང་བཟོ་བྱས་ནས་སྤྱི་ཚོགས་ཆུང་ཆུང་འདི་ད་ང་རང་ཚོ་ད་ལྟ་བར་དུ་ལ་ཨ་ནི་ཅིག་གི་ད་ཁ་ཐོག་ཡ་ཐོག་གི་གནད་དོན་རྐྱང་རྐྱང་གོ་ནས་ང་ཚོ་འདི་དཀའ་ངལ་ཆེན་པོ་ནས་ཅིག་རེད་བསྡད་ཡོད་འདུག་དེ་སེམས་པ་མི་འདི་ཅིག་གསོན་པོ་རེ་ཅིག་ཆགས་བསྡད་ཡོད་འདུག་བྱས་ཙང་འདི་ཡོད་དུས་འདི་འདྲ་དཀའ་ངལ་མ་འཕྲད་ཡ་ཅིག་བཟོ་རོགས་བྱོས་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ཞུ་ཡ་གཉིས་པ་དེ། ད་ད་ལྟ་གཞིས་ཆགས་ཁག་ལ་ད་འཛུགས་སྐྲུན་བཟོ་ཡ་འདི་འདྲ་མང་པོ་བྱེད་ཀྱི་འདུག་དེ་ཚོ་ཡག་པོ་རེད། ག་གེ་དགག་པ་མེད། ད་ཡིན་ན་ཡང་གཞིས་ཆགས་ཁག་ལ་སོ་སོ་ཡིན་ན་ཡང་ད་གཞིས་ཆགས་ཁག་ལ་གང་ས་ཅིག་ལ་འགྲོ་ཡ་བྱུང་སོང་། གཞིས་ཆགས་ཁག་ལ་འགྲོ་དུས་ཙམ་པ་ལ་ཁང་པ་སྟོང་པ་འདི་འདྲ་ལྷག་བསྡད་ཤག་འདི་ག་རེ་རེད་ཟེར་དུས་འོ་འདི་སྔོན་མ་བཟོ་གྲྭ་རེད་ཟེར། ད་བཟོ་གྲྭ་ཡོད་མ་རེད་ཟེར། ཁང་པ་སྟོང་པ་ལྷག་བསྡད་རེད་ཟེར། ཡང་ཁང་པ་གཞན་པ་ཅིག་འགྲོ་རེད། འོ་འདི་ག་རེ་རེད་ལབ་དུས་འོ་སྔོན་མ་འདི་ཅིག་ཅིག་སློབ་གྲྭ་དང་ཅིག་ཅིག་རེད་ཟེར། ད་ད་ལྟ་ཡོད་མ་རེད། སྟོང་པ་རེད་ཟེར། འདི་ག་རེ་རེད་ཟེར་དུས་འོ་སྔོན་མ་མཉམ་འབྲེལ་གྱི་ཅིག་ཅིག་ཡོད་ས་རེད། ད་སྟོང་པ་རེད་ཟེར། འོ་འདི་འདྲ་ལ་སོགས་པ་ལ་སོགས་པ་གི་ད་ཁང་པ་སྟོང་པ་དང་ཅིག་གི་འཕྲུལ་ཆས་དང་ད་འདི་འདྲ་འཛིན་ཅིག་དང་མང་པོ་ཞེ་ཅིག་བེད་སྤྱོད་མེད་པ་གི་འདི་འདྲ་མང་པོ་ལྷག་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་འདི་ཚོ་འདི་འདྲ་མ་འགྲོ་བ་ཅིག་ད་ཅིག་དངོས་གནས་དྲང་གནས་ཀྱི་བེད་སྤྱོད་ཡོད་ངེས་ཤེས་པ་ཅིག་དང་ད་ད་ལྟ་ཡི་ཆ་ལ་ས་གནས་ལ་ཅིག་གི་མི་འབོར་དེ་ཡང་ཉུང་རུ་འགྲོ་གི་རེད། ཡང་མི་འབོར་ལ་དཔག་པའི་འཛུགས་སྐྲུན་དེ་དངོས་གནས་ཅིག་ཚད་དང་ལྡན་པ་ཅིག་ཡོང་ཐུབ་པ་ཅིག་ལ་ཨ་ནི་ཞིབ་འཇུག་མཐིལ་ཕྱིན་ཅིག་གནང་བྱས་ནས་དགོས་ངེས་ཅན་དེ་རྒྱབ་བྱས་ནས་བེད་སྤྱོད་ཡོད་པ་ཅིག་གནང་རོགས་བྱོས་ཟེར་མ་གཏོགས་ད་ལོ་ད་ཅི་ནས་ཅིག་ཚ་ཚ་འུར་འུར་བྱས་དེ་ནས་གང་ས་ཅིག་ནས་ཞེ་དྲག་བདག་པོ་མེད་མཁན་བཟོ་འདྲ་བོ་ཆགས་སོང་པ་ཡིན་ན་ད་ང་ཚོ་དངོས་གནས་ཀྱི་ཅིག་ག་ཟེར་རུ་ད་སྤྱི་པའི་གི་ཆེད་དུ་ཆུད་ཟོས་འགྲོ་ཟེར་ན་མི་འདུག་ད་བག་མེད་ཆུད་ཟོས་འདྲ་བོ་ཅིག་ངོ་མ་འདི་ནས་འགྲོ་གི་འདུག་ཟེར་ནས་འདི་ཅིག་འབོད་སྐུལ་ཞུ་ཡ་ཡིན། དེ་ནས་དོན་དག་གཉིས་པ་དེ་ད་མཉམ་འབྲེལ་དེ་སྐོར་ལ་ཡིན། ད་མཉམ་འབྲེལ་གྱི་ང་ཚོ་སྔ་ཕྱི་རིམ་པ་མང་པོ་ལ་རྩིས་ཞིབ་སྙན་ཐོ་འདི་འདྲ་ཀློག་རྒྱུ་བྱུང་སོང་། ལྟ་རྒྱུ་བྱུང་སོང་། མཉམ་འབྲེལ་གྱི་མི་དང་ཐུག་རྒྱུ་བྱུང་སོང་། བྱེད་དུས་ཙམ་པ་ལ་མཉམ་འབྲེལ་གྱི་ནང་ལོགས་ལ་གང་ལ་གང་འཚམ་ཅིག་ཛ་དྲག་པོ་ཡོད་མཁན་མང་པོ་འདུག་ལྷག་པར་དུ་ད་ཟླ་ དྲུག་གོང་ལ་ང་ཚོ་བན་དྷི་ར་གི་གནས་ཚུལ་སྐོར་ལ་གནམ་འདྲའི་ཛ་དྲག་པོ་མང་པོ་བྱུང་ཡོད་རེད། བྱས་ཙང་འདི་ད་ལྟའི་ཆ་ལ་བན་དྷི་ར་གི་གནམ་འདྲའི་གི་གནས་ཚུལ་དེ་ག་འདྲ་ཆགས་ཡོད་རེད། དཀའ་ངལ་དེ་སེལ་ཚར་རེད་དམ་མ་རེད། ད་དངུལ་འདི་ཚོ་ག་འདྲ་བྱུང་ཡོད་རེད་ཟེར་འདིའི་སྐོར་ལ་འགྲེལ་བཤད་ཅིག་ཞིབ་ཕྲ་ཅིག་གནང་རོགས་བྱོས་ཟེར་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ད་ད་ལྟའི་ཆ་ལ་གནམ་འདྲའི་གི་ད་ང་ཚོའི་གཞིས་ཆགས་མང་ཚོགས་ཀྱི་གཅིག་ན་དཀའ་ངལ་སེལ་ཡ་འདྲ་བོ་ཅན་ཡིན་གྱི་རེད། དེ་གཉིས་ན་གཞིས་ཆགས་ཀྱི་ད་གནམ་འདྲའི་ཁོ་རང་ཁེ་ཕན་འདྲ་བོ་ཅན་ལྟ་འོས་ཀྱི་རེད། དངུལ་མང་པོ་ཅིག་ན་བྱས་ན། འདི་ད་ཅིག་གི་ལོ་ཏོག་འདི་ཚོ་ལ་ཚོང་སྒྱུར་བྱེད་ཡ་འདི་འདྲ་མང་པོ་ཅིག་ནི་སྐོར་ར་མང་པོ་རྒྱག་གི་འདུག་བྱས་ཙང་འདི་ཡང་ད་ང་ཚོ་དགོངས་པ་གཟབ་གཟབ་ཅིག་བཞེས་དགོས་ས་རེད། དེ་ཅིག་ལམ་སྟོན་འདྲ་བོ་ཅིག་གནང་རྒྱུ་གནང་དགོས་ས་རེད་མ་གཏོགས། ད་གནམ་འདྲའི་གི་ལས་ཀ་བྱེད་མཁན་མི་འདི་ཚོ་ཡང་ད་སེམས་ཤུགས་དང་ལྷག་བསམ་ལ་ད་གལ་གལ་ཅིག་སྐྱོན་ཡོད་མ་རེད། བལྟས་ན་ད་དགུང་ལོ་གི་བབ་རེད། སྤྱི་ཚོགས་ཀྱི་འགྲོ་སྟངས་རེད། འདི་འདྲ་མང་པོ་ཡོད་བྱས་ནས་དངུལ་ཕོན་ཆེན་པོ་གི་ལས་ཀ་བྱས་ན། དཀའ་ངལ་ཡོང་ཡག་གི་100%ཐམ་པ་གི་གནད་འགག་ཅིག་འདུག་འདི་ཡིན་དུས་ཙམ་པ་ལ། ཨ་ནི་མ་འོངས་པ་ཡིན་ན་གནམ་འདྲའི་འདི་ཚོ་དངུལ་འདི་ཚོ་ག་ཚོད་ཙམ་ཅིག་ན་དགོས་ས་རེད་དམ་མ་རེད། ལྟ་དགོས་ཡ་དེ་གནད་འགག་ཅིག་འདུག་འདི་ཚོ་ཐོག་ལམ་སྟོན་ཁ་གསལ་བོ་ཅིག་གནང་བྱས་ནས། ཅིག་གི་མི་མང་ནང་ཆུང་ཚོ་ལ་ཆག་སྒོ་ཆེན་པོ་མ་འཕྲད་ཡ་དང་གྱོང་གུད་ཆེན་པོ་མ་རག་གི། ཨ་ནི་སྔོན་ནས་སྔོན་འགོག་འདྲ་བོ་འདི་ཚོ་བྱེད་དགོས་ཡ་དེ་གནད་འགག་ཅིག་འདུག་ཟེར་ནས། འདི་ཅིག་ཞུ་ཡ་ཡིན། དེ་ནས་ད་ལྟ་རྒྱུན་གྲོན་གྱི་རྩིས་འགོ་མཐའ་མ་དེ་གི་ནང་ལོགས་ལ། ད་ལྟ་འདི་ཅིག་འདུག་ག་ཟེར་དགོས་གོ། དམིགས་བསལ་རྒྱུན་གྲོན་ཟེར་ཡ་དེ་རྒྱུན་གྲོན་རྩིས་འགོ་17ནང་17མཐའ་མ་དེ་ལ་དམིགས་བསལ་རྒྱུན་གྲོན་གྱི་ད་ལྟ་ཟུར་བཞག་དང་པོ་འདི་གི་ནང་ལོགས་ལ། ཨ་ནི་ལས་ཁུངས་ཡོངས་ཀྱི་གློག་རིན་ལབ་ཡ་ཅིག་འདུག་འདི་གློག་རིན་དེ་ག་བ་འདི་རེད། འདི་གངས་ཅན་སྐྱིད་གཤོངས་གཅིག་པུ་རེད་དང་ཨ་ནི་ག་བ་གི་གློག་རིན་རེད། ཨ་ནི་ང་ཚོ་འདི་ད་ལྟ་འདི་གངས་ཅན་ལ་ད་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་སོ་ལར་མང་པོ་ཤུགས་ཆེ་བཙུགས་ཡོད་རེད། འདི་གི་ད་ང་ཚོ་གློག་ག་ཚོད་ཙམ་ཕན་ཐོགས་ཡོད་རེད། ཨ་ནི་གློག་རིན་འདི་འདི་ཚོར་ག་ཚོད་ཕན་ཐོགས་ཡོད་རེད། འོ་འདི་བཀའ་འདྲི་ཞུ་ཡ་ཡིན། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་སྙན་སེང་ཞུ་ཡ་ཡིན། རྩ་བའི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་རེད། དྲུང་ཆེ་རྣམ་པ་རེད། ད་ག་ནང་བཞིན་ས་གནས་ས་ཐོག་ལ་ཡོད་པའི་ས་གནས་འགོ་འཛིན་རྣམ་པ་རེད། གཞིས་སྤོའི་ལས་གཞི་གཙོས་པའི་གི་ལས་དོན་སྣ་མང་ཞིག་ཡོད་རེད། དེ་ཚོ་ཚང་མའི་ཐོག་ལ་ཚང་མས་ཚ་ཚ་འུར་འུར་བྱས་ནས་ལས་དོན་གང་ཅིའི་ཐོག་ལ་ཡ་ཞེ་དྲག་ཚགས་ཚུད་གནང་བསྡད་ཀྱི་འདུག་ལས་དོན་ཁ་ཤས་དམིགས་ཡུལ་གཞིར་བཟུང་གི་མི་100%ཐམ་པ་འགྲུབ་ཀྱི་ཡོད་དམ་མེད་དེ་ཁོ་སོམ་ཉིའི་གནས་སྟངས་རེད། ལྟོས་ས་ལྟོས་ཕྱོགས་དང་ལྡོག་མེད་ཀྱི་གནས་སྟངས་ཀྱི་ཆ་ནས་མ་གཏོགས་མང་ཆེ་ཅིག་ལ་ཡ་ཅིག་དབུས་ནས་ཀྱི་ཞིབ་འཇུག་ཕེབས་ཡ་དེ་ཚོ་ཡང་སེ་ཕེབས་ཀྱི་འདུག་ཕེབས་མཁན་ཚོ་ཡིན་པ་ནས་དོ་ནན་པོ་གནང་གི་འདུག་ཞིབ་ཚགས་པོ་གནང་གི་འདུག་བྱས་ཙང་དེ་ཚོ་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་གནས་ཚུལ་གཅིག་ནང་སྲིད་ལས་ཁུངས་ཀྱིས་མ་མཁྱེན་པ་རེད་མི་འདུག་ཐབས་ཤེས་མ་གནང་པ་རེད་མི་འདུག་གང་ལྟར་ཛ་དྲག་པོའི་གནས་སྟངས་གཅིག་གཞིས་ཆགས་ནང་ལ་ཆགས་ཀྱི་འདུག་དེ་ག་རེ་རེད་ཞུས་པ་ཡིན་ན་སྒ་སྨུག་འདེབས་ལས་ཀྱི་ལས་གཞི་དེ་རེད། སྒ་སྨུག་འདེབས་ལས་ཀྱི་ལས་གཞི་དེ་བོད་པ་རང་གིས་འདེབས་ལས་བྱེད་ཀྱི་འདུག་ཡང་བོད་པས་ཀྱི་རྒྱ་གར་ལ་ཕར་ནང་ཁུལ་ལོ་གཅིག་ལོ་གཉིས་གཡར་ནས་ཀྱི་འདེབས་ལས་བྱེད་མཁན་འདུག་བྱས་ད་དེ་ལས་ཀ་དེ་མུ་མཐུད་ནས་ཕྱིན་པ་ཡིན་ན། གཞིས་ཆགས་ཀྱི་ནང་ལ་ས་འོག་གི་ཆུ་ལ་ཡ་ད་གནོད་སྐྱོན་ཕྱིན་པ་མ་ཟད་ས་འོག་ཆུ་སྐམ་འགྲོ་ཡག་གི་ཉེན་ཁ་དེ་གསལ་པོ་ཞེ་པོ་ཅིག་རེད། སྒ་སྨུག་ཨེ་ཀར་1བཏབ་ཀྱི་ཡོད་པ་ཡིན་ན་དེ་ལ་སྟོན་འབྲས་བཏབ་ཡག་གི་ཨེ་ཀར་15 20གི་ཆུ་གིས་འདང་གི་མི་འདུག་དེ་འདྲས་ཀྱི་ཆུ་ཕོན་ཆེན་པོ་འགྲོ་དགོས་ཡ་དེ་གཅིག་ད་དེའི་མ་ཚད་གཉིས་པ་དེ་ལ་འདི་ལ་རྫས་ལུད་ཧ་ལས་པའི་སྡུག་ཅག་དཔེ་ད་དུག་རྫས་རང་ཕོན་ཆེན་པོ་ཞེ་པོ་ཅིག་རྒྱབ་དགོས་ཀྱི་འདུག་དུག་རྫས་རྒྱག་མཁན་གྱི་མི་དེའང་ལག་པ་ཁ་མིག་ཐ་ན་མགོ་ལུས་ཡོངས་རྫོགས་དཔེ་བཏུམས་ནས་ཟླ་བའི་གྲོང་ཁྱེར་ལ་འགྲོ་བ་ནང་བཞིན་བྱས་ནས་ཀྱི་ལས་ཀ་དེ་བྱེད་དགོས་རེད། ལས་ཀ་དེ་མ་བྱས་པ་ཡིན་ན་འདི་རྒྱག་མཁན་གྱི་མི་དེ་སྲོག་ལ་ཉེན་ཁ་ཡོད་རེད། དེ་བརྒྱབ་ཚར་བའི་གཞུག་གུ་ནས་དེ་དུག་ལོག་དེ་གྱད་གཙང་མ་རིམ་པ་ཐེངས་གཉིས་པ་བེད་སྤྱོད་བཏང་རྩ་ཉིད་ནས་ཡོད་མ་རེད། དེ་འདྲས་ཀྱི་དུག་རྫས་བརྒྱབ་པའི་གི་དེའི་གི་ནུས་པ་ལ་བརྟེན་ནས་དེ་ཁོར་ཡུག་ཡོངས་རྫོགས་ལ་གནོད་སྐྱོན་བཟོ་གི་ཡོད་རེད། ཐ་ན་སྐྱེ་དམན་སྦྲུམ་མ་ད་ག་ནང་བཞིན་སེམས་ཅན་སྒོ་ཕྱུགས་སེམས་ཅན་དེའི་གཡས་གཡོན་ལ་བརྒྱབ་ནས་ཀྱི་ཆུ་ཚོད་ཁ་ཤས་ནང་ཕྱིན་དང་པད་པའི་སྐྱེ་ཡག་གིས་མཚོན་པའི་ཐ་ན་ཁྱི་དེ་འདྲས་ཁྱི་ཕྲུག་སྐྱེས་པ་ཡིན་ན་དབང་པོ་སྐྱོན་ཅན་ཡོད་པ། སེམས་ཅན་ལ་དབང་པོ་ལ་སྐྱོན་ཅན་ཡོད་པ། མིའི་ནུས་པའི་ནང་ལ་སྐྱོན་ཤོར་ནས་སྤུ་གུ་ལས་ཀྱང་དབང་པོ་སྐྱོན་ཅན་སྐྱེ་ཡག་རིག་པ་ཡག་པོ་མེད་པ་དེ་འདྲས་ཀྱི་དུག་རྫས་འདི་ན་ཆགས་བསྡད་ཡོད་རེད། ད་དེ་འདྲས་ཤེས་བཞིན་དུ་རང་དོན་སྒྲུབ་ན་ཆ་ལུགས་ངན་ན་ངན་བྱས་ནས་ཀྱི་ཁ་ཤས་ཅིག་གིས་སོ་སོའི་དོན་དག་ཅིག་ཁ་གང་སྐར་མ་ག་རོ་ཅིག་རག་གི་ཡོད་པ་ཡིན་དུས་ཨ་ནི་དེའི་སྒང་ལ་སྡིག་པ་མིག་བཙུམ་རང་བྱས་ནས་འགྲོ་བསྡད་ཀྱི་འདུག་ཨ། ད་དེ་གྱད་དེ་རྒྱུན་འབྱམས་ཅིག་ཕྱིན་པ་ཡིན་ན་གཞིས་ཆགས་ནང་ལ་འཐུང་ཆུ་རག་རྒྱུ་མེད་པ་ཐག་ཆོད་ཚར་རེད། ཡོད་པ་ཡིན་ནའི་འཐུང་ཆུ་དེ་གྱད་དེ་ད་དུག་དང་འདྲེས་པའི་ཆུ་ཤ་སྟག་ཆགས་བསྡད་ཡོད་རེད། ད་དེ་གྱད་དེ་ལ་ཡ་ཏན་ཏན་རང་ང་ཚོ་ལྕགས་དམར་བཀའ་འགྱུར་རང་གནང་བྱས་ནས་དགོངས་པ་རྒྱ་ཆེན་པོ་ཅིག་ཛ་དྲག་གི་བཞེས་ནས། ང་རང་ཚོའི་གི་མི་ཡི་གི་སོ་སོ་ལ་ཡོད་པའི་ཞིང་ཁ་ཞིག་ཡོད་རེད། ཞིང་ཁ་དེ་ལ་ཡ་ད་དེ་འདྲས་ཀྱི་མགོ་ལོག་གི་ལས་ཀ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ཞིང་པ་ཁོ་རང་སྐད་བཏང་ནས་གོ་སྐོན་གསལ་བཤད་བྱེད་ས་ཏན་ཏན་ཡོད་རེད་བསམ་འདུག་དེ་མིན་པའི་ནས་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་གི་ཆ་ནས་ཀྱི་ཤ་ཆོད་ནས་རུས་པ་ཆོད་པ་ཅིག་གི་དེ་ཐག་གནང་ཡ་ཏན་ཏན་ཡོད་རེད་བསམ་འདུག་ད་དུང་དེ་འགྲིག་གི་མེད་པ་ན་ས་གནས་ལ་ཡ་ད་རྫོང་དཔོན་ཡོད་རེད། ད་ནང་བཞིན་གྱི་དེ་གྲོང་སྡེ་ཁག་གི་ནང་ལ་ཡ་རྒན་གཙོ་ཡོད་རེད། དེ་ཚོ་ལ་ནས་བཀའ་མོལ་གནང་ནས་གང་ལྟར་བོད་པའི་ཕྱི་ལོགས་གཞིས་ཆགས་ཡུལ་མི་གི་ས་ཆ་ལ་ག་རེ་བྱེད་ཀྱི་ཡོད་ནས་ད་མི་ཁོ་རང་ཚོའི་གནས་སྟངས་ཅིག་རེད། བོད་པའི་གི་ས་ཁྱོན་དེ་གི་ནང་ལ་དེ་འདྲའི་རིགས་དེ་ཡ་འདེབས་ལས་བྱེད་མ་ཆོག་ཡ་གི་ཞུ་ས་ཏན་ཏན་ཡོད་རེད་བསམ་འདུག་ད་དེ་ང་ཚོ་གི་ཏན་ཏན་རང་རིག་པ་བསྒྲིམས་ནས་གལ་ཆེའི་དོན་ཆེན་གཅིག་ལ་ཛ་དྲག་གི་དགོངས་པ་མ་བཞེས་པ་ཡིན་ན། གཞིས་ཆགས་ནང་ལ་རིག་གཙོ་མ་ཟིན་པ་ཡོང་རྒྱུ་ཉག་གཅིག་རེད་ད། ཨང་པོ་མ་ཚང་བ་ཡོང་རྒྱུ་གཏན་འཁེལ་བ་ཅིག་རེད། དེ་ཚོ་ཚང་མ་ག་རེ་ལ་བརྟེན་ནས་ཡོད་རེད། མི་ཡི་བྱེད་ལས་ལ་བརྟེན་ནས་འདོད་རྔམ་ལ་བརྟེན་ནས་གནས་སྟངས་དེ་ཐོན་བསྡད་ཀྱི་ཡོད་དུས། ཞིང་པ་སོ་སོ་ཡིན་ནས་ད་དགོངས་པ་བཞེས་དགོས་འདུག་བོད་སྤྱི་པ་ལ་ཡ་ཞེན་ཁོག་མེད་པ། མི་རིགས་ལ་ཞེན་ཁོག་མེད་པ་སུ་ཡང་ཡོད་མ་རེད་པ། ཞེན་ཁོག་ཡོད་མཁན་ཡིན་པ་ན་སོ་སོ་ཁ་དབང་སྐར་མ་ཅིག་རག་གི་འདུག་ད་སྡིག་པ་མིག་བཙུམ་བྱས་ནས་ངས་འདི་གང་འགྲོ་ཕོད་ཀྱི་རེད་པས་ནི། དེའི་པེ་ཤག་དེ་གི་ག་རེ་ཕན་ཡ་ཡོད་རེད། ཚུལ་དེ་ལ་ཡ་སྤྱི་ཚོགས་ལ་ག་ཚོད་གནོད་སྐྱེལ་གི་རེད། འོ་དེ་འདྲས་ཀྱི་གནས་སྟངས་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་ཞིག་རེད། དུས་ཚོད་རྫོགས། གཞིས་ཆགས་ནང་ལ་ས་འོག་གི་ཆུ་གི་སྐམ་བྱས་ནས་དེ་རིང་ཁ་སང་ད་འཐུང་ཆུ་མ་རག་ཡ་དཀའ་ངལ་འཕྲད་དེ་གནས་སྟངས་དེ་འདྲས་ཞིག་རེད། འོ་དེ་འདྲས་ཡིན་དུས་དེ་ཚོའི་ཐོག་ལ་ནང་སྲིད་ལས་ཁུངས་ཀྱིས་ཏན་ཏན་རང་གནང་གི་རེད། ཡིད་ཆེས་ཡོད། ད་ལྟ་བར་དུ་སྤྱི་བཏང་ཞིག་གནང་ཏན་ཏན་ཡོད་རེད་བསམ་འདུག་ཁ་སང་ཁོང་ནང་སྲིད་བཀའ་བློན་མཆོག་གིས་དཔལ་ལྡན་བཀའ་བློན་མཆོག་གིས་བཀའ་གནང་ཡ་ལ། དུས་ཚོད་ཤིང་བཟོ་དེ་ཤིང་ལ་འགྲོ་གི་མི་འདུག་ད་ལྕགས་ཀྱི་ཐོ་བ་ཅིག་དགོས་ཀྱི་ཡོད་ས་རེད་གསུངས་རེད། བྱས་དུས་ད་ལྕགས་ཀྱི་སྟ་རི་དེ་ག་བ་ཡོད་པ་ཡིན་ནའི་ཏན་ཏན་རང་གནང་རན་པ་རེད་ཤག་ཞུ། ཐུགས་རྗེ་གནང་། བཀའ་ལན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གིས་སྦིར་ལ་ཡང་ཅོང་ཏ་ར་རྒན་གསོ་ཁང་བརྒྱབ་པའི་སྐོར་དེ་གསུངས་པ་རེད། ད་དེ་ང་ཚོ་གྲོས་ཚོགས་སྔ་མའི་སྐབས་ལ་བཀའ་མོལ་བྱུང་སོང་། དེ་ནང་བཞིན་བྱས་ནས་ད་ལྟ་ཏི་ཛུ་ལ་རྒན་གསོ་ཁང་འདི་བརྒྱབ་དང་རྒྱབ་བཞིན་པ་ཡིན་ཟེར་ནས་འདི་བརྒྱབ་ཚར་བའི་རྗེས་ལ་ཅོང་ཏ་ར་ནང་བཞིན་གྱི་ཚད་ལྡན་ཅིག་ཡོང་གི་རེད་ཅེས་ཞུ་ཡ་ཡིན། དེ་ནས་རིམ་པས་རིམ་པས་རྒན་གསོ་ཁང་གཞན་པ་དེ་གའི་དེ་ད་དགོས་ངེས་ཅན་དེ་གའི་དེ་ཨ་ནི་ཞུ་གི་ཞུ་གི་བཞིན་བྱེད་ཡ་ཡིན་ཞེས་ཞུ་ཡ་ཡིན། དེ་ནས་རང་ཁ་རང་གསོ་དང་འབྲེལ་ནས་ད་ཚོང་ཁང་བརྒྱབ་པ་དེ་ཚོས་ཀྱི་ཚོགས་ཁང་བརྒྱབ་པ་དེ་ཚོས་ཀྱི་ཕན་གྱི་ཡོད་མེད་ཞེས་གསུངས་སོང་། ད་ང་ཚོའི་ཚོགས་ཁང་འདི་ད་རང་ཁ་རང་གསོ་ད་རང་ཁ་རང་གསོའི་གི་ལས་གཞི་རང་ལ་ཕན་པ་དེ་གལ་མ་རེད། དེ་ཡིན་ནའི་མི་མང་གི་དགོས་མཁོ་འདི་གའི་དེ་བསྐང་ཐུབ་པ་ཡིན་ན། མི་མང་གི་དགོས་མཁོ་བསྐང་ཚར་བའི་རྗེས་ལ་ཨ་ནི་རྒྱུན་ལྡན་གྱི་འགྲོ་སོང་མ་གཏོགས་ཅིག་ལྷག་པར་དུ་འཛུགས་སྐྲུན་གྱི་དགོས་མཁོ་འདི་གའི་དེ་བསྐང་ཐུབ་པ་ཡིན་ན་ཟེར་ནས་དེ་རང་ཁ་རང་གསོ་ཁ་ཕྱོགས་འགྲོ་ཡས་ཀྱི་ལམ་ཁ་འདིའི་སྒང་ལ་ཡང་ལས་ཀ་བྱེད་ཡ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་སྦིར་བོད་ཚོགས་ལ་ཡང་འདི་རྒྱབ་བཞག་པ་དེ་ཡག་པོ་བྱུང་སོང་ཞེས་གསུངས་པ་རེད། ཨ་ནི་ད་བཀུར་འོས་སྤྱི་འཐུས་ཀྱི་གསུང་ཡ་འདི་གང་ལྟར་དེ་སྔོན་གྱི་ཉམས་མྱོང་གི་ཐོག་ནས་ས་གནས་གཅིག་ལ་བཀུར་འོས་སྤྱི་འཐུས་ལན་མང་ཕེབས་ཀྱི་ཡོད་པ་དང་གནས་སྟངས་མཁྱེན་གྱི་ཡོད་པའི་གི་ཐོག་ནས་ཨ་ནི་བརྒྱབ་ཟིན་པ་དེ་ག་དེ་ལ་ད་ཉོ་ཚོང་མང་པོ་ཞིག་ཡོང་གི་ཡོད་པ་དེ། ད་དེ་བཀག་སྡོམ་བྱེད་ཡ་དེ་ཁག་པོ་ཞེ་པོ་ཆགས་ཀྱི་འདུག་དེ་མ་གཏོགས་གཅིག་གིས་ང་ཚོ་སྒྲིག་གཞི་བཟོ་དགོས་ན་བཟོ་བདེ་པོ་ཞེ་པོ་ཅིག་རེད། ད་ཡིན་ནའི་བཀག་པ་ཡིན་ན་ག་འདྲས་བཀག་དགོས་རེད། ག་རེ་ཟེར་ན་ཉོ་ཚོང་རྒྱག་ཡ་ཚོ་ནང་སྲིད་ལས་ཁུངས་ནང་ལབ་ཀྱི་ཡོད་མ་རེད། ནང་ཁུལ་ཕར་ཚུར་ཁུ་སིམ་སིམ་བྱས་ནས་དཔེར་ན་ཚོང་ཁང་ཡིན་པ་ཡིན་ནའི་མེག་ལོར་གྷན་ཇི་ལམ་ཁ་ཚོང་ཁང་ཡིན་ནའི་འདྲ་འདུག་སུ་ཊར་ཚོང་ཁང་ཚོང་པ་ཡིན་ནའི་འདྲ་འདུག་ད་ཁང་པ་ཡིན་ནའི་ད་ག་རང་བྱེད་བསྡད་དུས་ཙམ་པ་ལ་ད་ང་ཚོས་སྒྲིག་གཞི་འདྲ་པོ་ཅིག་བཟོས་བཀག་སྡོམ་འདྲ་བྱེད་ཡང་དེ་མུ་མཐུད་ནས་བྱས་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་དགོས་རེད་བ། ད་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་ཡང་དེ་འདྲས་ཅིག་རྡོག་རྡོག་སྟོན་ཡ་མེད་དུས་ཙམ་པ་ལ་ད་སོ་སོ་གང་ཐོབ་པ་དེ་སོ་སོས་ག་རེ་གནང་བ་ཡིན་ནའི་སོ་སོ་གིས་ལྟ་ཡ་རེད། ཡིན་ནའི་མ་འོངས་པ་འདི་སྒང་ལ་ཐོབ་ཡ་ཡོད་མ་རེད་ད། ད་ནང་སྲིད་ལས་ཁུངས་ཀྱི་ཐོ་གཞུང་ཆ་ཚང་ཅིག་ད་ལྟ་སྤྲོད་ཟིན་པ་འདི་གའི་ཐོ་གཞུང་ཆ་ཚང་ཞིག་ཉར་བྱས་ཡང་བསྐྱར་ཐོབ་ཡ་མེད་པའི་གནས་སྟངས་དེ་ང་ཚོ་དོ་ནན་པོ་ནང་སྲིད་ལས་ཁུངས་ཀྱིས་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་དེ་རེད། ཨ་ནི་ད་ལྟ་གཞིས་སྤོ་ལས་གཞི་འདི་སྐོར་ལ་དེ་སྔའི་དགོངས་པ་བཞེས་སྟངས་དང་ད་ལྟའི་གི་གནས་སྟངས་སྐོར་འགྲེལ་བཤད་བསྐྱོན་པ་རེད། འདི་སྒང་ལ་བསྐྱར་ལྡབ་མི་དགོས་པ་བྱས། དེ་ནས་ལོ་ན་དང་འབྲེལ་བའི་སྐོར་དེ་གསུངས་པ་རེད། ད་དེ་ཚོ་སྐོར་ལ་ང་ཚོ་སྐད་ཆ་གང་བཀའ་མོལ་ག་ཚོད་གསུང་བ་ཡིན་ན་སྐོར་ར་རྒྱག་ནས་སྐོར་ར་རྒྱག་ནས་མ་གཏོགས་ཅིག་གི་དམིགས་བསལ་གསར་པ་ནི་གསུང་ཡ་གང་ཡང་མི་འདུག་ད་ཁོ་ད་གིན་ཞུས་པ་ད་ག་རང་གིས་འཐུས་པ་གནང་རོགས་བྱེད་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་རྒྱུ་མཚན་གཅིག་དེ་ཨ་རིའི་རོགས་དངུལ་ཆད་པ་དང་ཨ་ནི་ཁ་ཤས་གཅོག་ཆ་ཞུས་ཡོད་པ་དང་དེ་ཚོ་གཅིག་གསུངས་གནང་སོང་། ཏི་ཛུ་དར་རྒྱས་གླིང་དང་འབྲེལ་བའི་སྐོར་ལ་ངས་ད་ལྟ་ཞུས་པ་ཡིན། ད་ངས་ད་གིན་ཞུས་པ་དེ་ལས་ལྷག་ཅིག་ཞུ་ཡ་མི་འདུག་ངས་ཀྱི་བི་ཌི་ཡོ་དེ་བལྟས་བྱས་ཨ་ནི་ག་འདྲས་རེད་འདུག་དེ་ལྟ་གི་ཡིན་བྱས་ནས་ཞུ་ཡ་ཡིན། བསྐྱར་ཞིབ་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་གཞིས་སྤོའི་ལས་གཞི་འདི་སྐོར་ལ་གསུངས་གནང་བ་དང་། ད་ཞོར་ལ་ཡ་ཚགས་ཚུད་པོ་བྱེད་དགོས་ཀྱི་རེད་ཟེར་ནས་ད་སྤུས་དག་པོ་བྱེད་དགོས་ཀྱི་རེད། བསམ་ཚུལ་མེད་པ་ཅིག་བཟོ་དགོས་ཀྱི་རེད་གསུང་ཡ་ད་ག་རང་རེད། ད་ནང་སྲིད་ལས་ཁུངས་ཀྱིས་དུས་ཚོད་མང་པོ་ཞེ་པོ་ཅིག་བཏང་ཡོད་རེད་དེ་ནང་ལ། དེ་བྱས་ནས་ཁ་སང་གྲོས་ཚོགས་ལ་ཞུས་པ་ཡིན། ད་ཁང་པ་སྡོད་ཁང་མེད་ཟེར་མཁན་འདི་ག་འདྲ་བྱས་ནས་ཐག་གཅོད་དགོས་རེད། སྙན་ཞུ་ག་འདྲ་རྒྱག་དགོས་རེད། དུས་ཚོད་རིམ་པ་ག་ཚོད་བཞག་དགོས་རེད། དེ་ཚོ་ཚང་མ་བྱས་ནང་སྲིད་ས་གནས་སོ་སོ་སོ་ནས་རིམ་པ་གཉིས་ཞིབ་འཇུག་བྱས། ཨ་ནི་ནང་སྲིད་ལས་ཁུངས་རང་ནས་མར་མི་བཏང་བྱས། ཨ་ནི་ད་ལྟ་སྡོད་ཁང་མེད་ཟེར་མཁན་ས་ཆ་མང་ཆེ་བ་དེ་གས་དེ་ལ་མི་མང་ཡོད་ས་དེ་གས་དེ་ལ་མི་བཏང་བྱས་ད་ཞིབ་འཇུག་བྱས་ནས་ཨ་ནི་ཡོངས་ཁྱབ་ཀྱི་གསལ་བསྒྲགས་བཏང་ནས་ད་རག་དགོས་ངེས་ཅིག་ལ་མ་རག་པ་དང་། མ་རག་པ་དེ་རག་མི་དགོས་ངེས་ཅིག་ལ་རག་བསྡད་ཡོད་པའི་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གསུང་རོགས་བྱེད་ཟེར་ནས་དུས་ཚོད་བཀག་ད་དེ་སྔས་མ་ནས་ཞུ་བསྡད་ཀྱི་ཡོད། ང་ཚོ་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བྱས། ཡིན་ནའི་གནས་ཚུལ་ཆུང་ཙག་རེ་གཉིས་ཀྱིས་ཨ་ནི་སྐྱོན་ཆེན་པོ་དེ་འདྲ་བཙུགས་ཡོང་ཡ་དེ་འདྲ་ཆགས་པ་ཡིན་ན་ང་ཚོ་ཏག་ཏག་རྩ་བ་ཉིད་ནས་འགྲིག་གི་མ་རེད་ད་ཟེར་ནས་ནང་སྲིད་ནང་ལོགས་ལ་བཀའ་མོལ་རབ་དང་རིམ་པ་བྱུང་སོང་། ལས་ཀ་བྱེད་སྟངས་དེ་འདུག་བྱས། ས་ཆ་བགོ་བཤའ་རྒྱག་ཡ་ཡིན་པ་ཡིན་ནའི་ཏེ་ཛུ་ནས་བྱས་ནས་ས་ཆ་ག་བ་ཡིན་ནའི་མན་པ་ཊི་ནས་རེད། ག་བ་ཡིན་པ་ཡིན་ནའི་ག་རེ་ཟ། དེ་ད་ལྟ་ཨོ་རི་ས་ཡིན་ནའི་ག་བ་ཡིན་ནའི། ཁོང་ཚོ་ཐོབ་མཁན་དེ་གས་དེ་ཐོ་གཞུང་ནང་ལ་ཡོད་མཁན་ཐོབ་མཁན་སོ་སོ་དེ་འགྲོ་གི་ཡིན་ཟེར་མཁན་དོ་བདག་ཚང་མ་མར་གདན་འདྲེན་ཞུས་ནས། ས་ཆ་རང་ལ་མར་གདན་འདྲེན་ཞུས་ནས། ཨ་ནི་མ་གི་ལ་བགོ་བཤའ་མཉམ་དུ་བརྒྱབ། སུ་གཅིག་ལ་བཤད་རྒྱུ་ལ་གླེང་རྒྱུ་མེད་པ་བྱས་བྱས། ཨ་ནི་ད་ལྟ་བར་དུ་འདུག་བྱས་ནས་འགྲོ་བསྡད་ཡོད། ཨ་ནི་ང་རང་ཚོ་ནང་ལོགས་ལ་བགོ་བཤའ་བརྒྱབ་བཞག་པའི་བརྒྱུད་རིམ་དང་དེ་ཚོའི་ནང་ལོགས་ལ་འདི་དཀའ་ངལ་འཕྲད་སོང་ཟེར་ནས་ད་ལྟ་བར་དུ་ཞུ་མཁན་དེ་ནི་གང་ཡང་བྱུང་མ་སོང་། ད་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་མཁྱེན་དགོས་ཡ་འདི་ལ་ཁ་སང་སྔས་མ་ཞུས་པ་ནང་བཞིན་ཞིག་རེད། གང་ལྟར་སྡོད་ཁང་མེད་མཁན་གྱི་ཐོ་དེ་མང་པོ་ཞེ་པོ་ཅིག་རེད། མི་ཚང་1800་ལྷག་འདུག་བཞིན་ཆགས་འགྲོ་གི་ཡོད་རེད། ཨ་ནི་ད་ལྟ་དངོས་སུ་མར་སྤོ་གི་ཡིན་གསུང་མཁན་དེ་གྲངས་ཀ་དེ་ད། 871་ཆགས་ཀྱི་ཡོད་རེད་ཁྱིམ་ཚང་། ཨ་ནི་རང་གནས་ས་ཁུལ་ལ་ཐབས་ཤེས་བྱས་ན་མ་གཏོགས་གཞན་པར་འགྲོ་གི་མེད་ཟེར་མཁན་དེ་839་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོ་བདམས་ཡ་བདམས་མེད་ཟེར་ནས་ཞུ་མཁན་དེ་འདྲ་ཁྱིམ་ཚང་83་ཆགས་ནས་ཁྱོན་བསྡོམས་པའི་གི་ཁྱིམ་ཚང་1793། ད་དེའི་ནང་ལོགས་ནས་ཨ་ནི་བྱེས་འབྱོར་བ་བོད་ནས་ཕེབས་མཁན་དེ་ཁྱིམ་ཚང་991་ཆགས་ཀྱི་འདུག་ཁ་ཐོར་ནས་ཡོང་མཁན་དེ་ཁྱིམ་ཚང་801། དེ་འདྲའི་རེ་བ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་ད་དེ་མཁྱེན་རྟོགས་རང་ཆེད་དུ་མཉམ་དུ་ཅིག་ཞུས་བཞག་པ་ཡིན་ན། དེའི་རྗེས་ལ་ཡང་དགོངས་ཚུལ་གསུང་མཁན་ཚོ་དྲི་བ་དེ་འདྲ་རེ་ཞིག་ཡོད་པ་ཡིན་ན་ད་ལྟ་ནས་ལན་ཐེབས་འགྲོ་གི་རེད་བསམ་པ་རེད། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་གཅིག་དེ་འདི་རེད། ད་སྤྱི་པའི་བཀའ་སྤྱི་ཁང་པ་མང་པོ་སྟོང་པ་ལྷག་བསྡད་པ་དེ་འདྲ་མང་པོ་ཞིག་འདུག་ཟེར་གསུངས་པ་རེད། ད་ད་ལྟ་ང་རང་ཚོའི་གི་བདག་དབང་ལ་ཡོད་པ་ཕལ་ཆེར་ད་གིན་ཤེས་རིག་གི་དེ་དང་འབྲེལ་བའི་ཐོག་ནས་དགོངས་ཚུལ་ཅིག་གསུངས་སོང་བསམ་སོང་། ད་སློབ་གྲྭ་སྒོ་བརྒྱབ་ཚར་བ་དེ་གས་དེ་ས་ཆ་བེད་སྤྱོད་བཏང་སྟངས་དང་དེ་ཚོའི་སྐོར་ལ་བཀུར་འོས་སྤྱི་འཐུས་ད་ག་རང་གིས་ཅིག་གསུངས་གནང་སོང་། དེ་ཚོ་ད་ག་རང་རེད། ད་ང་ཚོའི་ངོས་ནས་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་རེད། ས་ཆ་སོ་སོ་སོའི་གི་གནས་བབ་མི་འདྲ་མི་འདྲ་ཡོང་གི་འདུག་དཔེར་ན་ཤེས་རིག་གི་འོག་ལ་ཡོད་པའི་སློབ་གྲྭ་དེ་ཚོ་ཐོག་མ་ནས་ཤེས་ཡོན་རང་གི་ཆེད་དུ་ཡིན་ལབ་ཡོད་པ་ཡིན་ན་ཡང་དེ་བེད་སྤྱོད་གཞན་པ་ལ་བཏང་མ་ཆོག་ཡ་དང་བཙོང་ས་གཞན་པ་ལ་བཙོང་མ་ཆོག་ཡ་གནས་སྟངས་དེ་འདྲའི་ཡོང་གི་འདུག་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ས་ཆ་སྒྲིག་འཛུགས་གཅིག་གི་འོག་ལ་བཞག་པ་ཡིན་ན་ཡང་གཞུང་མང་བཙོང་ཡ་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་ཚོའི་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་བོད་མི་སྒྲིག་འཛུགས་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་བཏང་དགོས་ཡ་གི་གནས་སྟངས་དེ་འདྲ་ཡོད་དུས་ཙམ་པ། ཨ་ནི་མ་གིའི་ས་གནས་སོ་སོ་སོ་ནང་ལོགས་ལ་ད་སྟོང་པ་ལྷག་བསྡད་པ་མང་ཆེ་བ་ཅིག་མཉམ་འབྲེལ་ཁང་པ་ཆགས་བསྡད་ཀྱི་ཡོད་རེད། ཁ་སང་ས་ཆ་དང་ཁང་པ་བདག་དབང་དེ་གས་དེ་མང་ཆེ་བ་ཅིག་མཉམ་འབྲེལ་གྱི་ཆགས་བསྡད་པ་བྱས། མཉམ་འབྲེལ་སོ་སོ་སོ་ཉམས་རྒུད་ཕྱིན། དེ་ལ་ཡ་ཅིག་བཟོ་བཅོས་བརྒྱབ་པ་ཡིན་ནའི་ཡང་བེད་སྤྱོད་གཞན་པ་བཏང་ས་མེད་པ་དེ་འདྲས་ཀྱི་གནས་སྟངས་བྱས་བྱས་ད་ཁང་པ་རྙིང་པ་མང་པོ་ཅིག་ལྷག་བསྡད་ཡ་དེ་མཉམ་འབྲེལ་གྱི་ཁྱབ་ཁོངས་ལྷག་བསྡད་ཡོད་རེད་མ་གཏོགས་ས་གནས་འགོ་འཛིན་གྱི་ལས་ཁུངས་ཀྱི་འོག་ལ་ཡ་ཁང་པ་རྙིང་པ་ལྷག་བསྡད་པ་ཞིག་ར། ཕལ་ཆེར་ཡོད་མ་རེད། ད་ཨ་ནི་ཁང་པ་རྙིང་པ་ཞེ་པོ་དེ་འདྲ་ཡིན་པ་ཡིན་ན་ད་ལྟ་ང་ཚོ་ལས་ཁུངས་ཡིན་ནའི་རེད། མགྲོན་ཁང་ཡིན་ནའི་རེད། ཚང་མ་ལོ་བཟོ་བཅོས་བྱས་དང་བྱེད་བཞིན་པ་འདུག་བཞིན་ཆགས་བསྡད་ཡོད་རེད། ཨ་ནི་ལས་གཞི་ཁ་ཤས་ཅིག་རྩིས་ལོ་རྗེས་མའི་ནང་ལོགས་ལ་ད་གིན་ས་གནས་གཅིག་གི་བཀའ་མོལ་བྱུང་སོང་། ཨ་ནི་ས་གནས་གཞན་པ་བཟོ་གི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ད་མི་འབོར་ཉུང་དུ་འགྲོ་གི་ཡོད་པ་དང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་ཐུགས་ཆུ་རོགས་གནང་། སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་ཚོགས་གསེང་།